ད་རིང་འདི་ཁྱེད་རང་ཚོའི་སྐད་སྒྱུར་སྦྱོང་བརྡར་སློབ་གྲྭ་འཛིན་གྲྭ་ཞིག་ཚུགས་ཡོད་རེད་ཟེར་བྱས། ཨ་ནི་འདི་སོ་སོའི་ཉམས་མྱོང་དང་ཨ་ནི་སྐད་སྒྱུར་སྐབས་ལ་ཡང་དོ་སྣང་བྱེད་དགོས་ཡ་ག་རེ་འདུག་མི་འདུག་འདི་སྐོར་ཅིག་སྐད་ཆ་བཤད་ག་ཡོང་རོགས་བྱེད་ཟེར་བྱས། ཨ་ནི་ཚུར་སླེབས་པ་ཡིན། གསུང་སྒྱུར་ཞབས་ཕྱི་ཞུ་ཡ་འདི་ཕྱི་ལོ་1996ནས་ཡིན། ད་ལྟ་བར་དུ་འདུག་སེ་ཡིན། རེད། ད་ཉམས་མྱོང་ཟེར་ན་ག་རེ་ཟེར་ནས་ད་སོ་སོའི་ཞེ་པོ་ཅིག་ཉམས་མྱོང་ཡོད་ཟེར་ལབ་ནས་ཁྱད་མཚར་ཞེ་པོ་ཅིག་འདུག་ད། ད་གང་ལྟར་ག་རེ་ཟེར་ནས་མ་ཟེར་ནས་ཕྱི་ལོ་1996ནས་ཨ་ནི་ད་ལྟ་བར་དུ་ཞབས་ཕྱི་ཞུ་བ་འདུག་སེ་ཡིན། ཨ་ནི་ད་འགོ་བཙུགས་བཞག་གི་ཡིན་ད་ནས། ཨོ་ལོ་བདུན་བརྒྱད་སྔོན་ལ་ཡ་མཆོག་ཚེ་རིང་། ང་ཡང་འདི་སྐད་ཆ་བཤད་ག་ཡོང་རོགས་བྱེད། སྐད་སྒྱུར་འཛིན་གྲྭ་ཡོད་ཟེར་ང་མར་སྐད་ཆ་བཤད་ག་སླེབས་ཡིན། དེ་དུས་ངས་ད་ག་རང་ལབ་ཡིན། དེ་རིང་ད་ག་རང་ཡིན། ད་ཅིག་སྲིད་དང་དེ་འདྲའི་འགྱུར་དེ་ངས་ཤེས་ཀྱི་མེད་དེ། ཡིན་ནའི་ཆོས་དང་འབྲེལ་བའི་གི་འགྱུར་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཀུན་སློང་དེ་ཞེ་དྲག་གལ་ཆེན་པོ་རེད། ཀུན་སློང་བཟང་པོ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ང་རང་རང་ཉམས་མྱོང་དངོས་གནས་ད་ཅིག་མན་ངག་ཟེར་ནའི་འདྲ་ད་གང་ལྟར་རེད། འདི་རང་རེད་ད། ད་མ་བསྒྱུར་སྔོན་ལ་ཡ་ཨ་ནི་སོ་སོའི་གི་ཁྱད་མཚར་ཞེ་པོ་ཅིག་ལ་ཡ་ང་ཚོ་བསྒྱུར་བཞིན་པའི་སྐབས་དེ་ཡང་ང་རྒྱལ་སླེབས་ཡ་ཅིག་ཡོད་རེད། ད་ཡག་པོ་སྦྱོང་པ་ཡིན་ན་ང་རྒྱལ་སླེབས་ཡ་ཅིག་ཡོད་རེད། བསྒྱུར་ཡག་མ་བྱུང་ན་ཡང་སོ་སོའི་ཅིག་ཞུམ་པ་འདྲ་བོ་ཅིག་སླེབས་ཡ་ཅིག་ཡོད་རེད། ཡང་སེམས་ཤུགས་ཅིག་མ་སླེབས་བསྡད་མཁན་ཅིག་ཞུམ་པ་སླེབས་བསྡད་མཁན་ཅིག་ཡོད་རེད། ད་བསམ་བློ་ནང་ལ་ག་རེ་སླེབས་ནའི་མ་སླེབས་ནའི་དེ་ཨིག་ནོར་འདྲ་བོ་ཅིག་བཏང་། བསྒྱུར་དུས་རེད་ད། ཡིན་ནའི་དང་པོ་དང་པོ་མ་བསྒྱུར་སྔོན་ལ་ཡ་ཀུན་སློང་བཅོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་འདི་དང་ཐ་མ་གི་སྨོན་ལམ་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ངས་ལོ་མང་པོ་འདུག་ཅིག་ཉམས་མྱོང་བསགས་ཡོང་དུས་ཙམ་པ་ངས་དོ་སྣང་གཅིག་ག་རེ་རེད་ཟེར་ན། སོ་སོའི་ངོས་ནས་སྨོན་ལམ་རྒྱབ་ཡ་དང་སོ་སོའི་ངོས་ནས་ཀུན་སློང་བཟང་པོ་བྱས་བསྡད་ཡ་འདི་གིས། ཉན་མཁན་ཁོ་རང་ཚོའི་གི་ངོས་ནས་ཁྱེད་རང་དང་ཆོས་འབྲེལ་ཡག་པོ་ཅིག་ཆགས་ཡ་གི་གཞི་འདྲ་བོ་མ་བྱུང་ན་ཁོ་ནམ་རྒྱུན་ནས་བཏིང་བསྡད་ཀྱི་ཡོད་པ་ཡིན་དུས། རྗེས་མ་རྗེས་མ་ག་ལེ་ག་ལེ་ཡོང་དུས་ཙམ་པ་ཁྱེད་རང་གི་འགྱུར་འདི་གོ་བརླག་འདུག་ཟེར་ཅིག་དེ་འདྲའི་གི་བསམ་ཚུལ་བཤད་མཁན་འགའ་ཤས་བྱུང་གི་འདུག་ད་ཅིག་ང་ཚོས་ལས་འབྲས་བསླུ་བ་མེད་པ་རེད་ཟེར་ཞུ་ཡ་རེད་པ། ད་རྟེན་འབྲེལ་བསླུ་བ་མེད་པ་ཟེར། དེ་ཕལ་ཆེར་འདི་དང་འབྲེལ་བ་ཡོད་ཀྱི་རེད་བསམ་དྲན་གྱི་དེ། གང་ལྟར་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར་དེ་འདི་ནང་བཞིན་རེད་ཤག་བྱས་ཙང་ད་ཅིག་ཆོས་དང་འབྲེལ་བའི་གི་འགྱུར་གང་ཡིན་པ་དེ་ཐོག་མའི་ཀུན་སློང་བཟང་པོ། ད་གང་ལྟར་མི་ལ་ཕན་ཡ་དོན་དག་རང་བྱས་ནས་བསྒྱུར་གྱི་ཡོད་ཟེར་དེ་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཨ་ནི་ཐ་མ་སྨོན་ལམ་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོས་ཅིག་དེ་རིང་གང་བསྒྱུར་བཞག་པ་དགེ་བའི་བསྔོ་སྨོན་ལམ་བཅོས་ཡོད་རེད་པ། ད་ཁོ་རང་ཚོ་ལ་ཕར་བསྔོ་ཡ་དེ། ད་དེའི་བར་དུ་ཅིག་ཉོན་མོངས་ག་རེ་སྐྱེ་བ་ཡིན་ནའི་ཁོ་རང་སྐྱེ་བཅུག་རྒྱུ་རེད་མ་གཏོགས་ད་ཞེ་པོ་ཞེ་པོ་ཞིག་གི་བྱས་ཟེར་ཡོད་མ་རེད། ད་ང་རྒྱལ་སླེབས་ནའི་རེད། སེམས་པ་ཞུམ་པ་ཡིན་ནའི་རེད། འདུག་སེ་བྱས་འགྲོ་རྒྱུ་རེད་ད། དེ་རྩ་བའི་མོ་ཊི་ཝེ་ཤན་དེ་ད་གང་ལྟར་ངས་དེ་རིང་གི་པི་རི་སེན་ཊེ་ཤན་གྱི་ཁྱེད་རང་ཚོ་ལ་ཅིག་ང་རང་གི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་རྔན་པ་སྤྲད་ཡོད་ཟེར་ན་འདི་རང་རེད་ད། ད་ཊེག་ནི་ཀལ་དེ་ཚོ་ཡང་དེ་མར་གཤམ་ནས་གླེང་ཡོང་རེད། དེ་ཡང་ཅིག་དོ་སྣང་བྱེད་དགོས་ཡ་ད་ག་རེ་ཡོད་མེད་དེ། དེ་ཞེ་པོ་གལ་ཆེན་པོ་རེད་ཤག་ཡང་དེ། འོ་དེ་ཡང་དམིགས་བསལ་བྱས་ནས་ལབ་དགོས་བསམ་དྲན་སོང་། ལོ་བདུན་སྔོན་ལ་ཡ། ཚུར་ལོ་དུས་ད་ག་རང་ལབ་པ་ཡིན། ད་རིང་ད་ག་རང་ཡིན། དེ་འགྱུར་བ་མེད་ད། སྤྱིར་བཏང་ང་ཚོའི་གི་ཌི་སི་ཤན་སྤྱིར་བཏང་ཐག་གཅོད་བྱེད་རྒྱུ་ཅིག་ཡོད་རེད་པ། དེ་ཡག་པོ་འདུག་མི་འདུག་ཟེར་གི་ཐག་གཅོད་དེ་ཁ་ཐུག་ཁ་ཐུག་ཧ་གོ་གི་མི་འདུག་ལོ་གང་ཅན་ཕྱིན་ཚར་བའི་རྗེས་ལ་ཡ། ཨོ་སྔོན་མ་ལོ་འགའ་ཤས་སྔོན་ལ་ངེད་ཀྱིས་ཐག་གཅོད་བྱས་བཞག་རྒྱུ་དེ་ད་ནོར་བ་མེད་ཟེར་གྱི་བསམ་བློ་ནང་གདེང་ཚོད་འདྲ་བོ་ཞིག་ཐོབ་ཀྱི་འདུག་ཁྱེད་ཚོ། དུས་ཚོད་འགྱུར་བ་ཕྱིན་པ་ཡིན་ན་རེད་ད། འདི་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། སྔོན་མའི་ཐག་གཅོད་བྱེད་རྒྱུ་དེ་ཏག་ཏག་འགྲིག་བསྡད་ཡོད་རེད། གལ་སྲིད་སྔོན་མའི་ཐག་གཅོད་བྱེད་རྒྱུ་དེ་ཟླ་བ་འགའ་ཤས་མཚམས་འདི་ལ་ཡང་དོགས་པ་ཟ་ཡ་དང་ཡང་ན་སྡུག་རུ་སྡུག་རུ་འགྲོ་གི་ཡོད་པའི་བཟོ་འདྲ་མཐོང་སྣང་བྱུང་ན། སྔོན་མའི་ཐག་གཅོད་བྱེད་རྒྱུ་དེ་མ་འགྲིག་པ་རེད་བསམ་ཕལ་ཆེར་གདེང་ཚོད་ཐོབ་ཀྱི་འདུག་བྱས་ཙང་ལོ་བདུན་སྔོན་ལ་ད་ག་རང་ལབ་ཡིན། ལོ་བདུན་རྗེས་ལ་ད་ག་རང་ལབ་ཡིན། དེ་ད་ག་རང་རེད་ཤག་གདེང་ཚོད་100%ཡོད། འོ་ད་དེ་ལ་འགྱུར་བ་གང་ཡང་མེད། ཨ་ནི་གཉིས་པ་དེ། འགྱུར་སྤྱིར་བཏང་ལ་དབྱེ་བ་ཡིན་ན་ངག་སྒྱུར་དང་ཡིག་སྒྱུར་གཉིས་ཡོད་རེད། ཨ་ནི་ངག་སྒྱུར་ལ་དབྱེ་བ་ཡིན་ན་དུས་མཉམ་གྱི་ངག་སྒྱུར་དང་རིམ་བརྒྱུད་ཀྱི་ངག་སྒྱུར། ད་ཡོད་དེ་དབྱིན་ཇིའི་སྐད་ལ་མ་སོང་ན་simultaneous consecutive translation གཉིས་ཡོད་རེད་པ། ད་interpretation རེད། ད་སྤྱིར་བཏང་ངག་སྒྱུར་ཟེར་དེ་interpretation འདྲ་བོ་བརྩི་གི་འདུག་ད། ད་གང་ལྟར་simultaneous ལབ་ན་སྐུ་མདུན་དེ་ནས་མར་གསུང་གི་གསུང་གི་ལ་ཡ་སོ་སོའི་ངོས་ནས་བསྒྱུར་གི་བསྒྱུར་གི་བྱས་ཏེ་ད་ཁོ་དུས་མཉམ་འགྲོ་གི་ཡོད་པ་ཡིན་ཙང་ད་དུས་མཉམ་ངག་སྒྱུར་ཟེར་ཏེ། ཨ་ནི་དེ་ལ་ཡ་བསམ་བློ་བཏང་ས་ཞེ་དྲག་ཡོད་མ་རེད། ད་གང་ཟེར་ན་ཁོ་ཕ་གི་གསུང་པ་པོ་དཔེ་གསུང་རྐྱང་གནང་གི་ཡོད་རེད་པ། ཨ་ནི་སོ་སོས་ཀྱིས་ཤེས་ཀྱི་མི་འདུག་ཟེར་ལབ་སྒུག་རོགས་བྱེད་ཟེར་ལབ་སྐད་ཆ་དྲི་ས་ཟེར་གང་ཡང་ཡོད་མ་རེད་ད། ད་དེ་འདྲའི་སྐབས་ལ་ཏོག་ཙམ་ཅིག་དུས་མཉམ་གྱི་བསྒྱུར་ཡ་དེ་ཉམས་མྱོང་ཏོག་ཙམ་དགོས་ཀྱི་ཡོད་རེད། ཚིག་ཕྱུག་པོ་དགོས་ཀྱི་ཡོད་རེད། ཨ་ནི་དེ་ད་ཁོ་ཀླད་པ་དེ་ཡང་ཁོ་གཅིག་ཁྱད་མཚར་ཞེ་པོ་ཅིག་ལ་ཡ། དེ་གཅིག་ཉན་གི་ཉན་གི་གཅིག་བསྒྱུར་གི་བསྒྱུར་གི་བྱེད་ཡོད་རེད་པ། དེ་ཡང་ཀླད་པ་ཏོག་ཙམ་དཀྲུག་ཡ་དེ་མང་ང་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཨ་ནི་དུས་མཉམ་ངག་སྒྱུར་ཡག་པོ་ཡོང་ཡ་དེ་ཕལ་ཆེར་ང་ཡི་ལོ་འགའ་ཤས་ཤིག་འགོར། དེ་ཞེ་པོ་འགོར་གྱི་འདུག་དང་པོ་དང་པོ་བསྒྱུར་དུས་ཙམ་པ་ དོན་དག་རྡོག་རྡོག་ཅིག་སོ་སོས་གོ། གཞི་ནས་མར་བསྒྱུར། ཡང་ཏོག་ཙམ་སྒུག་ཡང་དོན་དག་རྡོག་རྡོག་རེ་ཞིག་ཉན། མར་བསྒྱུར། འདི་འདྲ་བྱེད་ཀྱི་ཡོད། མཉམ་པོ་མཉམ་པོ་ཡོང་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་ཨ་ནི་ལོ་གསུམ་བཞི་ལྔ་གི་མཚམས་དེ་ལ་ག་ལེ་ག་ལེ་སྦྱང་ཡས་འདུག་ཁྱེད་ཚོ། ཨ་ནི་པ་རུ་ཅིག་དེ་རིང་ལབ་པ་དང་ཨ་ནི་ཁ་ནས་མར་དེ་རིང་ཐོན་ཡོང་གི། དེ་ཁོ་རང་ཡོང་ཡས་ཅིག་ཡོད་ས་རེད། དེ་ཡིན་ནའི་ཏོག་ཙམ་འགོར་གྱི་འདུག་དེ་དུས་མཉམ་ངག་སྒྱུར་ཟེར། ཨ་ནི་ཁོ་བསམ་བློ་བཏང་ས་ཞེ་དྲག་ཡོད་མ་རེད། ད་དེ་ལ་technical terms གང་ཡང་ཡོད་མ་རེད། དེ་ལ་techniques གང་ཡང་ཡོད་མ་རེད། ད་ཁོ་དམིགས་བསལ་གྱི་ཅིག་མན་ངག་འདི་རེད་ཟེར་གང་ཡང་མི་འདུག་ད་ཁོ་ཉམས་མྱོང་རང་རེད་ཤག་ད་དེ་མང་པོ་བསྒྱུར་དགོས་འདུག་དེ། ཨ་ནི་རིམ་བརྒྱུད་ངག་སྒྱུར་དེ། ད་སྒང་ནས་མར་ཅིག་གསུང་། ཨ་ནི་གསུང་ཚར་བའི་རྗེས་ལ་མཚམས་བཞག་ཨ་ནི་སོ་སོ་མར་བསྒྱུར་ཡ་ཞུ་ཡ་རེད་པ། དེ་ལ་ཡང་སོ་སོའི་ཡིན་ཉམས་ཆག་དོད་པོ་ཐོན་ཡ། ཨ་ནི་ཚིག་སྙན་རུ་བཏང་ཡ། འོ་དེ་འདྲའི་ཡོང་ཡ་ཅིག་ཁྱད་པར་ཅིག་ཡོད་རེད། ད་དེ་ལ་སློབ་སྦྱོང་ཞེ་པོ་བྱས་ཡོད་རེད། ད་རིམ་བརྒྱུད་ངག་སྒྱུར་ཐོག་ནས་ཅིག་སློབ་སྦྱོང་བྱས། ཨ་ནི་ག་ལེ་ག་ལེ་སྦྱངས་སོང་ན་ཨ་ནི་དུས་མཉམ་ངག་སྒྱུར་དེ་སྒང་ལ་གོང་འཕེལ་བཏང་ཡ་ཅིག་དེ་ཡོང་གི་ཡོད་ཟེར། ད་ང་ད་ངས་མར་གཤམ་ལ་མང་པོ་ཞིག་བྲིས་འདུག་དེ་ཚོར་སྣང་ཡོད་པ་དང་དྲང་པོ་དང་གཅིག་གཅིག་ཟེར་ཞུ་ཡོད་རེད་པ། ད་འདི་ཚང་མ་ངག་སྒྱུར་ད་རིམ་བརྒྱུད་ཀྱི་ངག་སྒྱུར་ཐོག་ནས་ད་དོ་སྣང་བྱེད་དགོས་ཡ་དེ་འདི་རེད། ད་དེ་གི་རྨང་གཞི་ཡོད་པའི་ཐོག་ནས་ཨ་ནི་གཞི་ནས་དུས་མཉམ་ངག་སྒྱུར་སྒང་སླེབས་ཡོང་གི་རེད། ད་དུས་མཉམ་ངག་སྒྱུར་དེ་ཡང་ཅིག་བྱམས་པ་ཅིག་ཆགས་པ་ཡིན་ན་རེད། ད་དེ་ལས་སླ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ད་གང་ཡིན་ཟེར་ན་ང་ཚོ་རིམ་བརྒྱུད་ངག་སྒྱུར་དེ་ཐོག་ཞེ་པོ་ཅིག་རྒྱག་དགོས་རེད། ད་དོ་སྣང་ཞེ་པོ་ཅིག་སླེབས་བསྡད་ཡོད་དོ། ད་དུས་མཉམ་ངག་སྒྱུར་དེ་ཁོ་ཞེ་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་ཡ་གང་ཡང་མེད་པའི་བཟོ་འདྲ་ཅིག་ཡོད་རེད། འདུག་སེ་མར་རྐུབ་བཀྱག་སྒང་ལ་བསྡད་པ་དང་switch on བྱས། ཨ་ནི་ཁོ་switch on བྱས་ཚར་རྗེས་ལ་ཁོ་འདུག་སེ་མར་ཁ་ནས་མར་ཐོན་གྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད་ད། དེ་ཡང་ཏོག་ཙམ་ལས་སླ་ཡོད་པའི་བཟོ་འདྲ་ཅིག་འདུག་སྦྱངས་སོང་ན་རེད་ད། དང་པོ་དང་པོ་སླེབས་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ཡིན་ནའི་སྦྱངས་སོང་ན་ཡང་དེ་ཏོག་ཙམ་ལས་སླ་ཡོད་པའི་བཟོ་འདྲ་ཅིག་འདུག་ད་གང་ལྟར་ཡང་ནི་རིམ་བརྒྱུད་ངག་སྒྱུར་དེ། དེ་སྒང་དོ་སྣང་བྱེད་དགོས་ཡ་དེ་དང་པོ་དེ་རེད། ཚོར་སྣང་ཡོད་པ་ཟེར་དེ། དཔེ་ཆ་བཞག་ན་སྐུ་མདུན་གྱིས་དཔེ་ད་ཞེ་པོ་ཅིག་ཀུན་སློང་བཞེངས་བསྡད་པའི་སྐབས་དེ་ཅིག་གསུངས་པ་ཡིན་ན། སོ་སོ་གི་སྣང་མེད་བྱུང་། འོ་འདི་ད་གང་ཡང་མི་འདུག་ཟེར་ཞུ་ཡོད་རེད་པ། ད་དེ་འདྲ་གྱུར་ན་མ་འགྲིག་པ་རེད། ད་ཁོ་ཕ་གིའི་རྣམ་འགྱུར་གང་བསྟན་པ་ཅིག་ཡོད་རེད་པ། སོ་སོ་ཚོར་སྣང་སླེབས་ཅིག་དགོས་ཀྱི་ཡོད་རེད། དཔེ་ཆ་བཞག་ན་ཡང་ཉེ་ཆར་རང་སྐུ་མདུན་གྱིས་དེའི་བཀའ་གནང་སོང་། ག་རེ་ཟེར། གྲྭ་པ་ལོག་པ་རེད་དེ། ད་ཅིག་སྡོམ་པ་ཡོད་མ་རེད་དེ། ཡིན་ནའི་གྲྭ་ཆས་བཟོ་འདྲ་ཅིག་གོན་ནས་དཔེ། སོ་སོའི་སྐྱེ་དམན་ཅིག་ཉར་ནས་ཕག་ཕྲུག་བཟོ་འདྲ་ཅིག་སྐྱེས་ནས་ཆོ་ག་རེ་ཡོད་ཟེར་དེ་འདྲའི་བཀའ་གནང་དུས་ཙམ་དཔེ་ངར་པོ་ཞེ་པོ་གསུང་གི་ཡོད་རེད་པ། ད་ཕག་ཕྲུག་བཟོ་འདྲ་ཅིག་སྐྱེས་ནས་ཆོ་ག་རེ་ཡོད་གསུང་དུས། ཁྱེད་རང་འདུག་སེ་མར་བསྒྱུར་དུས་དང་ཕག་ཕྲུག་འདྲ་པོ་ཅིག་སྐྱེས་ནས་དོན་དག་ག་རེ་ཡོད་རེད་དེ་འདྲ་ལབ་པ་ན་ཆོ་བཅད་ཡོད་མ་རེད། ད་དེ་ཁོ་ཚོར་སྣང་ཡོད་པ་ཅིག་བསྒྱུར་དགོས་རེད་པ། ད་བྱས་ན་ཚོར་སྣང་ཡོད་པ་ཟེར་དེ་རེད་ད། ད་དྲང་པོ་བྱེད་དགོས་དེ་ཡང་གལ་ཆེན་པོ་རེད་ཤག་དྲང་པོ་བྱས་ན། མི་འགའ་ཞིག་ངས་ཀྱི་བསྒྱུར་ནི་ཆ་ཚང་ད་ལབ་ཐུབ་མེད་དེ། མི་འགའ་ཞིག་ངས་བསྒྱུར་དགའ་པོ་བྱས་ཏེ། ངས་ཤེས་ཀྱི་མེད་ན་ཤེས་ཀྱི་མེད་ཟེར་ཁ་ཐུག་ལབ་ཀྱི་ཡོད། ད་དྲང་པོ་བཤད་ན། ལྷག་པར་དུ་དེ་དུས་མཉམ་ངག་སྒྱུར་སྐབས་ལ་ཡ། མཚམས་མཚམས་དེ་མགྱོགས་པོ་ཞེ་པོ་གསུང་དུས་ཙམ་པ་མ་གོ་ཡ་ཅིག་ཡོང་གི་འདུག་ཨ་ནི་ཚིག་ཐུང་ཐུང་ཅིག་ནང་ལ་ཡ་མི་ཚང་མ་གད་མོ་ཤོར་བསྡད་ཡ་བྱས། སོ་སོས་ག་རེ་བྱས་ནས་གད་མོ་ཤོར་ཡོད་ཧ་མི་གོ་ན། ཨ་ནི། ད་དགོངས་དག་ད་སྐུ་མདུན་གྱིས་ད་གིན་ཅིག་ཇོག་འདྲ་པོ་ཅིག་གསུངས་གསུངས་སོང་། ད་གོ་མ་སོང་ཞུ་རྒྱུ་རེད། ད་དེ་མ་གཏོགས་གཞན་ཐབས་ཤེས་གང་ཡང་ཡོད་མ་རེད། ད་གལ་སྲིད་ཁྱེད་རང་གིས་ད་ལྟ་ཉན་པ་པོ་དེ་ཚོ་ལ་ཡ་ཅིག་ཇོག་འདྲ་པོ་ཅིག་ཡིན་གཅིག་མིན་གཅིག་བཤད་འདོད་ཡོད་པ་ཡིན་ན། ཨ་ནི་གང་ལྟར་ངས་ཇོག་ནི་གོ་མ་སོང་། ཁྱེད་ཚོ་གད་མོ་ཤོར་འདོད་ཡོད་ན་ཤོར་རོགས་བྱེད་ཟེར་ལབ་རྒྱུ་རེད། ད་དེ་འདྲ་འདྲ་པོ་ཅིག་ལབ་པ་ཡིན་ན་ཁོང་ཚོ་གད་མོ་ཤོར་འགྲོ་གི་རེད། ད་དེ་འགྲིག་གི་རེད། ད་ཁོ་དོན་དག་ཏག་ཏག་འགྲུབ་བསྡད་ཡོད་རེད། དམིགས་ཡུལ་དེ། ཨ་ནི་གཞན་གྱི་བསམ་ཚུལ་ཡང་ཡང་ལེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡང་དེ། དཔེ་ཆ་བཞག་ན་སོ་སོས་བསྒྱུར་ཚར་བའི་རྗེས་ལ་ཡ་ནི། ད་དེ་རིང་ཉན་པ་པོ་རྩ་ལ་ཡོད་མཁན་དེ་ཚོ་ལ་ཡ། ཨ་ནི་སྐུ་མཁྱེན་དེ་རིང་ངེད་ཀྱི་ཚིག་བེད་སྤྱོད་བཏང་སྟངས་ག་རེ་ནོར་འདུག་ག་རེ་ནོར་མི་འདུག་ཨ་ནི་ག་རེ་ཡག་པོ་འདུག་དེ་འདྲའི་གི་བསམ་ཚུལ་ཡང་ཡང་ལེན་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དེ་གི་ཆ་ཚང་ཡོད། ད་ཁྱེད་རང་ཚོ་མར་བཤུ་དགོས་ཡ་གང་ཡང་ཡོད་མ་རེད། ད་ཁྱེད་རང་ཚོ་print out བྱས་ནས་སྤྲད་བཞག་ཡོད། ཨ་ནི། གོ་བདེ་པོ་ཟེར་དེ་འདི་རེད། ཡང་ད་སྤྱིར་བཏང་ང་ཚོ་བསྒྱུར་པ་པོ་ལ་ལས་འགན་གཙོ་བོ་དེ་འདི་རེད་པ། ད་ད་ལྟ་གང་ནས་བསྒྱུར་ས་གི་ཡི་གེ་འདི་གི་ཅིག་སྤུས་དག་ཚད། སྤུས་ཚད་དེ། འདི་ད་གང་བསྒྱུར་ས་གི་ཡི་གེ་འདི་ལ་ཡ་གོ་བདེ་པོ། འདི་གཉིས་བར་དུ་གི་ཆ་སྙོམས་པོ། སྙོམས་ཆ་དེ་གནས་དེ་ཏག་ཏག་བསྡད་དགོས་པ་དེ་དཔེ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན། དེ་ག་ལབ་དགོས་རེད། ད་དབྱིན་ཇི་ལ་མ་སོང་ན། Fidelity in the source language, transparency in the target language. དེ་གི་balance དེ་བྱོས་ཡོད་རེད་པ། དཔེ་དཀའ་ལས་ཁག་པོ་རེད། མཚམས་མཚམས་གོ་བདེ་པོ་དེ་གལ་ཆེན་པོ། མཚམས་མཚམས་དེ་རོ་transparency དེ་ཏོག་ཙམ་གལ་ཆེ་བ་ཡོད་ཟེར། མཚམས་མཚམས་fidelity དེ་གལ་ཆེ་བ་ཡོད་ཟེར། སྤུས་ཚད་དེ་གལ་ཆེ་བ་ཡོད་ཟེར། ད་དེ་གཉིས་བར་དུ་དེ་ཁོ་ཏག་ཏག་གནས་དེ། ད་འདི་རེད། སྒྱུར་མཁན་གཅིག་གི་ངོས་ནས་ད་ཁོ་ལས་འགན་གཙོ་བོ་དེ་འདི་རེད་པ། ད་དེ་གཉིས་ཀྱི་balance ཏག་ཏག་གནས་ཀྱི་ཡོད་རེད་པ། ད་དེ་balance གནས་མ་གནས་ཟེར་དེ་ཁོ་ཡང་context ལ་ལྟ་དགོས་རེད། རྒྱབ་ལྗོངས་ལ་ལྟ་དགོས་འདུག་དཔེ་ཆ་བཞག་ན་ག་རེ་ཟེར་དགོས་རེད་ད། དཔེར་ན་ང་ཚོ་མགོ་གཉིས་མ་ཟེར་གྱི་ཡོད་པ། མི་དེ་མགོ་གཉིས་མ་ཞེ་པོ་འདུག་ཟེར་དེ། ཁོ་དོན་དག་གཙོ་བོ་འདི་རེད་པ་ད། དེ་ནས་གཅིག་བཤད། ཕར་ཕྱོགས་ལ་ཡང་མི་འདྲ་བ་གཅིག་བཤད། ད་མགོ་གཉིས་མ་ཟེར་འདི་རེད་པ། ད་དོན་དག་རྡོག་རྡོག་དེ། འདི་མགོ་གཉིས་མར་བསྒྱུར་དུས་ཙམ་པ་ཁྱེད་རང་ཨིན་ཇི་སྒང་ལ་ཕར་བསྒྱུར་བ་ཡིན་ན། མགོ་གཉིས་ཡོད་ཟེར་ལབ་ན་གོ་ཡ་གང་ཡོད་མ་རེད། ད་ཨིན་ཇི་སྒང་ལ་ double faced ལབ་གི་འདུག་ད། གདོང་གཉིས་མ། གདོང་གཉིས་མ། Double face ལབ་གི་རེད་མ་གཏོགས། མགོ་གཉིས་མ་ཐད་སྒྱུར་བྱས་ན་ཡོང་མ་རེད་པ་ད། ད་དེ་དུས་ཡང་གོ་བདེ་ཡག་འདི་གཙོ་བོ་འདྲ་བོ་ཆགས་སོང་། ཚིག་སྒྱུར་རང་འགྲོ་མ་སོང་ད། ད་བྱས་ཙང་འདི་བེ་ལེན་སི་འདི་ཁོན་ཊེག་སི་ད་ལྟ་འོ་ད། ད་གང་ལྟར་ཡང་ནི་འདི་ཡང་ཞིབ་ཅིག་འདི་གལ་ཆེན་པོ་རེད་ཤག་ཡང་སྒྱུར་མཁན་འདི་ཅིག་ཤེས་དགོས་ཡ་ཅིག་ཡོད་རེད་པ། གཙོ་བོ་འདི་རེད། གང་ལྟར་ཡིན་ནའི་ངག་སྒྱུར་སྐབས་ལ་ཚང་མ་གོ་བདེ་པོ་གཙོ་བོ་བྱེད་དགོས་རེད་མ་གཏོགས། ཕར་ཕྱོགས་གོ་བདེ་ཡ་དེ་འདི་གཙོ་བོ་བྱེད་དགོས་རེད་མ་གཏོགས། ཡང་དཔེ་ཆ་བཞག་ན་སྐུ་མདུན་གྱིས་དམངས་ཁྲོད་གསུང་བཤད་སྐབས་ལ་ཡ། བྱང་ཆུབ་སེམས་སྐོར་བཀའ་གནང་དུས་ཙམ་པ། ཨལ་ཊུ་ཨི་ཛམ་བེད་སྤྱོད་གནང་འདུག་ཚིག་ཨིན་ཇིའི་སྐད་ལ་མ་སོང་ན། ད་གཞན་ལ་ཕན་པའི་བསམ་བློ་ཟེར་ཞོར་བ་ད། འདི་དངོས་གནས་བཤད་ན་བྱང་ཆུབ་སེམས་ཏག་ཏག་རང་འགྲོ་གི་ཡོད་མ་རེད་དེ། བྱང་ཆུབ་སེམས་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་ཡོད་ན། གཞན་དོན་འདུན་པས་རྒྱུ་བྱས་ནས་རང་དོན་འདུན་པ་དང་མཚུངས་ལྡན་གྱུར་པའི་གཙོ་བོ་ཡི་གི་རྣམ་ཤེས་ཟེར་ཞོར་ད། གཙོ་སེམས་འདི་བྱང་ཆུབ་སེམས་ཀྱི་མཚན་ཉིད་ཆགས་བསྡད་ཡོད་རེད་བ། ཨལ་ཊུ་ཨི་ཛམ་ཟེར་དེ་མི་ལ་ཕན་ཐོགས་བྱེད་ཡ་གི་བསམ་བློ་འདྲ་བོ་ཞིག་རེད་བ་ད། ཡིན་ནའི་ད། སྐུ་མདུན་གྱིས་བལྟས་དུས་བོ་དྷི་ཙིཏྟ་བཟོ་འདྲ་ཞིག་གསུངས་པ་ཡིན་ན་མི་གོ་མཁན་ཡོད་ཀྱི་མ་རེད་ད་དེ། ད་འགའ་ཤས་འགའ་ཤས་ནང་པ་འདི་འདྲས་གོ་གི་ཡོད་རེད་མ་གཏོགས། བྱས་ཙང་ཡང་ཁ་ཐུག་ཁ་ཐུག་ཁོ་རང་ལྟ་གི་ལྟ་གི་བྱས་ནས་བསྒྱུར་རྒྱུ་རེད་མ་གཏོགས། བལྟས་དུས་ཨལ་ཊུ་ཨི་ཛམ་རང་བསྒྱུར་ན་ཡག་ཡོད་པའི་བཟོ་འདྲ་ཞིག་ཡོད་རེད། Love, compassion. ད་ནམ་རྒྱུན་ཁོ་རང་ཚོས་ཚིག་ག་རེ་བེད་སྤྱོད་བཏང་ཡོད་ནའི། བྱས་ཙང་ངག་སྒྱུར་སྐབས་ལ་གཙོ་བོ་གོ་བདེ་བོ་བྱེད། ད་གོ་བདེ་བོ་ཟེར་བ་རང་ད་གོ་བདེ་ཕར་ཕྱོགས་ལ་གོ་བདེ་དེ་གལ་ཆེ་བ་བྱེད་དགོས་པ་རེད། ད་ངག་སྒྱུར་སྐབས་ལ་ཡང་དཀའ་ལས་ཆེ་ཤོས་འདི་རེད་ད། གྱེར་གཏམ་ཟེར་དེ། ཇོག་འདྲ་བོ་དེ་རེད་ད། ད་འདི་དངོས་གནས་བསྒྱུར་ཡ་དེ་དཀའ་ལས་ཁག་པོ་རེད་ད་དྲང་མོ་བཤད་ན། ད་ཁོ་ནམ་རྒྱུན་ནས་སོ་སོ་ཇོག་ལབ་མཁན་ཅིག་ཡིན་པ་ཡིན་ན་ད་ཁོ་ཏག་ཏག་འགྲིག་འདུག་ནམ་རྒྱུན་ནས་ཇོག་ཞེ་དྲག་མ་ལབ་མཁན་དེ་ཅིག་ཇོག་བསྒྱུར་ཡ་ཡིན་ན་ད་ཁོ་ཡོང་ཡ་ཁོ་རང་ཡོད་མ་རེད་ད། ད་བྱས་ད། གལ་སྲིད་སྐད་སྒྱུར་སྤུས་དག་པོ་ཡག་པོ་ཆགས་དགོས་ཡོད་ན་ནམ་རྒྱུན་ཇོག་མང་བཤད་དགོས་པ་རེད། དོན་དག་རྡོག་རྡོག་འདི་རེད། ད་འདི་ལ་དམིགས་བསལ་མན་ངག་དེ་གང་ཡོད་མ་རེད། ད་སོ་སོའི་ནམ་རྒྱུན་འདི་རེད་བ། ད་ཇོག་བླངས་མ་བླངས་དེ་ཡང་སོ་སོའི་གཤིས་ཀ་ཅིག་ཡོང་གི་འདུག་མི་ཁ་ཤས་སྐད་ཆ་གང་མ་བཤད་ནས་ཁོ་ད་སྐད་ཆ་བཤད་པ་ཙམ་གྱིས་མི་ཕར་ཕྱོགས་གད་མོ་ཤོར་ཡ་ཅིག་ཡོང་གི་འདུག་ཁྱད་མཚར་ཞེ་པོ་ཅིག་ད་དེ་འདྲའི་ཡང་ཁོ་གྱེར་གཏམ་བསྒྱུར་ཡ་དེ་ཁོ་དཀའ་ངལ་གང་ཡོད་མ་རེད། གྱེར་གཏམ་དེ་ཚོ་ཡང་ཅིག་ཚིག་ཟིན་ཏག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 ་འགྲོ་དགོས་ཡ་གང་ཡོད་མ་རེད། ད་ཁོ་མི་ཕར་ཕྱོགས་གད་མོ་ཤོར་ཡ་གི་དོན་དག་ཅིག་བྱུང་ན་འགྲིག་གོ། ཡང་ཕྱོགས་མཚུངས་པ་བཟོ་འདྲ་ཞིག་དཔེ་ཆ་བཞག་ན་སྐུ་མདུན་གྱིས་ནམ་རྒྱུན་བཀའ་གནང་གི་ཡོད་པ། ཅིག་བཟོད་པའི་ཉམས་ལེན་སྐོར་དེ་མི་གཅིག་སྐོར་ར་བརྒྱབ་ནས་ཨ་ནི། ཁྱོད་ག་རེ་བྱེད་ཀྱི་ཡོད་པ། ང་བཟོད་པའི་ཉམས་ལེན་བྱེད་ཀྱི་ཡོད། བཟོད་པའི་ཉམས་ལེན་བྱེད་ན་སྐྱག་པ་ཟོ་ཟེར་ཞོར་བ་ད། ད་དེ་འདྲའི་མཚམས་དེ་མི་ཚོ་གད་མོ་ཤོར་གི་འདུག་ད་ཡིན་ནའི་རྒྱ་སྐད་སྒང་ལ་བསྒྱུར་དུས་ཙམ་པ་སྐྱག་པ་ཟོ་ལ་གད་མོ་ཤོར་ཡ་ཟེར་གྱི་མ་རེད། སྔོན་ལ་མ་གཞི་དབྱིན་ཇིའི་སྒང་ལ་དེ་ཡས་ཁྱད་མཚར་ཞོར་བ་ད་སྐྱག་པ་ཟོ། དབྱིན་ཇིའི་སྒང་ལ་བསྒྱུར་བ་ཡིན་ནའི་ནམ་རྒྱུན་ང་ཚོས་དེ་འདྲ་བེད་སྤྱོད་བཏང་གི་མེད་པ། དབྱིན་ཇིའི་སྒང་ལ། You eat shit. ཁྱད་མཚར་ལབ་ཀྱི་རེད་པ། ད་དེ་ལབ་ཀྱི་ཡོད་མ་རེད་པ། ད་ང་ཚོས་ནམ་རྒྱུན་ད་དཔེར་ན་ bullshit, you stupid འདི་འདྲ་ལབ་ན་འགྲིག་གི་ཡོད་རེད། ད་དེ་དུས་ཚིག་ཟིན་ཏག་ཏག་འགྲོ་གི་ཡོད་མ་རེད། ཀྱང་ you stupid འདྲ་བོ་ཞིག་ལབ་ན་འགྲིག་གི་ཡོད་རེད། ད་བསྒྱུར་དུས་ཀྱང་སྐྱག་པ་ཟོ་ཟེར་གྱི་ཚིག་གསུམ་པོ་དེ་ཁོ་ཏག་ཏག་རང་བསྒྱུར་དགོས་ཀྱི་ཨ་ཡོད་ན་བསམ་དྲན། ད་གང་ལྟར་ཕར་ཕྱོགས་གད་མོ་ཤོར་ཡ་གི་དོན་དག་འདི་ཕ་གི་གོ་ཡ་ཅིག་བྱུང་ན་འགྲིག་གི་རེད། ད་དོན་དག་གཙོ་བོ་འདི་རེད་བ། ཁྱེད་རང་བཟོད་པའི་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན། ངས་ཚོད་ལྟ་བྱེད་ཡའི་དོན་དག་ལ་ཡང་ཁྱེད་རང་རྐང་སྟེང་ནས་ཚིག་རྩུབ་འདྲ་བོ་ཅིག་བཤད་ནས་ཁྱེད་རང་གི་བསམ་ཚུལ་ག་རེ་ཡོང་གི་འདུག་ཁྱེད་རང་གི་རྣམ་འགྱུར་ག་རེ་ཐོན་གྱི་འདུག་འདི་ལྟ་ཡའི་དོན་དག་རེད་བ་ད། བྱས་ཙང་འདི་གི་དོན་དག་འདི་ཕར་བརྡ་རུ་ཞིག་སྤྲད་ཐུབ་ན་འགྲིག་གི་རེད། ཅིག་ཡིན་གཅིག་མིན་གཅིག་ཚིག་རྩུབ་པོ་འདི་ཇི་མ་ཇི་བཞིན་རང་བསྒྱུར་དགོས་ཀྱི་ཡོད། ད་གྱེར་གཏམ་ཟེར་འདི་དེ་རེད། ཨ་ནི་གཞན་པ་དེ་ཚིག་དོན་སྐྱེན་པོ་ཟེར་དེ་འདི་ཟེར་བ་རེད། ད་ཚིག་ག་རེ་བེད་སྤྱོད་བཏང་མ་བཏང་དེ་སེན་སི་ཊིབ་དགོས་ཀྱི་རེད། ད་སྐྱེན་པོ་ཟེར་དེ་ཚོར་བ་སྐྱེན་པོ་ཟེར་བརྗོད་རེད་པ། ད་སེན་སི་ཊིབ་དགོས་ཀྱི་རེད། ད་དཔེ་ཆ་བཞག་ན་ག་རེ་ཟེར་དགོས་རེད་ད། དཔེར་ན་ཅིག་ལབ་སྟངས་ཀྱི་ཁྱད་པར་ཅིག་དེ་སེན་སི་ཊིབ་ཟེར་དེ་ཚིག་ཁོ་རང་ཙམ་མ་རེད། ཚིག་སྟོན་པའི་དོན། ཨ་ནི་དེ་དང་ཚིག་ལབ་དུས་ཀྱི་མི་འདོད་ད་ལྟ་ངར་དེ། དེ་ཚང་མ་འབྲེལ་བ་ཡོད་རེད་ད། དེ་ཚང་མ་ལ་དེ་སེན་སི་ཊིབ་དགོས་ཀྱི་རེད། དཔེ་ཆ་བཞག་ན་སྤྱིར་བཏང་བྱབ་ག་རེ་ཡོད་རེད་ཟེར་དེ། དོན་ག་རེ་ཡོད་རེད་ཟེར་དེ་རེད། ཕྱོགས་ག་རེ་ཡོད་རེད་ཟེར་དེ། དོན་དག་ག་རེ་ཡོད་རེད་ཟེར་དེ་རེད། ཡིན་ནའི་མཚམས་མཚམས་དཔེ་དེ་རླུང་ཞེ་པོ་ལངས་དུས་ད་གིན་དཔེ་མཚོན་བཀོད་པ་ནང་བཞིན་ཕག་ཕྲུག་བཟོ་འདྲ་ཁྲིད་ནས་ཕག་ཕྲུག་བཟོ་འདྲ་ཁྲིད་ནས་བྱབ་ག་རེ་ཡོད་རེད་ཟེར་དེ། ཁོ་མི་ནིང་ལེས་བསྒྱུར་ན་ཆོག་ཡོད་མ་རེད་ཡང་དེ། ད་དཔེ་ངོ་ཚ་ཡ་རེད་ཟེར་གྱི་རེད་པ། ད་དོན་དག་དེའི་སྐབས་དེ། ད་བྱས་ན་ངོ་ཚ་བ་བཟོ་འདྲ་ཅིག་ཕར་བསྒྱུར་བྱས་ན་ཡག་ཡོད། ཌའི་རེག་ཤན་དེ་ཁོ་ཚིག་ཟིན་རང་མིན་པ་བྱས་ན་ཁོ་དོན་དག་གཙོ་བོ་རང་གཞི་བཞག་བྱས་ན། ད་དེ་བྱས་ན་ཚོར་བ་སྐྱེན་པོ་ཟེར་དེ། ཁོ་ཚིག་ལ་ཡ་སེན་སི་ཊིབ་དགོས་ཀྱི་རེད། དེ་ཡང་དཔེ་གལ་ཆེན་པོ་རེད་ཤག་དེ་ངེད་ཀྱི་བསམ་ཚུལ་རེད་ད་ཡ། ཚིག་དོན་སྐྱེན་པོ་ཟེར་དེ། ད་ཟིན་བྲིས་མཁས་པོ་ཟེར་དེ། དེ་རེད། ཟིན་བྲིས་རྒྱབ་མཁས་པོ་དགོས་ཀྱི་རེད་ཡ། ལྷག་པར་དུ་ང་ཚོའི་རིམ་བརྒྱུད་ངག་སྒྱུར་སྐབས་ལ་ཡང་ཟིན་བྲིས་རྒྱབ་སྟངས་ཅིག་ཡོད་རེད་པ། ངས་དེ་ལ་དཔེ་མཚོན་འགའ་ཤས་ཞུས་བཞག་ཡོད། དེ་གི་ཚང་མ་ཡོད། ད་རྟགས་སྔོན་པོ་རྒྱབ་ཡ་ཅིག་ཡོད་རེད་པ། དེ་ཁྱེད་རང་ཚོས་སྟོན་ཡ་དོན་དག་རང་ཡིན། ངས་ཉེ་ཆར་རང་རྟགས་དམར་པོ་བརྒྱབ་ཡིན། དཔེར་ན་ངེད་ཀྱི་དེ་3་དང་12་ཟེར་དེ་འདི་རེད་ཨང་། ད་ནམ་རྒྱུན་ཀུན་བཏུས་ཀྱི་མདོ་དང་བསྟན་བཅོས་ནས་ལུང་མང་པོ་ཞིག་དྲངས་གནང་གི་ཡོད་རེད་པ། ད་ལུང་དྲངས་བཞག་པ་དེ་ངས་ཚང་མ་ཐོ་ལོགས་ཀར་ཞིག་བརྒྱབ་ནས་དེ་རྟགས་བརྒྱབ་བཞག་ཡོད། དེ་འདྲའི་བཟོ་འདྲ་ཞིག 0.14, 0.15, 0.16 བཟོ་འདྲ་དེ་འདྲའི་གི་རྟགས་ཤིག་བརྒྱབ་བཞག་ཡོད། བྱས་ཙང་དེ་གི་3་དང་12་ཟེར་དེ་འདི་རེད་ཨང་། ད་བྱས་ཙང་ཀུན་བཏུས་ཀྱི་མདོ་དང་བསྟན་བཅོས་ཀྱི་ལུང་དྲངས་བཞག་པ་ཡིན་ན་ངས་ཨང་གྲངས་འདི་བརྒྱབ་བཞག་ན་འགྲིག་གོ། ཨ་ནི་ཁོ་གཅིག་དང་གཉིས་ལབ་བསྡད་ཡོད་མ་རེད། དཔེར་ན་ཨང་ནི་ཡིག་དྲུག་ཀུན་གྱི་མཆོག་ཟེར་དེ་འདྲ་ལབ་བསྡད་ཡོད་མ་རེད་ད། ངས་ཀྱི་0-14་དེ་འདྲ་བྲིས་བཞག་ན་ཨ་ནི་ད་ག་རང་འདི་ངས་ཧ་གོ་རེད། འདི་ལུང་འདི་དྲངས་ཀྱི་ཡོད་པ་དེ། བྱས་ན་ཟིན་བྲིས་རྒྱབ་མཁས་པོ་ཟེར་དེ་གཅིག་དེ་རེད། ཐབས་ཤེས་གཅིག་དེ་རེད། ད་དཔེར་ན་གཉིས་པ་དེ། དཔེར་ན་ཀུན་བཏུས་ཀྱི་ཡང་ན་ལུང་གསར་བ་དེ་འདྲ་དྲངས་གནང་པ་ཡིན་ན། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཨ་ནི་ཉན་ཐོས་ཅིག་ཤོས་ཅི་ཕྱིར་མཐོང་མི་འགྱུར་ཟེར་བརྗོད་རེད་པ། ད་དེ་འདྲའི་སྐབས་དེ་གསུངས་ཡོད་ན་ངས་འདི་ལ་སྨིག་རྒྱུ་ཆུ་ཡིན་ན་ཟེར་ཅིག་ཨ་ནི་ངས་ཧོབ་དེ་སྒང་ལ་རྒྱ་སྐད་སྒང་ལ་མགྱོགས་པོ་མགྱོགས་པོ་བསྒྱུར་ནས་芦阳燕是水，竟时何不见ཟེར་ཅིག་ལམ་སང་ལམ་སང་བསྒྱུར་བཞག་བརྗོད་རེད་པ། ཨ་ནི་འདི་ངས་ཀྱི་སར་ཀལ་བྱེད་དགོས་དེ་འདུག་སེ་མར་མགོ་སྐོར་འཐེན་དགོས་དེ་ག་རེ་རེད་ཟེར་ན་འདི་ངའི་དོན་དག་རེད། ད་ལུང་གསར་བ་རག་བཞག་འདི་ཐོག་ནང་ལ་བཀོད་དགོས་འདུག་ཟེར་དེ་རེད་ད། དོན་དག་རྡོག་རྡོག་འདི་རེད། དཔེ་ཆ་བཞག་ན་ངས་ནམ་རྒྱུན་ཨེ་འདྲ་བྱེད་ཀྱི་ཡོད། འདི་རེད་ཐོ་དེ། ཨ་ནི་འདི་ནང་ལ་ལུང་། མདོ་ལུང་དང་བསྟན་བཅོས་ཀྱི་ལུང་མང་པོ་དྲངས་བཞག་ཡོད་རེད་པ། འདི་གི་ཆ་ཚང་ཨང་ཀི་བརྒྱབ་བཞག་གྲངས་ཀ་རེད། ཨ་ནི་སྔོ་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ད་ཡིན་ནའི་ངོ་ཤོག་དྲུག་བདུན་ཙམ་ཡོད་རེད་ད། བྱས་ཙང་ཚད་རྡུལ་མི་འདོད་ཏོག་ཙམ་ཅིག་རྒྱུས་ཡོད་བྱས་ན་མ་གཏོགས་ཡང་ཁོ་ལམ་སང་ལམ་སང་རྙེད་ཀྱི་མ་རེད་ད། དཔེ་ཆ་བཞག་ན་མདོ་ལུང་ཚང་མ་ངས་སྔོན་ལ་བཞག་བཞག་བསྟན་བཅོས་ལུང་ཚང་མ་རྗེས་ལ་བཞག་བཞག་ཨ་ནི་བསྟན་བཅོས་ལུང་དེ་ཅིག་རིམ་པ་དང་བསྟུན་ནས་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་སྔོན་ལ་བྱས། ཨ་ནི་རྗེས་ལ་ཨཱརྱ་དེ་བ། ཨ་ནི་རྗེས་ལ་ཅིག་སངས་རྒྱས་བསྐྱངས་དང་ཨ་ནི་ལེགས་ལྡན་འབྱེད་དེ་འདྲ་མར་བཞག་བཞག་རིམ་པས་བྱས་ན། ཨ་ནི་རྗེས་ལ་བོད་པའི་གི་ཨ་ནི་བླ་ཆེན་དང་དེ་ཚོའི་གི་གསུང་དེ་འོ་འདུག་སེ་བྱས་བཞག་བཞག་ཡོད། ཨ་ནི་མ་བཞག་པ་དེ་ཡིན་ན་ཨ་ནི་མགོ་སྐོར་འཐེན། ཨ་ནི་རྗེས་མ་ཨ་ལས་དེ་སོ་སོའི་ངའི་ནམ་རྒྱུན་འདི་རེད། ད་ལྟ་མགོ་སྐོར་འཐེན་ཟེར་གྱི་ཡོད་རེད་པ། ད་ལྟ་རྗེས་ལ་འཐེན་རྒྱུ་རེད། ད་ཉིན་ཤས་རང་འཐེན་རྒྱུ་རེད། ཡིན་ནའི་ངའི་ནམ་རྒྱུན་འདི་བྱེད་ཀྱི་ཡོད། ཁོ་ཤན་མཱརཀ་འདྲ་བོ་ཞིག་བརྒྱབ་བཞག་ཡོད། དྲི་རྟགས་འདྲ་བོ་ཞིག་དེ་མར་བཞག་བཞག་ཡོད། ཡོད་དེ་དེ་ལ་དོ་སྣང་བྱེད་ཟེར་བ་རེད། བྱས་ཙང་སོ་སོ་གི་ཐོ་རྒྱབ་སྐྱོར་བྱེད་ཡོད་རེད་པ། དེ་ཡང་ཡང་བལྟ་དགོས་འདུག་ལྷག་པར་དུ་གསུང་ཆོས་ཚར་ཚར་བའི་རྗེས་ལ་ཡང་དེ་རིང་ངའི་ཐོ་རྒྱབ་སྐྱོར་འདི་ནང་ལ་མ་བཤད་པ་ག་རེ་འདུག་མ་བཤད་པ་ཡོད་ན་གསར་པ་བླུག་དགོས་ཡ་ག་རེ་འདུག་ཨ་ནི་དྲི་རྟགས་ད་ལྟ་ཁོ་ཤན་མཱརཀ་རྒྱབ་ས་བྱེད་ཡོད་རེད་པ། དེ་ག་པར་འདུག་དེ་ཕར་བལྟ། ཨ་ནི་ཕར་འཚོལ་ནས་ཨ་ནི་ཡང་ཐོ་གསར་པ་འདི་ནང་ལ་ཚུར་བཀོད་འདུག་བྱེད་ཀྱི་ཡོད། དེ་ཟིན་བྲིས་རྒྱབ་ཟེར་དེ་འདི་ཟེར་བ་རེད། ངའི་བསམ་པ་ལ་ངག་སྒྱུར་བྱེད་མཁན་ཨིན་ཊར་པི་ཊེ་ཤན་ད་གང་ལྟར་ཚད་མཐོ་ཤོས་བཟོ་འདྲ་ཅིག་ཡོད་རེད་པ། ད་འདི་ཕལ་ཆེར་འདི་རེད། རྩོམ་པ་པོའི་ཉམས་དང་བསྟུན་ཏེ་བསྒྱུར་ཡ་དེ། ཉམས་འདི་དཔེ་བསྒྱུར་ཁག་པོ་རེད་ཤག་མི་སོ་སོའི་གི་སྐད་ཆ་བཤད་སྟངས་ལ་ཉམས་རེ་རེ་རེ་འདུག་ཁག་ཁག་འདུག་ཡ། ད་རྒྱལ་བ་རིན་པོ་ཆེ་གསུང་སྟངས་ཀྱི་ཉམས་ཅིག་ལོགས་ཀ་ཞིག་འདུག་ཨ་ནི་ཟམ་གདོང་རིན་པོ་ཆེ་དེ་ཡང་ཁོ་རང་ཅིག་ལོགས་ཀ་འབུར་བསྡད་མཁན་ཞིག་ཉམས་ཅིག་འདུག་ལྷོད་ལྷོད་ཞེ་པོ་གསུང་བསྡད་མཁན་ཞིག་ད་ཅིག་རྩོམ་པ་པོའི་ཉམས་དང་བསྟུན་ནས་བསྒྱུར་ཡ་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་རེད་ཤག་དྲང་པོ་བཤད་ན། དཔེ་ཆ་བཞག་ན་མི་གཅིག་ཡིན་པ་ཡིན་ནའི་སྒྱུར་པ་པོ་གཅིག་ཡིན་པ་ཡིན་ནའི། ཨ་ནི་རྒྱལ་བ་རིན་པོ་ཆེ་གསུང་སྒྱུར་བྱ་དུས་ཀུན་བཏུས་ཀྱི་ཉམས་ཐོན་ཐུབ་མཁན། འགྱུར་གྱི་ཐོག་ནས་རེད་ད། ཨ་ནི་ཟམ་གདོང་རིན་པོ་ཆེ་ཚུར་གསུང་སྒྱུར་གནང་དུས་ཙམ་པ། ཨ་ནི་ཟམ་གདོང་རིན་པོ་ཆེ་གི་ཉམས་དེ་སྟོན་ཐུབ་མཁན། ཨོ་དེ་འདྲ་ཞེ་པོ་ཅིག་དཀའ་ལས་ཁག་པོ་འདུག་ད་དེ་འདྲའི་ཉམས་སྟོན་ཐུབ་པ་ཅིག་དགོས་ཀྱི་རེད། ད་ཉམས་སྟོན་ཐུབ་ཡ་ལ་ཚིག་བེད་སྤྱོད་བཏང་སྟངས་རེད། ཨ་ནི་ཁོ་རང་གི་ཅིག་གསུང་གི་ཅིག་མགྱོགས་ལོས་རེད། ཨ་ནི་སྐད་ཆ་ལྗིད་ཁོག་ཚ་པོ་བཤད་དགོས་ས་བཤད། ཚིག་ལྗིད་ཁོག་ཚ་པོ་བེད་སྤྱོད་བཏང་དགོས་ས་བཏང་། དེ་འདྲ་བྱེད་དགོས་ཡ་དེ་ཁོ་ཞེ་པོ་ཅིག་ཆ་རྐྱེན་མང་པོ་ཞེ་པོ་ཅིག་འཛོམས་དགོས་ཀྱི་འདུག་ཆ་རྐྱེན་གཅིག་འདི་རེད། ད་དཔེར་ན་འདི་རུ། First person pronoun ང་ཟེར་དེ། དཔེར་ན་རྒྱལ་བ་རིན་པོ་ཆེ་གསུང་སྒྱུར་ཅིག་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་གསུང་གི་འདུག་ཟེར་རྒྱུ་ཡོད་མ་རེད་ད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ངའི་བསམ་བློ་འདི་འདྲ་ཞིག་འཁོར་བྱུང་གསུངས་པ་ཡིན་ན། ད་ཨའི་རང་བེད་སྤྱོད་བཏང་ན་ཡག་ཡོད་རེད་ད། རྒྱ་སྐད་སྒང་ལ་我ཟེར་དེ་རེད་ད། བོད་སྐད་སྒང་ལ་ད་ངེད་ཀྱི་བསམ་ཚུལ་ད་ག་རང་ཡོད། འདི་ལབ་རྒྱུ་རེད་མ་གཏོགས་འདི་བསྒྱུར་རྒྱུ་རེད་མ་གཏོགས་ཅིག་ཀུན་བཏུས་ཀྱི་དགོངས་པ་འདི་འདྲ་བཞེས་ཀྱི་འདུག་ཟེར་དེ་འདྲ་མ་བསྒྱུར་ན་ཡག་ཡོད། དཔེ་ཆ་བཞག་ན། ང་ཧར་ཝརཌ་ཚུད་ནས་ལོ་རིམ་གཉིས་པ་དེ་ལ་ཡང་ངའི་པོ་རོ་ཕེ་སར་ཝན་ཌེ་ཁའེ་གིས་ང་དང་ངའི་འཛིན་གྲྭ་དགའ་མ་ལིའུ་ཚུའེ་ལན་ཟེར་མཁན་རྒྱ་མོ་ཅིག་ཡོད་རེད། ང་གཉིས་ལ་ཡང་དེ་ཨེ་ཀ་ཌེ་མིག་ཀོན་ཕ་རེན་སི་ཅིག་ཚུགས་བཅུག་པ་རེད། ཨ་ནི་ང་ཚོའི་པོ་རོ་ཕེ་སར་རྒྱ་ནག་སྐམ་ས་ཆེན་མོ་ནས་མི་10གྲངས་ལྷག་ཅིག་ཨ་ནི་ས་གནས་ཨ་རི་རང་ལ་མི་ལྔ་དྲུག་ཨ་ནི་ཐའེ་ཝན་ནས་ཁ་ཤས་ཤིག་སྐད་བཏང་ནས་མི་20ལྷག་ཅིག་ང་ཚོ་ཨེ་ཀ་ཌེ་མིག་ཀོན་ཕ་རེན་སི་ཅིག་ཚུགས་པ་རེད། ཚོགས་འདུ་ཅིག་ཚུགས་པ་རེད། ཨ་ནི་ཚོགས་འདུ་ཚུགས་དུས་ཙམ་པ་དེ་དུས་རྒྱ་ནག་སྐམ་ས་ཆེན་མོ་ནས་སླེབས་བསྡད་མཁན་པོ་རོ་ཕེ་སར་དེ་ཚོས་སྐད་ཆ་བཤད་དུས་ཙམ་པ། སྒྱུར་མཁན་ཅིག་དགོས་ཀྱི་ཡོད་རེད་པ། ཨ་ནི་ངས་སྒྱུར་ག་ཕྱིན་པ་ཡིན། ཨ་ནི་ང་དང་ངེད་ཀྱི་འཛིན་གྲྭ་དགའ་མ་ཉི་མ་ད་གང་ལྟར་བོད་སྐད་མིང་ལ་ཉི་མ་རེད། རྒྱ་མིའི་མིང་ལ་ལིའུ་ཚུའེ་ལན་ཟེར། ད་གང་ལྟར་འདི་ཁོ་ནས་སྡུག་རུ་ཕྱིན་ཤག་ད། ཁྱོད་མི་འདུག་ཨ་ནི་ད་ང་གཉིས་བསྒྱུར་བ་རེད། ཉི་མས་བསྒྱུར་དུས་ཙམ་པ་འདི་བྱས་པ་རེད། ཨ་ནི་དཔེར་ན་པོ་རོ་ཕེ་སར་ཝན་ཌར་ཁ་གི་བསམ་ཚུལ་ལ་ཡ་ཟེར། དེ་འདྲའི་འདྲ་བོ་ཞིག་བསྒྱུར་བ་རེད། ང་ཟེར་དེ་བེད་སྤྱོད་མ་བཏང་ནས། first person pronoun དེ་བེད་སྤྱོད་མ་བཏང་བ་རེད། ད་ཡིན་ནའི་ངས་བསྒྱུར་བའི་མཚམས་དུས་ནམ་རྒྱུན་ནས་གོམས་གཤིས་ཡོད་བསྡད་པ་ཡིན་དུས་ངེད་ཀྱིས་I thought རོ། according to my knowledge ཟེར་ཏེ་དེ་འདྲའི་འདྲ་བོ་ཞིག་བསྒྱུར་བས། ཨ་ནི་འཛིན་གྲྭ་གྲོལ་ནས་མར་ད་ཁ་ཚ་ཀོན་ཕ་རེན་སི་དེ་གྲོལ་ནས། ངའི་ངོ་ཤེས་པ་རོགས་པ་འགའ་ཤས་ཤིག་དངོས་གནས་ཁྱེད་རང་པོ་རོ་ཕེ་ཤ་ནལ་རང་རེད་ཤག་ཡིན་ན་ཅིག་ཟེར་གི། ད་ཡོད་དེ་I ཟེར་དེ་བེད་སྤྱོད་བཏང་རོགས། ཁོང་ཚོས་ཏེ་ཤོག་འདྲ་བོ་ཞིག་ཐེབས་ཡིན་ཟེར་རོ། I ཟེར་དུས་ག་རེ་ཟེར་གི་ཡོད་ན་བསམ་དྲན། གང་ཟེར་ན་ཁྱེད་རང་བསྒྱུར་གོ་རེད་པ། ད་ཡིན་ནའི་I ཟེར་དེ་དངོས་གནས་བཤད་ན་གསུང་པ་པོ་རང་འཇུག་གོ་རེད་པ། འོ་དེ་འདྲ་ཟེར་རོགས་ཅིག་ཨ་ནི་ཁྱེད་ཚོ་ཅིག་གང་ལྟར་ཁོ་རང་ཚོ་ལ་ཡང་ཚོར་སྣང་མ་འདྲ་ཅིག་ཡོང་གི་ཡོད་ཟེར། བྱས་ཙང་first person pronoun འདི་ཁོ་བེད་སྤྱོད་བཏང་སྟངས་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡིན་ནའི་མཚམས་མཚམས་ཡང་འདི་དཀའ་ངལ་འཕྲད་ཀྱི་འདུག་ད་དཔེ་ཆ་བཞག་ན། ད་ལོ་སྤྱི་ཟླ་4པའི་ཚེས་པ་13 སྐུ་མདུན་ཊོ་ཁྱོ་ལ་ཡ་ཐའེ་ཝན་ནས་མི་800ཐམ་པ་ཅིག་ཕར་ཊོ་ཁྱོ་ལ་ཡ་གསུང་ཆོས་ཞུ་བ་ཕྱིན་པ་རེད་པ། ཨ་ནི་སྐུ་མདུན་གྱིས་ཨ་ད་ཐའེ་ཝན་ཆོས་ཞུ་བ་དེ་ཚོས་ཚང་མ་ཚུར་འཛོམས་ནས་བཀའ་སློབ་ཅིག་གནང་སོང་། བཀའ་སློབ་གནང་བསྡད་པའི་སྐབས་དེ་ཨ་ནི་འཇམ་དབྱངས་རིན་ཆེན་ཆུང་དུས་ནས་ཨ་ནི་རྡ་རམ་ས་ལ་ཡོང་ནས་ཟེར་བྱས། དེ་དུས་ང་ལབ་མ་ཤེས་ནས། ད་I ཟེར་དེ་དེ་རྒྱལ་བ་རིན་པོ་ཆེ་འཇུག་གི་ཡོད་པ་ཡིན་ཙང་I ཟེར་ལབ་མ་ཤེས། ཨ་ནི་འཇམ་དབྱངས་རིན་ཆེན་I ཟེར་ཅིག་ལབ་དགོས་ཁེལ་སོང་ང་། དེ་དུས་སོ་སོ་རང་མཛུབ་གུ་བཙུགས་ནས། གང་ཟེར་ན་I དེ་གཉིས་ཆགས་སོང་བ། ད་དེ་ཡང་དཀའ་ངལ་མཚམས་མཚམས་འཕྲད་ཀྱི་འདུག་ད་ཡིན་ནའི་དེ་ཞེ་དྲག་ཞེ་དྲག་ནམ་རྒྱུན་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། མཚམས་མཚམས་ཁྱད་མཚར་པོ་ཡོད་རེད་ད་དེ། འོ་དེ་རེད། ད་དཔེ་མཚོན་འདྲ་བོ་ཞིག་ཞུ་བ་ཡིན་ན། དེ་བྱས། ཨ་ནི་ཟིན་བྲིས་ཀྱི་སྐོར་དེ་ད་གིན་དེ་རེད། ལུང་ནང་ཐོ་བཀོད་དགོས་པ་ཟེར་དེ། ད་ཅི་ད་ནམ་རྒྱུན་ལུང་དྲངས་བསྡད་བྱོས་རོགས། འདི་ཚོ་ཡི་སྦྱོང་ན་ཡང་ཅིག་ཉམས་ཞིབ་རེ་བྱས་ནས་ཨ་ནི་ཁོ་ཁུངས་ག་བ་ཡོད་མེད་ད་དེ་ཚོ་ཡོད་རེད་པ། ཨ་ནི་དེ་ཚོ་མར་ཐོ་རེ་བརྒྱབ་ན་ཡག་པོ་ཡོད། ཨ་ནི་མ་ཤེས་པ་རྣམས་རྗེས་སུ་རྩད་གཅོད་བྱ་དགོས་ཡ་དེ། ད་དེ་མ་ཤེས་པ་ཡིན་ན་ཁོ་ཤོད་མག་རེ་ཞིག་བརྒྱབ་ཟིན་བྲིས་སྒང་ལ། ཨ་ནི་རྗེས་ལ་མར་སོ་སོ་རྩད་གཅོད་བཏང་། དཔེ་ཆ་བཞག་ན་ཉེ་ཆར་རང་རེད། བདུན་ཕྲག་གཉིས་སྔོན་ལ་རེད་ད། སྐུ་མདུན་གྱི་ཕོ་བྲང་ནང་ལོགས་ལ་ཡ་རྒྱ་མིའི་མཇལ་ཁ་གནང་བའི་སྐབས་དེ་སྐུ་མདུན་དེ་བཀའ་གནང་སོང་། ཐ་ན་བན་ཀྲུན་ཀོན་ཕ་རེན་སི་ཟེར་ཞིག་དེ་དུས་ང་བསྒྱུར་ཐུབ་མ་སོང་། རྒྱ་སྐད་སྒང་ལ་ག་རེ་ཟེར་ཡོད་ན་གང་ཤེས། བན་ཀྲུན་ཀོན་ཕ་རེན་སི། ཨ་ནི་ངས་ཐད་ཀར་རང་བན་ཀྲུན་ཧུའེ་ཡི་ཟེར་རོབ་ཅིག་བསྒྱུར་བཞག་ཡིན། ཀོན་ཕ་རེན་སི་ལ་ཧུའེ་ཡི་རེད་པ། ད་བན་ཀྲུན་དེ་བན་ཀྲུན་རང་རེད་པ། ད་ཁོ་མིང་རེད་པ། ཨ་ནི་བན་ཀྲུན་རང་བསྒྱུར་བཞག་ཡིན། འོ་ཡིན་ནའི་ངས་ཐོ་ནང་ལ་ཁོ་ཤོད་མག་ཅིག་བརྒྱབ་བཞག་ཡོད། ཨ་ནི་ངས་རྗེས་ལ་ཕར་འཚོལ་ནས་བན་ཀྲུན་ཀོན་ཕ་རེན་སི་ཟེར་དེ་རྒྱ་སྐད་སྒང་ལ་ཁོ་ལབ་སྟངས་ཅིག་ཡོད་རེད་པ། ད་དེ་ག་རེ་ལབ་ཀྱི་ཡོད་མེད་དེ་ལྟ་ག་ཕྱིན་ན་ཝན་ནུང་ཧུའེ་ཡི་ཟེར། དེ་འདྲའི་བཟོ་འདྲ་ཅིག་ཁོ་རང་ལོགས་ཀ་བསགས་ནས་ཚིག་དེ་ཚོ་ལོགས་ཀ་བསགས་ཀྱི་བསགས་ཀྱི་བྱས་རེད་པ། ཨ་ནི་ཉམས་མྱོང་བསགས་ཡོང་གི་རེད་པ། རྗེས་མ་སྐུ་མདུན་གྱིས་དཔེར་ན་བན་ཀྲུན་ཀོན་ཕ་རེན་སི་གསུངས་པ་ཡིན་ན་ཨིན་ཌོ་ནེ་ཤི་ཡ་ལ་ཅིག་ཚུད་པ་རེད་ད། ཕྱི་ལོ་1950 ག་ཚོད་ཅིག 55ཡིན་ན་54ཡིན་ན་ལོ། འདི་ཨེ་ཤི་ཡ་ནང་གི་ཀོན་ཕ་རེན་སི་ཆེ་ཤོས་གྲས་ཅིག་རེད་ད། གང་ལྟར་ཝན་ནུང་ཧུའེ་ཡི་ཟེར་དེ་སོ་སོ་ཚིག་དེ་རྩད་གཅོད་བཏང་། འདུག་སེ་མར་ཐོ་བརྒྱབ་འདུག་བྱས་ཏེ་གལ་ཆེན་པོ་རེད་ཤག་ངེས་ཤེས་བརྟན་པའི་ཆེད་དུ་ཟུར་མཆན་བཀོད་དགོས་ཡ་དེ་འདི་རེད། དཔེ་ཆ་བཞག་ན་ཚིག་ཁ་ཤས། དཔེ་ཆ་བཞག་ན་གཉིས་མེད་ཀྱི་འཐེབ་པ་རིམ་པ་དགུ་ཟེར་ཞུ་ཡ་རེད་པ། དེ་འདྲའི་སྒང་ལ་བཀའ་གནང་དུས་ཙམ་པ་མགྱོགས་པོ་མགྱོགས་པོ་གསུངས་འདུག་སྐུ་མདུན་གྱིས། དེ་དུས་ཙམ་པ་ཡང་གཅིག་ཐོ་ལོགས་ཀ་བརྒྱབ་ན་ཡག་པོ་ཡོད་རེད། དཔེ་ཆ་བཞག་ན་ངས་འདི་ནང་ལ་དཔེ་མཚོན་ཞུས་པ་ཡིན་ན་འདི་ཡིན་ད། འོ་དེ། གཉིས་མེད་འཐེབ་པའི་རིམ་པ་དགུ། ཨ་ནི་དང་པོ་ཉན་ཐོས་འཐེབ་པ། རང་རྒྱལ་འཐེབ་པ། བྱང་སེམས་འཐེབ་པ། གསུམ་པ་དེ་བྱས། བཞི་པ་དེ། ཀྲི་ཡ་ཏན་ཏྲ་ཟེར་དེ། ཀྲི་ཡ་བྱས། ཨུ་པ་བྱས། ཡོ་ག་བྱས། མ་ཧཱ་བྱས། ཨ་ནི་ཨ་ནུ་ཡོ་ག་ཨན་ཏི་ཡོ་ག་དེ་འདྲའི་འདྲ་བོ་ཅིག་ཐོ་ཅིག་བརྒྱབ་ན་ཡག་པོ་ཡོད་རེད། ཅིག་ངེས་ཤེས་བརྟན་པོ་ཡོང་ཡ་དོན་དག་ལ། ཨ་ནི་གྲངས་ཀ་ནམ་རྒྱུན་གསུངས་བཞག་ཡ་ཞུ་ཡ་རེད་པ། དེ་ཚོ་ཡང་ཅིག་ལོགས་ཀ་བྲིས་ན་ཡག་པོ་ཡོད། ལྷག་པར་དུ་བྱང་ཆུབ་སོ་བདུན་དེ་མགྱོགས་པོ་མགྱོགས་པོ་གསུང་དུས་ཙམ་པ་བརྗེད་ཟིན་མ་རེད་ད། དེ་དུས་ཀློག་བཞག་ན་ཡང་དུམ་དེ་ཞེ་དྲག་སོ་སོས་རང་ཁྱོང་། སྐུ་མདུན་མགྱོགས་པོ་མགྱོགས་པོ་གསུང་དུས་ཙམ་པ་སོ་སོས་བརྗེད་ཟིན་མ་རེད་པ། དེའི་ཁྱད་པར་ཅིག་ཡོད་རེད། དེའི་ཆེད། ཟིན་བྲིས་རྒྱབ་སྟངས་འདི་བྱས་རེད་པ། འདི་དོ་སྣང་བྱ་དགོས་ཆེད། འོ་འདི་རེད། ད་ནམ་རྒྱུན་ངས་ཟིན་བྲིས་འདི་རྒྱབ་ཀྱི་ཡོད་རེད་ད། དཔེར་ན། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ཟེར་དེ་ངས་ཐམས་ཅད་རྣལ་འབྱོར་སེམས་བསྐྱེད། འདི་རེད། ད་མ་གཞི་སོ་སོའི་གི་བྲིས་སྐྱོ་འདི་ཞེ་དྲག་ཞེ་དྲག་མགོ་ཚོས་མ་རེད་ད་ད་ལྟ། ད་ཡང་བསྐྱར་ཅིག་བལྟ་འགྲོ་ན་ང་ཞེ་དྲག་ཧ་གོ་མི་འདུག་དྲང་པོ་བཤད་ན། ད་འདི་ལོ་ག་རེ་ཟ་མི་ཟླ་བ། ཨོ་མེད། རེད། ན་ནིང་ལོ་བྲིས་སྐྱོ་རོ། ན་ནིང་ལོ་བྲིས་སྐྱོ་ད་ལོ་ལྟ་ན་མགོ་ཚོས་ཡ་ཡོད་མ་རེད། འདི་སྤྱོད་འཇུག་ཡིན་པ་རེད་པ། ད་ཨ་ནི་སྤྱོད་འཇུག་ལུང་གཅིག་དྲངས་ཡོད་པ་འདི་གསལ་པོ་འདུག་ད་དེ་རྗེས་ལ་འཛམ་གླིང་ཟེར་ག་རེ་ཟེར་ཡོད་ན་གང་ཤེས་མི་འཇུག་རྙོག་དྲ་ཚང་མ། ད་གང་ཤེས་སོ་སོའི་བྲིས་སྐྱོ་དེ་ཞེ་དྲག་ཧ་གོ་མེད། ཕན་བཏགས་གང་ཤེས་སེམས་ཅན་དུད་འགྲོ། ད་ཁ་ཐུག་ཁ་ཐུག་འདི་ཧ་གོ་རེད། ད་ལྟ་ལྟ་ན་ཧ་གོ་མི་འདུག་སོ་སོའི་བྲིས་སྐྱོ་ཡིན་ན་ཧ་གོ་མི་འདུག་རེད་ཤག་འདི་ཁྱད་པར་ཅིག་འདུག་འདི་བྱས། འདི་ད་གིན་ཞུ་ཚར་བ་ཡིན། ལུང་འདི་བྱས། འདི་གྲངས་ཀ་འདི་གི་བྱས། ཨོ་འདི་རེད། དཔེར་ན་པེན་ཀྲུན་ཀོན་ཕ་རེན་སི་ཟེར་བརྗོད་རེད་པ། ཨོ་འདི། པེན་ཀྲུན་ཀོན་ཕ་རེན་སི། ཨ་ནི་ངེད་ཀྱིས་འདི་ཐོ་ལོགས་ཀ་བརྒྱབ་བཞག་ཡོད། དེ་དུས་ཀྲོའུ་ཨེན་ལའེ་དང་ཁྲེན་ཡི་ཕར་ཕྱིན་པ་རེད། པེན་ཊོན་ཀོན་ཕ་རེན་སི་ནས་ཚུར་ཁྲེན་ཏུའུ་ལ་ཚུར་ཕེབས། ཨ་ནི་སྐུ་མདུན་མཇལ་ཁ་བཅར། ཨ་ནི་སྐུ་མདུན་ལ་སྙན་སེང་འགའ་ཤས་ཞུས་རེད། འོ་འདི་སྐོར་འདིར་འདུག་བྱས། ཨ་ནི་འདུག་ཐོ་རྒྱབ་ཡ་བྱས་ཏེ་ཉམས་མྱོང་ཞེ་དྲག་བསགས་ཡོད་རེད། འདི་གལ་ཆེན་པོ་རེད་ཤག་ཟིན་བྲིས་རྒྱབ་ཡ་དེ། དེ་བྱས། ཨ་ནི་ད་ངག་སྒྱུར་དེ་ཕལ་ཆེར་དེ་འདྲ་ཅིག་ཡིན། གཞན་པ་ཁྱེད་ཞུ་ཡ་ཟེར་མཁན་མི་འདུག་ད་ཧང་ད་ཡིག་སྒྱུར་སྐོར་འདི་རེད། ད་མང་ཆེ་ཤོས་ཁྱེད་རང་ཚོ་ཡིག་སྒྱུར་ཕྱག་ལས་གནང་གི་ཡོད་ཀྱི་རེད་ད། ཞེ་དྲག་ད་ཤེས་ཀྱི་མེད། ད་ཡིན་ནའི་ངག་སྒྱུར་ཕྱག་ལས་གནང་པ་ཡིན་ན་ད་གིན་དེ་བྱས། ད་ཡིག་སྒྱུར་སྐོར་འདི་དེ་ཡིན། ཨ་ན་ངས་སྒྲ་སྦྱོར་བམ་པོ་གཉིས་པ་ལུང་འདི་དྲངས་འོང་བསམ་དྲན་སོང་། དེ་ཕལ་ཆེར་བོད་དུས་རབས་བདུན་པ་བརྒྱད་པ་གི་བོད་མཁས་པ་དེ་ཚོས་ཀྱི་དཔེ་ཞེ་པོ་ཅིག་དགོངས་པ་བཞེས་ནས་གསུངས་བཞག་པ་དེ་ལོ་སྟོང་ཕྲག་བཞི་ཕྱིན་པ་རེད་པ། ད་1400་ཕྱིན་པ་རེད་པ། ད་ལྟའི་ཕལ་ཆེར་ཨ་ལ་1300 1400 1200། ད་ལྟའི་ཕལ་ཆེར་འགྱུར་བ་ཡོད་ཀྱི་མ་རེད། ད་ཕལ་ཆེར་གཅིག་པ་གཅིག་པ་ཡིན་གྱི་རེད། དམ་པའི་ཆོས་བསྒྱུར་བའི་ལུགས་ནི། དོན་ཡང་མི་འགལ་ལ། བོད་ལ་ཡང་གང་བདེ་བར་གྱིས་ཤིག་ཟེར་ཏེ། དངོས་གནས་དཔེ་ད་མན་ངག་ཞེ་པོ་ཅིག་རེད་ཤག་དོན་དང་གཅིག་པ་དགོས་གསུང་གི་འདུག་ད་དོན་དང་མི་འགལ་ལ་ཟེར་ཏེ། དོན་ཡང་མི་འགལ་ལ། དོན་ཡང་མི་འགལ་བ་དེ་ཆ་རྐྱེན་གཙོ་བོ་གཅིག་དེ་རེད་པ། བོད་ལ་གང་བདེ་བར་གྱིས་ཤིག་ད་བོད་སྐད་སྒང་ལ་བསྒྱུར་དུས་ཙམ་པ་གང་གོ་བདེ་བ་དེ་བྱས་ཟེར་དེ་རེད་པ། དེ་དངོས་གནས་ད་དེ་བེ་ལེན་སི་གནས་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་རེད་ཤག་དོན་དང་མི་འགལ་བ་བྱེད་དགོས་ན། དེ་སྒང་ལ་ཤུགས་ཞེ་པོ་རྒྱབ་པ་ཡིན་ན་ཡང་ཕར་ཕྱོགས་ཅིག་གོ་མ་བདེ་དེ་ཡང་ཡོང་ཡས་ཀྱི་ཉེན་ཁ་ཞེ་དྲག་ཡོད་རེད་ད། ད་དེ་བར་དུ་གི་སྙོམས་ཆ་དེ་ད་དེ་དངོས་གནས་ཉམས་མྱོང་ཞེ་པོ་བསགས་དགོས་འདུག་མ་གཏོགས། ད་དེ་དཀའ་ལས་ཁག་པོ་རེད་ཤག་མཐའ་གཅིག་ཏུ་མཚན་ཉིད་འདི་རེད་ཟེར་མཁན་མི་འདུག་ཡ། ཨ་ནི། ཨོ། འདི་རེད། ད་ང་ཚོས་ཡིག་སྒྱུར་བྱེད་མཁན་གྱི་ཡང་དཀའ་ངལ་གཅིག་འདི་རེད་ད། Source material ཟེར་བརྗོད་རེད་པ་ད། ང་ཚོས་དཔེར་ན་དཔེ་ཆ་རེ་ཅིག་རག་པ་ཡིན་ན། ཀ་ཏར་ཆོད་ནས་ཁོ་ལམ་སང་བསྒྱུར་བྱེད་ཀྱི་འདུག་ཁོ་དཔེ་ཆ་གང་རག་པ་དེ་ཁོ་སྤུས་དག་པོ་ཡོད་དང་མེད་དེ། ཁོ་ལ་པར་མ་མི་འདྲ་བ་ག་ཚོད་ཡོད་དང་མེད། དེ་འདྲ་ཕར་ཚུར་བསྡུར་ནས་བསམ་བློ་ཁོ་རང་སླེབས་ཀྱི་ཡོད་མ་རེད་པ། ནམ་རྒྱུན་ནས། ཁྱེད་རང་ཚོ་ཧ་གོ་མེད་ད། ད་ང་སླེབས་ཡོད་མ་རེད་ད། ནུབ་ཕྱོགས་ལ་སློབ་སྦྱོང་མ་བྱེད་མཁན་ལ་ཡ། དཔེར་ན་གཟིམ་ཆུང་ནས་མར་ག་རེ་བཀའ་གནང་པ་ཡིན་ན། ཨ་ནི་དཔེ་ཆ་དེ་བ་ཅིག་རག་པ་ཡིན་ན་ངས་ལམ་སང་བསྒྱུར་ཡ་གི་ཅིག་ལས་ཀ་རྩོམ་གི་རེད་མ་གཏོགས། ངས་ད་ལྟ་དཔེ་ཆ་རག་རྒྱུ་དེ་ཁོ་པར་མ་མི་འདྲ་བ་ཡོད་དང་མེད། པར་མ་མི་འདྲ་བ་ནང་ལོགས་ལ་ཡ་ཁོ་གི་གསུང་སྟངས་མི་འདྲ་བ་ཡོད་དང་མེད། ཚིག་བེད་སྤྱོད་སྟངས་མི་འདྲ་བ་ཡོད་དང་མེད། འདི་འདྲའི་བསྡུར་རེས་རྩ་བ་ཉིད་ནས་ངས་བྱས་ཡོད་མ་རེད། ནུབ་ཕྱོགས་ལ་ཕར་ཕྱིན་ནས་སློབ་དཔོན་དེ་ཚོ་གིས་ཞེ་པོ་གསུང་གི་འདུག་ད་འདི་ཡིན་གཅིག་མིན་གཅིག Editions ཅིག་པར་མ་མི་འདྲ་བ་དེ་ཚོ་བསྡུར་དགོས་པ་དེ་དཔེ་གལ་ཆེན་པོ་རེད། ཡང་ཡང་གསུང་གི་འདི། ཨ་ནི་དེ་མ་ཟད་ད་ལུང་དྲངས་དུས་ཙམ་པ། དཔེར་ན་ལུང་དྲངས་པ་རེ་ཞིག་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག Critical Editions དེ་ལུང་དྲངས་དགོས་འདུག་མངོན་རྟོགས་རྒྱན་རྒྱ་སྐད་ག་ས་རྒྱ་སྐད་མ་ཟད་ད་དབྱིན་ཇིའི་སྒང་ལ་བསྒྱུར་བཞག་པ། ཨ་ནི་མདོ་སྡེ་དགོངས་འགྲེལ་བཟོ་འདྲ་ཅིག་དབྱིན་ཇིའི་སྒང་ལ་བསྒྱུར་བཞག་པ་མང་པོ་ཡོད་རེད་དེ། ཡིན་ནའི་འདི་གི་བསྒྱུར་དུས་ཙམ་པ་ཁོ་བོད་ཡིག་གི་མ་དཔེ་ཞིག་རག་དགོས་པ་རེད། བོད་ཡིག་མ་དཔེ་དེ་སྡེ་དགེ་པར་མ་ཡོད་རེད། གསེར་གྱི་ལག་བྲིས་མ་ཡོད་རེད། པེ་ཅིང་ཡོད་རེད། ལྷ་ས་ཞོལ་གྱི་པར་མ་ཡོད་རེད། པར་མ་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེང་སང་དཔེ་དུམ་མ་ཡོད་རེད། དཔེ་དུམ་མ་ནང་ལོགས་ལ་སྐྱོན་ཆ་ཐོན་གྱི་འདུག་ད་དེང་སང་། དཔེ་བསྡུར་མ་ཟེར་ལབ་དུས་དངོས་གནས་བཤད་ན་པར་མ་མི་འདྲ་བ་དེ་གའི་བསྡུར་ནས་ད་མཐའ་མའི་ཐག་གཅོད་བཟོ་འདྲ་ཅིག་དཔེ་དུམ་མ་ཟེར་བ་རེད། ད་སྤྱིར་བཏང་བྱས་པ་ཡིན་ན་དཔེ་བསྡུར་ནས་གཏན་འབེབས་བྱེད་རྒྱུ་གི་པར་མ་དེ་ཡིན་ཙང་དཔེ་དུམ་མ། ཡིན་ནའི་འདི་ནང་ལ་སྐྱོན་འདུག་བ་ད། བྱས་ཙང་དེ་ཡིན་གཅིག་མིན་གཅིག་འགྱུར་གྱི་མ་དཔེ་དེ་ཡིན་གཅིག་མིན་གཅིག་སྔོན་ལ་ཉམས་ཞིབ་ཡག་པོ་བྱས་ན་མ་བསྒྱུར་སྔོན་ལ་ཡ། འགྱུར་མ་བརྩམས་སྔོན་ལ་ཡ། མ་དཔེ་དེ་ག་རེ་མེད་བལྟ་དགོས་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་ངས་དཔེ་མཚོན་འདྲ་པོ་འདི་ཞུ། འདི་ཡང་ད་འདི་ཡིན། མ་གཞི་ཁྱེད་རང་ཚོ་གཟིགས་རོགས་ད། ཡི་གེ་ཆུང་འདྲ་ཡོད་མ་རེད་པ། ད་འདི་ཡང་ད་དེབ་འདི་ཡིན། བྱང་ཆུབ་ལམ་རིམ་ཆེན་པོ་ཟེར་བ། གཞི་གསར་སྐྲུན་གྱི་མ་དཔེ་ཚིག་སྣ་མི་མཐུན་པ་བང་བ། གང་རྙེད་རྣམས་བརྗེ་ཐོར་བཏབ་པ་བཞུགས་སོ་ཟེར་ཏེ། ད་འདི་སྐྱབས་རྗེ་ཕ་བོང་ཁའི་གི་གསུང་འབུམ་ནང་ལ་འདུག་སྤྱིར་བཏང་བྱས་པ་ཡིན་ན་འདི་ཁྱད་མཚར་ཞེ་པོ་ཅིག་རེད་ད། སྐྱབས་རྗེ་ཕ་བོང་ཁ་གི་གསུང་འབུམ་ནང་ལ་ཡོད་པ་ཡིན་ན་སྤྱིར་བཏང་བྱས་ན་སྐྱབས་རྗེ་ཕ་བོང་ཁའི་གསུང་ཡིན་དགོས་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་སྐྱབས་རྗེ་ཕ་བོང་ཁའི་གསུང་རེད་མི་འདུག་འདི་སྐྱབས་རྗེ་ཕ་བོང་ཁ་གི་སློབ་མ་བློ་བཟང་རྡོ་རྗེ་ཟེར་མཁན་ཅིག་གི་གསུང་རེད་ཤག་ཨ་ནི་བློ་བཟང་རྡོ་རྗེ་དུས་ཚོད་བྱས་ན་འདིར། ད་ཨ་ད་བློ་བཟང་རྡོ་རྗེ་ལགས་ཁོ་རང་གིས་འདི་གནང་ཤག་དེ་ཡི་དུས་དེ་ཡི་ཚེ་ན་བྱང་ཆུབ་ལམ་རིམ་ཆེན་པོ་འདི་པར་མི་འདྲ་བ་མང་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད་པ། པར་མི་འདྲ་བ་འདི་གས་ཨ་ནི་ཁོ་རང་ཕར་ཚུར་བསྡུར་ནས་ག་རེ་འཐད་པ་འདུག་ག་རེ་འཐད་པ་མི་འདུག་རྟགས་འདུག་བརྒྱབ་བཞག་ཡོད་རེད། ད་ང་ཚོ་དཔེ་ཆ་བཞག་ན་ཅིག་གཟིགས་པ་ཡིན་ན་འདི་ཁྱད་པར་ཞེ་པོ་འགྲོ་གི་རེད་ད་འགྱུར་ལ་ཡ། ཀྱང་གཟིགས་ཡ། ངས་ཆེ་རུ་བཏང་པ་ཡིན་ན་རོ། གཞན་དག་ལའང་ལེགས་པར་ཁོ་ན་གྲགས་ཟེར་ཏེ། ཡིན་ནའི་པར་གཞན་པ་ཅིག་ལ་ཡ་མི་ལེགས་པ་ཁོ་ན་ཟེར། ལེགས་པ་དང་མི་ལེགས་པ་གཉིས་རྦད་དེ་རྒྱབ་འགལ་རེད་པ་ད། ལེགས་པར་ཁོ་ན་གྲགས་ཟེར་ཏེ། འདི་འདུག་གསལ་པོ་འདུག་ཁྱེད་ཚོ་གཟིགས་ཀྱི་འདུག་མ་གཞི་དེ། ལེགས་པ་ཟེར་བྱས། ཡིན་ནའི་འདི་ལ་མི་ལེགས་པ་ཟེར་འདུག་མི་ཟེར་དུས་ཁོ་དགག་སྒྲ་ཡིན་ཙང་ཁོ་ཁ་ཁ་ཆགས་བསྡད་ཡོད་རེད། ད་སྒྱུར་མཁན་གཅིག་གིས་གལ་སྲིད་པར་མ་སོ་སོས་གང་རག་པ་བཅོས་ཡོད་རེད་པ། ད་ལྟ་གང་ནས་བསྒྱུར་ས་ཀྱི་དཔེ་ཆ་དེ། ཁོ་པར་མ་མི་འདྲ་བ་དེ་གའི་བསྡུར་ཡ་ཅིག་མ་འཇོན་པ་ཡིན་ན། མི་ཡིན་ཤག་ཤག་རེད་ཟེར་བསྒྱུར་བཞག་པ་ཡིན་ན་དེ་རྗེས་མ་མགོ་ལོག་བཙལ་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་སྔོན་ལ་དཔེ་ཆ་གང་རག་པ་དེ་ཉམས་ཞིབ་བྱས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ལེགས་པ་དེ་འཐད་པ་འདུག་མི་ལེགས་པ་དེ་འཐད་པ་འདུག་ཨ་ནི་སྔོན་ལ་པར་མ་མི་འདྲ་བ་ག་རེ་འདུག་ལྟ་དགོས་སྔོན་ལ། དེ་བྱས། ཨ་ནི་ཡང་དཔེ་མཚོན་འདྲ་བོ་ཅིག་ཞུ་བ་ཡིན་ན་ཡང་དེ་མ་གཤམ་དེ་ལ་ཅིག་ཡོད་ད། དེ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ། ད་དེ་ཕྱོགས་གཞན་གཞན་པ་དེ་པར་མ་གཞན་པ་དེ་ཕྱོགས་གཞན་ཁས་བླངས་པས་མེད་པའི་ཕྱིར་རོ། དེ་ཞུ་གོ་བ་དེ་ཁག་ཁག་རེད་ད། དང་པོ་དེ་བྱས་པ་ཡིན་ན། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་ཟེར་དེ། མེད་པ་དེ་ག་རེ་ཟེར་ན་ཕྱོགས་གཞན་ཁས་བླངས་པ་དེ་མེད་ཟེར་བ་རེད། ཁས་བླངས་པ་དེ་ཁོ་རང་མེད་ཟེར་བ་རེད། ད་ཁས་བླངས་པས་མེད་པའི་ཕྱིར་རོ་ཟེར་དེ། ཕྱོགས་གཞན་གྱིས་ཁས་བླངས་པ་ཡིན་ཙང་མེད་ཟེར་བ་རེད། མེད་པ་དེ་ཁས་བླངས་པ་དེ་ཟེར་བ་མ་རེད་ད། དེ་གོ་བ་དཔེ་ཁག་ཁག་རེད་ད། དེ་ཡང་གཟབ་གཟབ་བྱེད་དགོས་ད། ད་སྔོན་མ་མི་ཚོས་ཀྱིས་ཁོ་དེ་རིང་སང་ཕོ་ཊོ་ཀོ་པི་མེ་ཤིན་མེད་ཙང་ཁོ་དཔེ་ད་རང་བརྐོས་དགོས་པ་རེད་པ། ཤིང་རེ་ཞིག་མ་ཡིན་ནའི་རྡོ་རེ་ཞིག་མ་ཡིན་ནའི་ཁོ་ལ་བརྐོས་པ་དེ་བྱེད་དགོས་པ་རེད་པ། དེ་ནོར་འཁྲུལ་ཏན་ཏན་ཤོར་གི་རེད་ཡ། དེ་གཞན་པ་ད་ཕར་ཕྱིན་ན་ང་རང་ཚོས་མར་བཤུས་པ་ཡིན་ནའི་ནོར་འཁྲུལ་ཡོང་གི་འདུག་ཨ་ནི་ད་གཞན་པ་དེ་ཚོས་ནོར་འཁྲུལ་ཡོང་གི་རེད་ད། བྱས་ཙང་དེ་གཟབ་གཟབ་ཞེ་པོ་བྱེད་དགོས་འདུག་དེ་ཁྱེད་རང་ཚོས་གཅིག་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དེ་རེད་པ། འགྱུར་མ་རྩོམ་སྔོན་ལ་ཡ། ལས་ཀ་འགོ་མ་བཙུགས་སྔོན་ལ་ཡ་ཡིན་གཅིག་མིན་གཅིག་ཁོ་གི་དེ་སོར་སི་མེ་ཊི་རི་ཡལ་དེ་སྒང་ལ་དཔེ་ཉམས་ཞིབ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་སྔོན་མ་ང་དོ་སྣང་དེ་འདྲ་གང་ཡང་མེད། ནུབ་ཕྱོགས་སློབ་སྦྱོང་མ་བྱས་སྔོན་ལ་ཨ་ནི་རྗེས་ལ་སློབ་དཔོན་དེ་ཚོས་ཀྱིས་དེ་དཔེ་དེ་སྒང་ལ་ཞེ་པོ་ཅིག་ནན་པོ་བྱེད་ཀྱི་འདུག་འོ་དེ་དངོས་གནས་གལ་ཆེན་པོ་ཅིག་མཐོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ད། རྒྱ་ཡིག་སྒང་ལ་མངོན་པ་མཛོད་བསྒྱུར་བཞག་པ་ད་ལྟ་བོད་སྐད་ཀྱི་མངོན་པ་མཛོད་བསྒྱུར་བཞག་པ་དེ། རྒྱ་མི་གི་མངོན་པ་མཛོད་བསྒྱུར་མཁན་དེ་ཞོན་ཙང་རེད་པ། རྒྱ་བླ་མ་ཞོན་ཙང་ཐང་སན་བླ་མ་ཟེར་ཏེ་སྐད་གྲགས་ཆེན་པོ་ཅིག་ཡོད་པ་དེ། ཞེ་པོ་ཅིག་ཡག་པོ་བསྒྱུར་བ་རེད་དེ། ཡིན་ནའི་ཚིག་འགའ་ཤས་དེ་ལ་ཁྱད་པར་འདུག་ད། དཔེར་ན་ཉེ་ཆར་རང་དེ་ཐ་ན་བརྙན་ནང་ལ་ཡང་གཟུགས་པོ་ཆགས་སྟངས་སྐོར་དེ་ལས་ཀ་བྱེད་ཀྱི་ཡོད། ག་རེ་ཟ། ཡོད་དེ་ནང་པའི་ཚན་རིག་ལྟ་གྲུབ་ཀུན་བཏུས་ཡང་ཡང་བཀའ་གནང་གི་འདུག་དེབ་མཐུག་པོ་གཉིས་ཡོད་པ་དེ་སྒང་ལ་བསྒྱུར་ཡས་ཀྱི་དེ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ངེད་ཀྱི་ནང་ལ་གཟུགས་པོ་ཆགས་སྟངས་སྐོར་དེ་བསྒྱུར་དེ་མཚམས་དེ་སླེབས་ཡོང་དུས་ཙམ་པ། ད་ངེད་ཀྱིས་ཨུ་ཚུགས་ག་རེ་རྒྱག་དགོས་པ་རེད་ཟེར་ན། གནའ་སྔ་མོ་ནས་རྒྱ་ཡིག་སྒང་ལ་བསྒྱུར་བཞག་པ་ཡོད་ན་འདི་གི་ལུང་འདི་དྲངས་དུས་ཙམ་པ་ཡིན་གཅིག་མིན་གཅིག་གནའ་སྔ་མོའི་རྒྱ་ཡིག་བསྒྱུར་བཞག་པ་ཡོད་ན་འདི་བེད་སྤྱོད་བཏང་ན་ཡག་འདུག་ངས་ཨུ་ཚུགས་འདི་བརྒྱབ་བསྡད་ཡོད་རེད། འདི་རྒྱུ་མཚན་ག་རེ་རེད་ཟེར་ན། ཡང་འགྱུར་གསར་པ་ཅིག་ལོགས་ཀ་གསར་གཏོད་བྱས་པ་ཡིན་ན་ཡག་པོ་ཡོད་མ་རེད་བསམ་དྲན་སོང་། མི་ཚོ་གིས་མཐུད་ཁ་རྒྱབ་ཐུབ་མ་རེད་པ། གལ་སྲིད་གནའ་སྔ་མོའི་བསྒྱུར་བཞག་པ་ཅིག་ཡོད་པ་ཡིན་ན། གནའ་སྔ་མོའི་གི་རྒྱ་འགྱུར་གྱི་ནང་ཆོས་ལ་ཡང་ཏོག་ཙམ་དོ་སྣང་ཡོད་དེ་ངན་ཅིག་གིས་ལམ་སང་ཨ་ལས་བོད་བརྒྱུད་ནང་ཆོས་དང་རྒྱ་བརྒྱུད་ནང་ཆོས་གཉིས་དངོས་གནས་ཁུངས་གཅིག་པ་རེད་ཤག་བསམ་བསམ་ལ་ཞིག་ཡོང་གི་རེད་པ་ད། བྱས་ཙང་ངེད་ཀྱིས་གནའ་སྔ་མོའི་འགྱུར་དེ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་བྱས་ངས་དེ་བེད་སྤྱོད་བཏང་གི་ཡོད། ཡིན་ནའི། གཅིག་འགྱུར་མི་འདྲ་བ་ཆགས་དུས་ཙམ་པ་ངས་དེ་ལ་དམིགས་བསལ་གྱི་མཆན་འདྲ་བོ་ཞིག་རྒྱབ་ཀྱི་ཡོད། མཆན་འགྲེལ་འདྲ་བོ་ཞིག་བྱས་ནས། དེ་ཁྱད་མཚར་ཞེ་པོ་ཅིག་ལ་ཡ། ཐ་ན་བརྙན་ནང་ལ་ཨ་ནི་སྤུ་གུ་ཆགས་སྟངས་སྐོར་བཤད་དུས་ཙམ་པ། དབྱར་ཁ་གི་ཆུ་ནང་བཞིན་གཅིག་དཔྱིད་ཁ་གི་ཆུ་ནང་བཞིན་ཟེར། བོད་པའི་ཡིན་པ་ཡིན་ན་དཔྱིད་ཁའི་གི་ཆར་པ་བཏང་ཡོང་དུས་ཙམ་པ་ཨ་ནི་རྩི་ཤིང་དེ་ཚོ་ཡ་སྐྱེ་གི་རེད་ཟེར་ཞོར། དཔྱིད་ཀའི་གི་ཆར་པ་བཏང་དུས་བཏང་ཚར་བའི་རྗེས་ལ་ཡ་རྩི་ཤིང་དེ་གས་སྐྱེས་པ་རེད་ཟེར་ཞོར། བོད་པའི་གི་ཡིན་པ་ཡིན་ན་དཔྱིད་ཀ་དཔེ་གསལ་པོ་ཞིག་ཡོད་རེད་པ་ད། རྒྱ་མི་དེ་དབྱར་ཁ་རང་ལ་བཞག་དབྱར་ཁ། ཨ་ནི་ཞོན་ཙང་བླ་མ་དེ་དབྱར་ཁ་དཔྱིད་ཁ་དབྱེ་འབྱེད་བཏང་མ་ཐུབ་ཡ་དེ་འདྲ་ཡིན་གྱི་མ་རེད་པ་ད་ཆོ། དེ་ག་འདྲ་བྱེད་དགོས་ཡིན་ན་དེ་མཁྱེན། ད་སྤྱིར་བཏང་བྱས་ན་ང་ཚོའི་མུན་སུན་དེ་སྤྱིར་བཏང་དཔྱིད་ཀ་བཟོ་འདྲ་ཅིག་རེད་པ་ད་སྤྱིར་བཏང་བྱས་ན། ཡིན་ནའི་ལུང་པ་འགའ་ཤས་འགའ་ཤས་ལ་དབྱར་ཁ་འཁེལ་གྱི་འདུག་ཡང་དེ་མཁྱེན་ཙང་། ད་ཆོས་མངོན་པ་མཛོད་དེ་དབྱིག་གཉེན་གྱིས་བྲིས་པ་རེད་ཟེར་གོ་རེད་པ། དབྱིག་གཉེན་གྱིས་བྲིས་ནས་ཨོ་རི་ཇི་ནལ་མ་དཔེ་དེ་ང་ཚོ་རག་ཡ་ཁོ་རང་ཡོད་མ་རེད། ད་མི་གཞན་པ་གཅིག་ཁོ་རང་གི་སློབ་མ་གཅིག་གིས་བཤུས་ཀྱི་ཡོད་རེད། ད་སློབ་མ་དེ་གིས་ཡང་གཞན་པ་གཅིག་གིས་ཕར་སྤྲད་ནས་བཤུས་ཀྱི་ཡོད་ཀྱི་རེད། ད་འདུག་སེ་མར་བཤུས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 ་བྱས་ནས། ཨ་ནི་དབྱར་ཁ་དེ་དཔྱིད་ཁ་འཁྲུག་དཔྱིད་ཁ་དེ་དབྱར་ཁ་འཁྲུག་འདི་འདྲ་ཡིན་སྲིད་པ་རེད། ད་འདི་འདྲ་གཅིག་འཁྲུག་མཁན་གཅིག་གིས་ཁོ་ནམ་རྒྱུན་དབྱར་ཁ་ཆར་པ་བཏང་དགོས་རེད་བསམ་སྟེ་ཁོ་དབྱར་ཁ་བྲིས་བཞག་ཡོད་ཀྱི་རེད་པ། ད་ཤེས་ཀྱི་མེད། ད་གང་ལྟར། དེ་དངོས་གནས་བཤད་ན་ཞོན་ཙང་བླ་མ་ནོར་ཡ་ཁོ་རང་ཡོད་མ་རེད་ཡ། དབྱར་ཁ་དཔྱིད་ཁ་འདི་འདྲ་དབྱེ་འབྱེད་བཏང་མ་ཐུབ་ཡ་དེ་ད་ག་འདྲ་ཡིན་ན། ད་གང་ལྟར་དབྱར་ཁ་རང་བསྒྱུར་བཞག་ཨ་ནི་ཚར་གཅིག་རེད་མི་འདུག་ཚར་གཉིས་ཀ་དབྱར་ཁ་དེ་བསྒྱུར་བཞག་བོད་པའི་དེ་དཔྱིད་ཁ་རེད་བཞག་ཨ་ནི་ག་རེ་བྱེད་པ་ད། ད་སཾ་སྐྲྀཏ་ང་ཚོ་ལེགས་སྦྱར་གྱི་མ་དཔེ་དེ་ཡོད་མ་རེད། ད་བསྡུར་ས་མེད་ཙང་དེ་དབྱེ་འབྱེད་བཏང་ཁག་པོ་ཞིག་འདུག་ཨ་ནི་བྱས་ཙང་ད་ངེད་ཀྱིས་ཡང་དག་འདི་བྱས་པས། ནང་པའི་ཚན་རིག་ལྟ་གྲུབ་ཀུན་བཏུས་བསྒྱུར་དུས་ཙམ་པ། ཨ་ནི་བོད་པའི་གི་བསྒྱུར་བྱས་པ་ཡིན་ན་དེ་དཔྱིད་ཁ་རེད་ཤག་ཨ་ནི་རྒྱ་མི་གི་དེ་ཞོན་ཙང་གི་བསྒྱུར་དེ་དབྱར་ཁ་རེད་ཤག་མ་འདྲ་དེ་ཙུག་བཞག་བཞག་རྒྱུ་རེད་མ་གཏོགས་གཞན་ཐབས་ཤེས་མི་འདུག་ཡ། འདི་བྱེད་རྒྱུ་རེད་ཤག་འདི་བྱས། ཨ་ནི་རི་སོར་སེ་སི་ད་རྒྱུ་ཆ་ག་རེ་ཡོད་རེད་ཟེར་ན་ཟེར་དེ་རེད་པ་ད། ཁྱེད་རང་ཚོ་Wylie་transliteration་འདི་ཤེས་ཀྱི་ཡོད་པས། དཔེ་ཆ་བཞག་ན། དཔེར་ན་བསམ་གཏན་བྲིས་པ་ཡིན་ན། ད་བ་བསམ་མ་བསམ་རེད་པ་ད་ཅི་དང་། ཨ་ནི་Wylie Transliteration ཟེར་དེ་འདི་རེད་ཡང་ད། Phonetic Transliteration ཟེར་ན་SAMTEN ནམ་རྒྱུན་ང་ཚོས་བྲིས་སྟངས་འདི་རེད། ཁོ་སྒྲ་གཞི་བཟུང་བྱས་ནས་ཨ་ནི་Transliteration བྱེད་སྟངས་ཅིག་ཡོད་རེད། ཡིན་ནའི་འདི་མ་རེད་ད། ད་Wylie ལབ་ཡ་དེ་འདི་རེད། BSAM ཟེར་དེ་ང་ཚོས་འདི་རང་བྲིས་རེད། Wylie Transliteration། གལ་སྲིད་ཁྱེད་རང་གི་resources དེ་བེད་སྤྱོད་གནང་པ་ཡིན་ན་ཡིན་གཅིག་མིན་གཅིག་Wylie དེ་ཤེས་དགོས་རེད། དབྱིན་ཇི་ཆ་ཚང་ད་གཅིག་གྱུར་འདྲ་བོ་ཆགས་བསྡད་ཡོད་རེད་ད། ནུབ་ཕྱོགས་ཀྱི་ད་ལྟ་ངས་ཁྱེད་རང་website སྤྲད་རྒྱུ་བྱས་ཡོད་རེད་པ། ད་ལྟ་གཤམ་འདི་ལ་དེ་གི་ཆ་ཚང་Wylie དེ་བེད་སྤྱོད་གཏོང་དགོས་རེད། དཔེར་ན་བསམ་གཏན་རེ་ཞིག་བྲིས་པ་ཡིན་ན་B བ་ཟེར་དགོས་རེད་པ་ད། SA ཟེར་དེ་ས་ཟེར་དགོས་རེད་པ། ཨ་ནི་M ཟེར་དེ་མ་རྗེས་འཇུག་དེ་བྱས། སོ་BSAM། ཨ་ནི་བསྟན་ཟེར་དེ་དཔེར་ན་ག་བོ་ཏ་ན་བསྟན་རེ་ཞིག་ཡིན་པ་ཡིན་ན། ག་དེ་G རེད་པ། G བྱས། ཨ་ནི་ཏ་དེ་TA། ཨ་ནི་ན་རྗེས་འཇུག་དེ་N། Nancy གི་N དེ། བསམ་གཏན། BSAM། ཨ་ནི་space རེད་པ། GTAN། བསམ་གཏན་ཟེར་དེ། དེ་Wylie Transliteration དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་ད། དེ་མ་ཤེས་ན་ཡང་ཁྱེད་རང་དེ་resources མང་པོ་ཡོད་པ་དེ་བེད་སྤྱོད་བཏང་ཡས་མེད་པ་ཆགས་ཡས་ཉེན་ཁ་ཞེ་དྲག་ཡོད་རེད། འདི་གཅིག་ཤེས་ན་ཡག་པོ་འདུག་ཨ་ནི་འདི་བྱས། ཨ་ནི་སྤྱིར་བཏང་ང་ཚོ་Google བྱས་བྱས་ཡོད་རེད་པ། Google ཁོ་ཐོག་ནས་རྩད་གཅོད་བཏང་ཡས་བྱས་ཡོད་རེད་པ། དཔེར་ན་དེབ་ཅིག་ཕྱག་དཔེ་འདྲ་བོ་ཅིག་འཚོལ་དགོས་ཀྱི་ཡོད་པ་ཡིན་ན། ཡང་མིན་ན་བརྗོད་བྱ་ར་ཅིག་འཚོལ་བ་ཡིན་ན། ཁྱེད་རང་ཚོས་དེ་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། ཡིན་ན་ཡང་མི་འགའ་ཤས་ཀྱིས་མ་ཤེས་པ་ཡོད་པ་ཡིན་ན་quotation mark ཅིག་བཙུགས་པ་ཡིན་ན། quotation mark ནང་ལོགས་ལ་གང་ཚིག་བཙུགས་པ་ཅིག་ཡོད་རེད་པ། དེ་ཁོ་ར་ཏག་ཏག་ཐོན་གྱི་རེད་ད་Google ནང་ལ། གཞན་དཔེར་ན་ཁྱེད་རང་གིས་happiness འདྲ་བོ་ཅིག་བྱས་པ་ཡིན་ན། ཧོ། དཔེ་ཆ་བཞག་ན་ག་ལབ་ད། Happy hometown འདྲ་བོ་ཅིག་བྲིས་པ་ཡིན་ན། ཁྱེད་རང་quotation mark འདི་བརྒྱབ་མེད་ན་རེད་ད། Happy ཅི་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 རེད་ཟེར། This is my hometown ཟེར་འདི་འདྲའི་ཐོན་ཡས་ཉེན་ཁ་ཡོད་རེད། ཡིན་ནའི་གལ་སྲིད་ཁྱེད་རང་གིས་རེད་པ་happy hometown ཟེར་ཅིག་ཁྱེད་རང་quotation mark ཅིག་ནང་བརྒྱབ་ཡོད་ན་happy hometown ཟེར་འདི་ཁོ་གསུམ་སྦྱར་རྒྱུ་ཅིག་ཡོད་རེད། འདི་ཁོ་རང་ཡོད་ས་གི་entry ཆ་ཚང་ཐོན་ཡོང་གི་རེད། འདི་ཡང་ཁྱད་པར་ཞེ་པོ་ཅིག་ཡོད་རེད། འདི་འཚོལ་སྟངས་འདི་ཁྱད་པར་ཅིག་ཡོད་རེད། ཡང་ཁྱེད་རང་ཚོས་འགའ་ཤས་ད་ཤེས་ཀྱི་ཡོད་ཀྱི་རེད། འགའ་ཤས་མ་ཤེས་པ་ཡིན་ན། འདི་སྒང་ལ་ཕན་ཐོགས་ཞེ་པོ་ཅིག་འདུག་ལྷག་པར་དུ་དཔེར་ན་ངས་རྒྱ་མི་གི་འགྱུར་རྙིང་པ་ག་རེ་བསྒྱུར་ཡོད་མེད་འཚོལ་ལ། ཁོ་ང་ཚིག་ད་ག་རང་དགོས་ཀྱི་ཡོད་རེད་པ་ད། ཁོ་སྦྱར་རྒྱུ་དེ་འདི་དགོས་ཀྱི་ཡོད་རེད་པ། ཁོ་ཁ་ཁ་འཐོར་རྒྱུ་དེ་མི་དགོས་ཙང་། འདི་ཁྱད་པར་ཞེ་པོ་ཅིག་འདུག་འདི་ཁྱེད་རང་ཚོ་ལ་ཡང་ཅིག་ཤེས་ན་བསམ་དྲན་བྱུང་། ཨ་ནི་critical editions are usually better than normal editions. སྤྱིར་བཏང་usually ཟེར་དེ་འདི་རེད། ཨ་ནི་འདི་ནང་ལ་ཡང་སྐྱོན་ཡོད་རེད། དཔེ་ཆ་ཚང་དཔེ་དུ་མ་ཟེར་དེ་critical edition མི་སྐད་ཆ་རེད། ཅེས་དཔེ་པར་མ་མི་འདྲ་བ་དཔེ་ཆ་མི་འདྲ་བ་འདི་འདྲ་བསྡུར་ནས་བྱེད་རྒྱུ་དེ་ལ་འདི་གི་edition དེ་ལ་critical edition ཟེར་བ་རེད། ཡིན་ནའི་སྤྱིར་བཏང་བྱས་ན་ཅིག་པར་མ་གཞན་པ་ལས་དྲག་ག་ཡོད་པ་རེད་དེ། ཡིན་ནའི་ཡང་ཅིག་མཐའ་གཅིག་ཏུ་ནོར་འཁྲུལ་ཡོད་མ་རེད་ཟེར་ན་དེ་ཡང་མ་རེད་ད། དཔེ་ཆ་བཞག་ན་ཐ་ན་E. Lemaitre ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད་ད། ཧྥ་རན་སི་གི་དེ། ཁོ་རང་གིས་བསམ་གཏན་ཉིན་མོ་ཕྱག་ན་སུ་ཊྲ་ཟེར་མདོ་སྡེ་དགོངས་འགྲེལ། དེའི་སྒང་ལ་ཁོ་རང་གིས་critical edition བྱས་ཡོད་རེད། ཡིན་ནའི་ཁོ་དེ་ནོར་བཞག་ཡང་དེ་ངས་ཐོན་དེ་ངས་མཐོང་སོང་། དེ་བཏོན་བཞག་པའི་ནོར་འཁྲུལ་ཅིག་ཐམས་ཅད་རོ་གཅོད་པའི་མཚན་ཉིད་ནི་བཅོམ་ལྡན་འདས་ཀྱིས་བསྟན་པ། དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དེ་མེད་ན་གོ་ཡ་ཁོ་རང་ཡོད་མ་རེད། རོ། ཐམས་ཅད་རོ་གཅོད་པའི་མཚན་ཉིད་འདི་བཅོམ་ལྡན་འདས་ཀྱིས་བསྟན་པ་རེད། བཅོམ་ལྡན་འདས་ཀྱིས་བསྟན་པ་རེད་ཟེར་དུས་ཡིན་གཅིག་མིན་གཅིག་བསྟན་དགོས་རེད། བྱས་ཙང་ད་གལ་སྲིད་སོ་སོའི་གི་བསམ་ཚུལ་ལ་ཡང་ས་བཅུག་དགོས་ཀྱི་ཡོད་ན་ནམ་རྒྱུན་ང་ཚོ་འདི་བཅུག་གི་ཡོད་རེད། དེ། ད་དེ་འདྲ་བཅུག་ན་ཡག་པོ་འདུག་ཟེར་བ། ད་སོ་སོའི་བསམ་ཚུལ་རེད་ཟེར་བ། ཁོ་གང་ལྟར་original གི་edition ནང་ལ་མེད་པ་བྱས། ཨ་ནི་སོ་སོའི་བསམ་ཚུལ་ལ་འདི་ཡོད་ཟེར་བྱས་དེ་རེད། ད་འདི་བཅུག་དགོས་རེད། བྱས་ཙང་critical edition ཡིན་པ་ཡིན་ནའི་ལས། མཐའ་གཅིག་ཏུ་དག་པའི་ཁྱབ་པ་ད་ཡོད་མ་རེད་དེ། ཡིན་ནའི་སྤྱིར་བཏང་བྱས་ན་ཞེ་དྲག་དྲག་ཡོད། གལ་སྲིད་ང་ཚོས་ཀྱི་ལུང་རེ་ཞིག་དྲངས་པ་ཡིན་ན་འཇོག་ན་critical edition ནས་དྲངས་ན་ཡག་ཡོད་རེད། འདི་བྱས། ཨ་ནི་དང་པོ་འདི་རེད། Translation འདི་རེད་བ། THL ལབ། འདི་ཚིག་མཛོད་འདི་ཡག་པོ་ཞེ་པོ་ཅིག་འདུག་ད། ད་ན་link འདི་གི་ཚང་མ་སྤྲད་ཡོད། ཁྱེད་རང་ཚོ་hard copy ཅིག་ཕུལ་གི་རེད་ད་རྗེས་ལ། ཨ་ནི་ཁྱེད་རང་ཚོ་ལ་ཕུལ་གྱི་ཡོད་མེད་གང་ཤེས། ད་ཁྱེད་རང་ཚོ་བརྡ་སྤྲོད་ཙམ་ལེན་དགོས་རེད་མ་གཏོགས་ཡང་འདི་ངས་ཤེས་མེད། ཨོ་རེད། འདི་བྱས། ཨ་ནི་འདི་dictionary ངས་དཔེ་མཚོན་འདྲ་བོ་ཞིག་ཞུས་པ་ཡིན་ན། དཔེར་ན་ནུ་རུ་ནུར་པོ་ཟེར་ཅིག་ངས་ད་གིན་ཞུས་ཡིན་པ། ད་ན་ངའི་ནང་ལ་ཡང་ང་ཚོའི་མིའི་ལུས་ཆགས་སྟངས་ཅིག་ཡོད་རེད་པ། ནུར་ནུར་པོ་མེར་མེར་པོ་ཟེར་ཅིག་ཡོད་རེད་ད། དཔེར་ན་ངས་ནུར་ནུར་པོ་ཟེར་བརྒྱབ་ཡོད་ན། ཨ་ནི་དེ་ཡག་ཤོས་འདི་ལ་ཡང་dictionary འདི་ལ་འདི་ཐོན་གྱི་འདུག Sanskrit མཚམས་མཚམས་ཐོན་གྱི་འདུག Arbuda ཟེར་ཏེ། བྱས་ཙང་ཡག་ཤོས་འདི་གལ་སྲིད་ཁྱེད་རང་ཚོས་ཀྱི་ཡང་ཅིག་འདི་དང་ཆ་མཚུངས་པའི་ལེགས་སྦྱར་གྱི་ཚིག་དེ་འདྲ་མ་ཤེས་ན། འདི་བེད་སྤྱོད་ཡག་པོ་ཞེ་པོ་འདུག་ང་འདི་བེད་སྤྱོད་ཞེ་པོ་བཏང་གི་ཡོད། ཁྱེད་རང་ཚོས་འདི་ཅིག་གཟིགས་དང་རེད་བ། བསྒྱུར་དུས་འདི་ཏན་ཏན་ཕན་ཐོགས་ཀྱི་རེད། ཨ་ནི་Sanskrit equivalent གི་terminologies འདི་ཚོ་འགྲིག་གི། འདི་བྱས། འདི་དང་པོ་འདི་བྱས་རེད་བ། འདི་འདིར་ད་THL translation འདི་བྱས། གཉིས་པ་འདི་TBRC ཟེར་དེ། TBRC འདི་ཡང་ཞེ་པོ་ཅིག་ཡག་པོ་རེད་ཤག་མི་ཁ་ཤས་རྒྱུས་ཡོད་ཀྱི་རེད། TBRC ཟེར་དེ། TBRC དེའི་ནང་ལ་ཅིག་བོད་པའི་གི་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད། ལྷག་པར་དུ་མི་དང་འབྲེལ་བའི་གི་གནས་ཚུལ་དེ་འདྲ། དཔེ་ཆ་བཞག་ན་ངེད་ཀྱིས་ཉ་དབོན་ཀུན་དགའ་དཔལ་བརྒྱབ་བཞག་ཡོད་རེད་པ། ཉ་དབོན་ཀུན་དགའ་དཔལ། འདི་ནང་བྲིས་ཡོད་རེད། ཉ་ཟེར་དུས་NYA རེད་པ། ཉ་དབོན། ད་བ་ཝ་ན་རོ་དབོ་ན་དབོན་ཟེར་དུས་DBON རེད་པ། ཉ་དབོན་ཀུན་དགའ་དཔལ་བརྒྱབ་བཞག་ཡོད་རེད། ཨ་ནི་ཁོ་རང་དེ་འདི་ནང་བྲིས་ཡོད་རེད། འཁྲུངས་དུས་ཕྱི་ལོ་1285། ཨ་ནི་མྱ་ངན་ལས་འདས་པའི་དུས་དེ་ཕྱི་ལོ་1379། དེ་ཆ་ཚང་སྤྲད་ཡོད་རེད་ད། ཨ་ནི་དེ་མ་ཟད་ཨ་ད་དེ་ལ་ཡ་གཞན་པ་ནས་བཤད་སྟངས་ཟེར་འདྲ་ཅིག་འདུག་ཕྱི་ལོ་1345ནས་ཕྱི་ལོ་1439། དེ་ཡང་གང་ལྟར་ཌེ་ཊི་སྤྲད་སྟངས་གཞན་པ་ཞིག་འདུག་དེ་འདྲའི་བྲིས་ཡོད་རེད། དེ་ཡག་པོ་ཞིག་ཡོད་རེད་དེ། གལ་སྲིད་མི་དང་འབྲེལ་བའི་གི་གནས་ཚུལ་དེ་འདྲའི་དགོས་ཡོད་ན་TBRC ལ་ཕར་ཕྱིན། ཨ་ནི་ཁོ་རང་གི་གསུང་རྩོམ་ག་རེ་བྲིས་འདུག་ལྟ་ཡ་ཡོད་རེད། དེ་གཟིགས་དང་དེ་ནས་མར་གཤམ་དེ། དཔེ་ཆ་ཉ་དབོན་ཀུན་དགའ་དཔལ་གྱི་གསུང་། ཁོ་རང་དང་འབྲེལ་ཡོད་ཀྱི་གསུང་ག་རེ་ཡོད་རེད་ཟེར་ན་ནི། ཆོས་འབྱུང་དང་བསྟན་པ་སྤྱི་འགྲེལ་གྱི་གཏམ་བཤད། དེ་ནི་པང་པང་བྱས་ནས་སྤྲད་བཞག་ཡོད་རེད། ཨ་ནི་དུས་མ་ལྟ་ཡ་ཡོད་རེད། ཁོ་རང་གིས་ག་རེ་ག་རེ་བྲིས་འདུག་གསུང་ག་རེ་རེད་འདུག་ཉ་དབོན་ཀུན་དགའ་དཔལ་འདི་རེད་པ། རྗེ་རིན་པོ་ཆེ་གི་ཕར་ཕྱིན་གྱི་བླ་མ། འདི་རེད་པ། ཉ་དབོན་ཀུན་དགའ་དཔལ། ཨ་ནི་འདི་ཨ་ནི་ཁོ་རང་དང་འབྲེལ་ཡོད་ཀྱི་མི་སྣ་ག་རེ་ག་རེ་ཡོད་མེད། བླ་མ་དང་། བླ་མའམ་དགེ་རྒན། ཨ་ནི་ཁོ་རང་སློབ་མ་སུ་སུ་ཡོད་མེད། ཨ་ནི་དེ་གས་ཡང་མར་འཛུལ་ཡ་ཡོད་རེད། དེ་མར་ཀི་ལིག་བྱས་ཚར་བའི་རྗེས་ལ་ཁོ་རང་ད་ལྟ་ཀི་ལིག་ད་བྱས་གལ་མེད་དེ། ཡིན་ནའི་ད་མར་འཛུལ་ཡ་ཡོད་རེད། ད་འདོད་དཔེར་ན་གཞོན་ནུ་བློ་གྲོས་དེ་སུ་ཡིན་མེད། ཨ་ནི་ཁོ་རང་གི་བློ་བཟང་གྲགས་པའི་དཔལ་དེ་རྗེ་རིན་པོ་ཆེ་རེད་པ། ད་ཨ་ནི་མར་འཛུལ་ནས་ཨ་ནི་ཚེས་གྲངས་དེ་གས་ཚང་མ་ལྟ་ཡ་ཡོད་རེད། དེ་བྱས་གཉིས་པ་དེ་བྱས་TBRC། དེ་བྱས་གསུམ་པ་དེ་དེ་རེད། IABS དེ་ཡང་ཞེ་པོ་ཅིག་ཡག་པོ་རེད་ཤག་དེ། བོད་པའི་བཀའ་འགྱུར་བསྟན་འགྱུར་འཚོལ་ཡ་ཡིན་ན་ད་ཞེ་པོ་ཅིག་ཡག་པོ་རེད་ཤག་དཔེ་ཆ་བཞག་ན་ངས་ད་གིན་ནུ་རུ་ནོར་བུ་ཟེར་འཚོལ་དགོས་ཀྱི་ཡོད་ན། ཝེབ་སའིཊ་ལ་ཕར་ཕྱིན་ནུ་རུ་ནོར་བུ་དེ་བརྒྱབ་རེད་པ་ད། ཨ་ནི་དེ་དེབ་ཀྱི་ནང་དོན་དེ་བརྒྱབ་རེད་པ། ཨ་ནི་འཚོལ་བ་ཟེར་བྱས། ཨ་ནི་འཚོལ་ཚར་བའི་རྗེས་ལ་དེ་ཐོན་གྱི་འདུག་དེ་གཟིགས་དང་། མང་པོ་ཞེ་པོ་ཐོན་གྱི་འདུག་ཨ་ནི་གལ་སྲིད་ཁྱེད་རང་གིས་ཚིག་གྲུབ་དེ་གི་ཆ་ཚང་ཀློག་དགོས་ཀྱི་ཡོད་ན། View complete sentence། ཨ་ནི་དེ་གི་ཚང་མ་ཐོན་གྱི་འདུག་སྦྱོང་བ་ཆེན་པོས་ནུ་ནོར་བུ་ལས་སྦྱོང་བ་མ་ཡིན་ཟེར་ཏེ། ཨ་ནི་ག་ནས་རེད་ཟེར་ན་བཀའ་འགྱུར་བྱས། སུ་ཊྲ་བྱས། མདོ་སྡེ་བྱས། མདོ་སྡེ་ཁུངས་ནས་བྱས། དེ་ཡག་པོ་ཞེ་པོ་འདུག་དེ་བསྒྱུར་དུས་ཕན་ཐོགས་ཞེ་པོ་འདུག་ཕན་ཐོགས། དེ་བྱས། དེ་གསུམ་རེད་སོང་། Resources། ད་གཞན་པ་ཡོད་ཡོད་རེད་དེ། ང་རང་བེད་སྤྱོད་མང་ཤོས་བཏང་མཁན་དེ་དེ་རེད། ད་དེ་ཚོ་རེད། ཨ་ནི་ད་ཡིག་སྒྱུར་བྱེད་དུས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྒྲ་སྦྱོར་བམ་པོ་གཉིས་པ་ལུང་དྲངས་ནང་བཞིན། ད་ཅིག་འདི་གཉིས་ཀྱི་སྙོམས་ཆ་དེ་དེ་གལ་ཆེན་པོ་རེད་ཟེར་ཞུ་ར། སྤུས་ཚད་དང་གོ་བདེ་གཉིས་ཀྱི་སྙོམས་ཆ་དེ་དེ་གལ་ཆེན་པོ་རེད་ཟེར། Balancing fidelity in the source language with transparency in the target language. I.e. that is ར། I.e. ཟེར་དེ་ཁོ་ལ་ཊིན་སྐད་ཆ་རེད་པ། It is ལབ་ཡ་དེ་that is ལབ་དགོས་ར། དཔེ་ཆ་བཞག་ན་using philosophical terminological terms། ཨ་ནི་དཔེ་ཆ་བཞག་ན་exempli gratia། དེ་ལ་ཊིན་སྐད་རེད། ད་གང་ལྟར་དཔེ་ཆ་བཞག་ན་ཟེར་དེ་རེད། For the sake of example, bodhicitta rather than altruism, love and compassion. གལ་སྲིད་ཁྱེད་རང་གིས་དཔེ་ཆ་བྱང་ཆུབ་སེམས་ཀྱི་སྐོར་གྱི་དཔེ་ཆ་ཞིག་བསྒྱུར་བ་ཡིན་པ་ཡིན་ན། དཔེ་ཆ་འདི་གི་main topic བརྗོད་གཞི་དེ་བྱང་ཆུབ་སེམས་ཆགས་བསྡད་ཡོད་རེད། ད་དེ་བོ་དྷི་ཙི་ཏ་རང་བསྒྱུར་བཞག་ན་ཡག་ཡོད་རེད་མ་གཏོགས་altruism, love དང་compassion དེ་འདྲ་ཞིག་ལ་བསྒྱུར་རྒྱུ་ཡོད་མ་རེད། ད་དེ་ཡང་ཁོ་གང་ཡིན་ཟེར་ན་དཔེ་ཆ་གི་བརྗོད་གཞི་གཙོ་བོ་དེ་བྱང་ཆུབ་སེམས་རང་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་མཚན་ཉིད་སྤྲད་ཡོད་རེད་པ། དཔེར་ན་གཞན་དོན་འདུན་པའི་གྲོགས་བྱས་ནས་ནི་དེ་རྒྱུ་བྱས་ནས་རང་དོན་འདུན་པ་དང་མཚུངས་ལྡན་གྱུར་པའི་གཙོ་བོ་ཡི་རྣམ་ཤེས་ལབ་ཡོད་ན། ཨ་ནི་ཁོ་རང་བོ་དྷི་ཙི་ཏ་རང་པད technical terms རང་བཞག་བཞག་ན་ཡག་ཡོད་རེད། དེ་ཁོར་འགྱུར་བ་མ་བཏང་ན་ཡག་ཡོད་རེད། ཡིན་ན་ཡང་དཔེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་དམངས་ཁྲོད་གསུང་བཤད་སྐབས་ལ་ཡང་སྐུ་མདུན་གྱིས། དེ་དུས་ནང་པ་མང་ཆེ་ཤོས་ནང་པ་མ་རེད་པ། ད་ཅིག་སློབ་ཕྲུག་དང་དེ་འདྲའི་ཁག་རེད་པ། དེ་འདྲའི་སྐབས་ལ་ཡང་philosophical terms ལ་ཞེ་དྲག་བེད་སྤྱོད་བཏང་དགོས་པ་མ་རེད། ད་དེ་altruism དང་love དང་compassion བེད་སྤྱོད་བཏང་ན་ཡག་ཡོད་རེད། དེའི་དུས་དེའི་ཚེ་ན་རེད་ད། བྱས་ཙང་altruism, love or compassion rather than bodhicitta རེད་པ། དེ་བྱས། ད་དེ་ག་དུས་ག་རེ་བེད་སྤྱོད་བཏང་དགོས་ཡོད་མེད་དེ་སོ་སོའི་ཁ་ཐུག་ཁ་ཐུག་རྒྱབ་ལྗོངས་ལྟ་གི་ལྟ་གི་བྱས་འགྲོ་རྒྱུ་རེད་མ་གཏོགས། དེ་བྷེ་ལེན་སི་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་གང་ལྟར་ཡང་ནི་དེ་མན་ངག་ཞེ་པོ་ཅིག་རེད། ད་དེ་ཁོ་ལྟ་གི་ལྟ་གི་བྱས་འགྲོ་རྒྱུ་རེད་ཤག་ད་ཡིག་སྒྱུར་བྱེད་དུས་ཙམ་པ་འདི་རེད། Contextual awareness དེ་ཡིན་གཅིག་མིན་དོ་སྣང་གནང་དགོས་ཡ་དེ་འདི་རེད། Context ཚིག་དཔེར་ན་སངས་རྒྱས་ཟེར་གཅིག་པོ་ཡིན་པ་ཡིན་ནའི། དེ་བསྒྱུར་དུས་ཙམ་པ་ཁག་ཁག་ཡོང་གི་འདུག་ཨ་ཕོ་ང་དེ་ངེད་ཀྱི་རྩོམ་ཡིག་བྲིས་དུས་ཙམ་པ་ང་དཀའ་ངལ་ཞེ་པོ་འཕྲད། སོ་སོ་གི་སློབ་དཔོན་ངེད་ཀྱི་སློབ་དཔོན་གཙོ་བོ་འདི་རེད་པ། ཝན་ཌར་ཁའིབ་ཟེར་འདི་རེད་པ། ཁོ་རང་ཨ་ཕོ་ཁོ་དཔེ་དཀའ་ལས་ཞེ་པོ་འདུག་དཔེ་ཆ་ཚང་ངེད་ཀྱི་ཉ་དབོན་ཀུན་དགའ་དཔལ། ད་གིན་ཉ་དབོན་ཀུན་དགའ་དཔལ་རྗེ་རིན་པོ་ཆེ་གི་ཕར་ཕྱིན་བླ་མ་དེ་བྱས། དེ་གི་སློབ་མ་ལྷོ་པ་ཐུགས་རྗེ་དཔལ་ཟེར་མཁན་ཞིག་ཡོད་རེད། འདི་དང་རོང་བྲིས་པ་རོང་སྟོན་ཤེས་རབ་སེང་གེ། ཤཱཀྱ་རྒྱལ་མཚན། ཁོ་རང་གཉིས་ས་སྐྱ་ལ་ཡང་རྩོད་པ་བརྒྱབ་བཞག་པ་ཞིག་ཡོད་རེད་ད། ད་ཁོ་རང་གཉིས་ཀྱི་སློབ་མ་ནས་ཁོ་རང་གཉིས་ཀྱི་རྩོད་པ་བརྒྱབ་བཞག་པ་དེ་ཆ་ཚང་ཐོ་ནང་ལ་བརྒྱབ་བཞག་ཡོད་རེད། ད་Tibet Record ཟེར་དེ་རེད་པ་ད། ད་ངའི་པོ་རོ་ཕེ་སར་གྱིས་སྔོན་མ་རྒྱ་ནག་འགྲོ་དུས་ཙམ་པ་དེ་མཐོང་ནས་ཨ་ནི་ཁོ་དེ་དུས་གུ་ཡངས་པོ་རེད་ཟེར་གྱི་འདུག་ལོ་20་30་སྔོན་ལ་ཡང་ཨ་ནི་ཁོ་རང་ཁུ་སིམ་སིམ་སྦ་ཁུག་ནང་ལ་བཙུགས་ད། ཨ་ནི་ཕར་པར་ཁང་ལ་ཕར་ཕྱིན་པར་བརྒྱབ། ཨ་ནི་ཕར་རང་འཇགས་བཞག་པ་ཡིན་ས་ད། ཨ་ནི་ཤོག་གུ་ལ་ལྟ་ཡོང་དུས་ཙམ་པ་དུས་རབས་14་19་གི་14་15་གི་ཤོག་གུ་དེ་རང་རེད་ཟེར་གྱི། ཨ་ནི་དེ་འདྲ་ཅིག་ཉར་ནས་ཁོ་ལོ་20་30་ཕྱིན་ཡིན་ཟེར། ཡིན་ནའི་ཁོ་རང་གི་སློབ་མ་ནང་ལོགས་ལ་ཡང་ཅིག་མཚན་སྙན་བཏགས་མྱོང་མཁན་དེ་འདྲ་མི་འདུག་ད་ང་སྔོན་མ་མཚན་ཉིད་སློབ་གྲྭ་བསྡད་པ་ཡིན་ཙང་མཚན་སྙན་བཏགས་མྱོང་ཡོད་རེད། རྩོད་པ་བརྒྱབ་མྱོང་ཡོད་རེད། ཨ་ནི་ཅིག་བྱས་ཙང་ང་ལ་ཡང་འདི་སྤྲད་པ་རེད། ཁྱེད་རང་འདིའི་སྒང་ལ་ཉམས་ཞིབ་བྱས་ན་ག་འདྲ་འདུག་ཟེར་ཅིག་དངོས་གནས་བཤད་ན་ང་གྱོང་ཞེ་པོ་རག་པ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་པོ་རོ་གྷ་རམ་འདི་རེད་པ། ལོ་གཉིས་འདི་ང་ཚོ་ཀོར་སི་ཝོརཀ་གི་ཡོད་ལབ་ཡས་འདི་རེད། འཛིན་གྲྭ་16་ལེན་དགོས་པ་རེད། ཨ་ནི་དེ་གའི་ཚང་མ་B་སྒང་ལ་དགོས་ཀྱི་ཡོད་རེད། ཨ་ནི་འདི་ལོ་གཉིས་བྱས། ད་ལོ་རིམ་གསུམ་པ་དང་བཞི་པ་འདི་ང་ཚོ་འདི་རེད་པ། General Examination ཟེར་དེ། དེབ་150་ག་ཚོད་ཅིག་ཀློག་དགོས་རེད་པ། པོ་རོ་ཕེ་སར་གཅིག་ནས་དེབ་75་ཀློག་དགོས་རེད་པ། ཨ་ནི་པོ་རོ་ཕེ་སར་གཉིས་ནས་དེབ་150་ཀློག་དགོས་རེད། དེབ་150་ཀློག་ནས་ཨ་ནི་རྗེས་ལ་ཨེ་སེ་བཏང་དགོས་རེད། ད་དེབ་འདི་ཚོ་དོན་དག་ག་རེ་ག་རེ་ཡིན། པ་རོ་ཅིག་དེབ་ཀློག་ཀློག་ཀློག་པ་རོ་ཅིག་ད་ཁྱོན་ནས་དཔེ་འཁྲུགས་ནས་ད་མང་དྲགས། དེབ་150་སླེབས་པ་ན་ག་ཚོད་རེད། ནམ་མཁའི་ནི་མེད་ང་། ཨ་ནི་རྗེས་ལ་ང་པོ་རོ་ཕེ་སར་འདི་ཚོ་ལ་འུ་ཐུག་ནས་ལབ་ཡིན་ངས། སྐུ་མཁྱེན་ང་ལ་ཟླ་བ་གཉིས་ཀྱི་དཔེ་བློ་འཛིན་བྱས་དུས་ཚོད་སྤྲད་རོགས་བྱེད་ལབ། ང་དེ་དེབ་ཀློག་མང་དྲགས་ནས་ང་འཁྲུགས་འགྲོ་གི་འདུག་ལབ་ད། ཨ་ནི་དེབ་ཀློག་ཚར་བའི་རྗེས་ལ་ཁོ་རང་ཚོས་ནམ་རྒྱུན་ནས་ཡང་ཅིག་འདི་ན་དོན་དག་རྡོག་རྡོག་འདི་རེད་ཟེར་ཕར་ཅིག་བཤད་ག་འགྲོ་རེད། ཡང་བདུན་ཕྲག་རྟག་པར་བཤད་ཐུག་ནས། ཨ་ནི་དེབ་ཐོག་བཟོ་ཡས་ཅིག་ཡོད་རེད་པ། ཁོ་ཚོ་དཔེ་སྤྱང་པོ་རེད་ཤག་པོ་རོ་ཕེ་སར་འདི་ཚོས་ཀྱིས། དེབ་ཐོག་སྤྲད་ཀྱི་མི་འདུག་ད་ཚུར། དེབ་ཐོག་སོ་སོ་བཟོ་དགོས་ཀྱི། ད་ངས་དེ་དུས་དེབ་ཐོག་དབུ་མའི་སྐོར་བཟོས་པ་རེད། ངས་དང་པོ་རྩོམ་ཡིག་འདི་ང་ཚོ་རྟེན་འབྱུང་ཟེར་མཁན་ཚིག་ཅིག་ཡོད་རེད་པ། ཁོ་དུས་རབས་དང་བསྟུན་ནས། ཨ་ནི་ཁོ་རང་གི་གོ་བ་ལེན་སྟངས་ཁྱད་པར་ག་རེ་ཡོང་གི་འདུག་འདི་སྒང་ལ་ཉམས་ཞིབ་བྱེད་དགོས་བསམ་དྲན། ཨ་ནི་ཅིག་བོད་པས་ཀྱིས་ག་རེ་བཤད་ཀྱི་འདུག་རྒྱ་མིས་ག་རེ་བཤད་ཀྱི་འདུག་འདི་སྒང་ལ་ཅིག་ཉམས་ཞིབ་བྱེད་དགོས་བསམ་དྲན་པ་རེད། བྱས་ཙང་ངེད་ཀྱི་ཌི་སར་ཊེ་ཤན་ག་རེ་ཟེར། ཌི་སར་ཊེ་ཤན་མ་ཟེར་ད། ཇེ་ནེ་རལ་ཨེག་ཛེ་མི་ནེ་ཤན་ཅིག་ཡོད་རེད་པ། ད་ནི་ཡིག་རྒྱུགས་ཆེན་མོ་དེ་ཆ་ཚང་དབུ་མའི་སྒང་ལ་གྲ་སྒྲིག་བྱས་བཞག་ཡོད་རེད་ད། ཨ་ནི་དབུ་མའི་སྒང་ལ་གྲ་སྒྲིག་བྱེད་དུས་ཙང་པོ་རོ་ཕེ་སར་ལ་སྐད་ཆ་དྲིས་དུས་དེབ་ཐོག་ཁྱེར་ཁྱེར་རང་བཟོས་ནས་འཁྱེར་ཤོག་ཟེར། ཨོ་ཁོ་དེབ་ཐོག་ག་རེ་ག་རེ་བཟོས་ཡོད་རེད་ད། ད་དེབ་75་བཟོས་ཡོད་རེད་པ་ད་དེབ་ཐོག་ཨ་ནི་ནམ་རྒྱུན་ནས་སྐད་གྲགས་ཆེ་བ་ག་རེ་འདུག་སུས་ག་རེ་སུ་སྐད་གྲགས་ཆེ་བ་འདུག་དེ་འདྲ་ཅིག་རོབ་ཅིག་རྩད་གཅོད་བཏང་། དེ་ཡང་འདི་རེད་ད། ཉམས་མྱོང་རེད་ད། ཡང་འདི་ངའི་ཉམས་མྱོང་ཁྱེད་རང་ཚོ་བཤད་ན་ཡག་པོ་འདུག་རྗེས་མ་ཁྱེད་རང་ཚོ་ཅིག་རི་སར་ཆ་ཉམས་མྱོང་ག་རེ་ཟ། དེ་ག་རེ་ཟ། ཉམས་ཞིབ་བྱས་རེ་ཡིན་པ་ཡིན་ན་དེ་ཡག་པོ་ཡོད་ས་རེད། དཔེར་ན་དབུ་མེད་ཀྱི་སྐད་གྲགས་ཆེན་པོ་འདི་རེད་ཟེར་ཅིག་དེབ་ཅིག་ལེན་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱབ་ལོགས་ཅིག་ཡོད་རེད་པ། བི་བི་ལི་ཡོ་གྷ་ར་ཕི་དེ་ཀློག་བི་བི་ལི་ཡོ་གྷ་ར་ཕི་དེ་དེབ་ཐོག་རེད་པ་ད། ཁོ་རང་གི་ད་ལྟ་འདི་ནང་ལ་མང་པོ་བཤད་རྒྱུ་དེ་ཁོ་རང་གི་སོར་སི་ཅིག་ཡོད་རེད་པ་ད། དེ་བི་བི་ལི་ཡོ་གྷ་ར་ཕི་དེ་ཡིན་གཅིག་མིན་གཅིག་ཀློག་དེ་ཀློག་ཚར་བའི་རྗེས་ཁོ་རང་གི་བི་བི་ལི་ཡོ་གྷ་ར་ཕི་གི་ཐོག་ནས་མི་དེབ་དེ་འདྲ་ཅིག་འདུག་དེ་འདྲ་ཅིག་འདུག་དེ་འདྲ་ཅིག་འདུག་ལྟ་དགོས་རེད་པ། ད་དེབ་དེ་ཚོ་ཉོ། ད་དེ་འགྲོ་སོང་བཏང་བ་རེད། ད་དེ་བྱས་ཡོད་མ་རེད། འགྲོ་སོང་བཏང་། ད་དེབ་གསར་པ་རག་རྒྱུ་ཅིག་ཡོད་རེད་པ། དེབ་གཉིས་པ་གསུམ་པ་བཞི་པ་རག་རྒྱུ་ཅིག་ཡོད་རེད། དེ་ཚོ་གི་བི་བི་ལི་ཡོ་གྷ་ར་ཕི་ཀློག་དགོས་རེད། དེ་ཚོ་ཀློག་ཚར་བའི་རྗེས་ལ་ཁྱེད་རང་རོབ་ཚོད་ཅིག་ཧ་གོ་རེད་ད། ནམ་རྒྱུན་སྐད་གྲགས་ཆེ་བ་སུ་སུ་རེད་འདུག་ཁོ་གིས་བྲིས་རྒྱུ་དེབ་ག་ག་རེ་རེད་འདུག་སུས་ཀྱིས་མང་སའིཊ་བྱས་འདུག་འདི་སྐད་གྲགས་ཆེ་ཡོད་རེད་ད། འདི་རེད་ད། འདི་ཉམས་མྱོང་རེད་ད། ཡང་འདི་དཔེ་ཆ་བཞག་ན། ངེད་ཀྱི་འཛིན་གྲྭ་འོག་མ་ག་ས་ཤེས་རབ་ཟེར་ཀོ་རི་ཡན་རྒྱལ་བ་རིན་པོ་ཆེ་གསུང་སྒྱུར་གནང་མཁན་ཅིག་ཡོད་རེད། ཁོ་རང་དེ་མདོ་སྡེ་དགོངས་འགྲེལ་སྐོར་ཉམས་ཞིབ་བྱེད་འདོད་ཡོད་ས། ཨ་ནི་ཁྱེད་རང་འདི་སྒང་ལ་སོར་སི་ག་རེ་ཡོད་ས། ང་མདོ་སྡེ་དགོངས་འགྲེལ་སྒང་ལ་ཉམས་ཞིབ་བྱེད་མཁན་དེ་མ་རེད་པ། ཡིན་ནའི་ད་སྟབས་ཡག་ཅིག་ལ་ནམ་རྒྱུན་ཕ་གི་ནུབ་ཕྱོགས་སློབ་སྦྱོང་བྱས་ནས་དེ་ཉམས་མྱོང་ཡོད་པ་ཡིན་ཙང་ངས་ལམ་སང་ནི་ཨར་ཊི་ཀལ་ཅིག་ཀློག་ཨ་ནི་ཨར་ཊི་ཀལ་དེ་རྒྱབ་ལོགས་ཁོ་རའི་བི་བི་ལི་ཡོ་གྷ་ར་ཕི་གི་ཅིག་སོར་སི་ཅིག་ཡོད་རེད་པ། དེ་ག་རེ་ཡོད་མེད་ཅིག་བལྟ། ཨ་ནི་དེ་ནས་མར་ཕྱིན་ནས་བཏོན་ནས་ཨ་ནི་ཁོ་རང་ལ་ཕར་སྤྲད་པས། བྱས་ཙང་ངས་དུས་ཚོད་ཞེ་དྲག་བེད་སྤྱོད་བཏང་དགོས་བྱུང་ཡོད་མ་རེད། དང་པོ་ཉིད་ལ་ཉམས་མྱོང་མེད་དུས་ཙམ་པ་ཞེ་པོ་ཅིག་དཀའ་ངལ་འཕྲད་སོང་། ངས་དེབ་ཐོག་བཟོས་ནས་ཡར་སྤྲད། ཨ་ནི་པོ་རོ་ཕེ་སར་གྱིས་ཁྱོད་མི་འདི་ག་རེ་བྱས་ནས་བཅུག་པ་ཡིན་པ་ཟེར། དཔེ་བསུབས་ནས་ཀློག་བཞག་གི་འདུག་དཔེ། ག་རེ་བྱས་ནས་བཅུག་པ་ཡིན་པ་ཟེར་ལབ་དུས་ད་གུ་གལ་སྒང་ལ་ཨོན་ལའིན་སྒང་ལ་མཐོང་སོང་ལབ་ནས་ཡར་སྤྲད་པ་རེད་པ་ད། མི་འདི་ཆོས་པ་མ་རེད་ཟེར་ལབ་ནས་ཀློག་གི་འདུག་ཆོས་ཡོད་མེད་དེ་ཉིད་ལ་ཀློག་འོ་རེད་མ་གཏོགས་གཞན་ཆོས་ཡོད་མེད་ཧ་གོ་མ་རེད། གལ་སྲིད་ཀློག་པ་ཡིན་ན་དེབ་ཐོག་མ་བཟོས་སྔོན་ལ་དེབ་དེ་ཀློག་དགོས་ཡོད་ན་ད་ང་དེབ་ཐོག་བཟོས་ནས་ག་རེ་བྱེད་པ་རེད། ད་ང་དེབ་ཆ་ཚང་ཀློག་ནས་དེབ་ཐོག་བཟོ་དགོས་བྱུང་ན་དེ་དུས་ཚོད་ཁོ་རང་འདང་ཡས་ཁོ་རང་ཡོད་མ་རེད་ད། བྱས་ཙང་ང་དེ་བྱ་དེ་སྔོན་ལ་སྐྱེས་པ་རེད། སྒོ་ང་སྔོན་ལ་སྐྱེས་པ་རེད་ཟེར་དེ་དང་འདྲ་པོ་འདྲ་པོ་རེད་ད་དེ། ང་དཀའ་ངལ་ཞེ་པོ་འཕྲད་པ་རེད། དེབ་ཐོག་བཟོ་ཡས་ཁོ་རང་ལ་དཀའ་ངལ་ཞེ་པོ་འཕྲད་སོང་། ད་འདི་ད་ང་ནི་ཉམས་མྱོང་བསགས་ནས་ཨ་འདི་ཨ་ལས་ད་འདུག་སེ་དེབ་ཐོག་བཟོ་རྒྱུ་རེད་བསམ་དྲན་སོང་། ཨ་ནི་དེབ་ཐོག་དེ་ཡར་སྤྲད། ཨ་ནི་པོ་རོ་ཕེ་སར་གྱིས་མཚམས་མཚམས་སྣང་བ་མ་འགྲོ་ན་ཁོས་ཀྱིས་དཔེ་ཁོ་རེག་ཤན་ཨ་ནི་འགྲིག་གི་མ་རེད་ཟེར་ཡང་ཚུར་ཀློག་གི་འདུག་བསམ་ཚུལ་ད་ཁྱོད་ནི་ཁྱོད་ཀྱིས་བླུགས་འོ་རེད་ཟེར་མཁན་མི་འདུག་ད། རྗེས་རྗེས་ལ་ཨ་ནི་གཞི་ནས་དེབ་ཐོག་ ཡག་པོ་ཅིག་གཏན་འབེབས་བྱས་ཚར་རྗེས་ལ་གཞི་ནས་ད་ཁོ་རང་གི་བསམ་ཚུལ་འདྲ་བོ་ཅིག་བཤད་ཀྱི་འདུག་ཁྱོད་འདི་ཀློག་དགོས་འདི་ཀློག་དགོས་རེད་ལབ་ཀྱི་འདུག་ད་ངས་སྐད་ཆ་ག་རེ་ལབ་རེད་ད། ཨོ་རེད། གང་ལྟར་150་འདི་རེད་བ། དེབ་འདི་ཀློག་ཨ་ནི་ལོ་རིམ་གསུམ་པ་དང་བཞི་པ་དེ་ཡིག་ཚད་ཆེན་མོ་ཞིག་བཏང་། ཡིག་ཚད་བཏང་ཚར་བའི་རྗེས་ལ། དངོས་གནས་བཤད་ན་ང་ཚོ་གི་ཡིག་ཚད་བཏང་བའི་གི་རྒྱུ་མཚན་དགོས་པ་གཙོ་བོ་ག་རེ་རེད་ཟེར་ན། ཁྱེད་རང་གི་རྩོམ་སྒྲིག་བྲིས་ཡ་ལ་ཡ་རྩོམ་སྒྲིག་འདི་དང་འབྲེལ་བའི་གི་ཤེས་ཡོན་ཡོད་དང་མེད་ལྟ་ཡ་དོན་དག་རེད་བ་ད། ད་ཤེས་ཡོན་དཔེར་ན་དེབ་150་ཀློག་ཡོད་ན་ད་ཕལ་ཆེར་ཤེས་ཡོན་འདང་གི་ཡོད་ཀྱི་རེད་བསམ། ཁོང་ཚོ་ཡིད་ཆེས་བྱས་ནས་བཞག་བཞག་གོ། གཞི་ནས་རྩོམ་སྒྲིག་བྱས་ཏེ་འགོ་བཙུགས་གོ་རེད་བ། ད་ངེད་ཀྱི་ཡིག་ཚད་ཆེན་མོ་བཏང་ཡ་དེ་ཚང་མ་དབུ་མའི་བརྗོད་གཞི་སྒང་ལ་རེད་བ་ད། ཅིག་སངས་རྒྱས་ཀྱི་རིགས་དང་ཅིག་དེ་བཞིན་གཤེགས་པ་དང་རྒྱུད་བླ་མ་དང་དེ་འདྲ་མ་རེད་བ་ད། ཏོག་ཙམ་ཏོག་ཙམ་འབྲེལ་བ་ཡོད་རེད། ཡིན་ནའི་ཁ་ཐུག་འབྲེལ་བ་ཡོད་མ་རེད། བྱས་ཙང་པྲོ་ཕེ་སར་ང་ལ་རྩོད་ཡིག་འདི་སྤྲད་དུས་ཙམ་པ་དེ་བཞིན་གཤེགས་པའི་སྙིང་པོ་སྐོར་རེད་ཤག་ཨོ་དེ་བཞིན་གཤེགས་པའི་སྙིང་པོ་འདི་སངས་རྒྱས་ཡིན་དང་མེད་འདི་སྐོར་རེད་ཤག་ད། ཉང་ཀུན་དགའ་བོས་ཟེར་ན་འདི་སངས་རྒྱས་རེད་ཟེར་བ། ཨ་ནི་རོང་སྟོན་སྨྲ་བའི་སེང་གེ་འདི་ནི་སངས་རྒྱས་མ་རེད་ཟེར་བ། ད་འདི་གང་རེད། ད་རྒྱུད་བླ་མའི་སྐོར་རེད། ང་དང་པོ་ཏོག་ཙམ་ཅིག་ཉོབ་ཉེན་འདྲ་བོ་བྱས། གང་ཡིན་ཟེར་ན་ངེད་ཀྱི་ཡིག་ཚད་ཆེན་མོ་འདི་ཚང་མ་དབུ་མའི་སྒང་ལ་དབུ་མ་གི་སྐོར་གྲ་སྒྲིག་བྱས་བཞག་རེད་པ། ད་ཌི་སར་ཊེ་ཤན་བྲིས་ཡ་འདི་གལ་སྲིད་རྒྱུད་བླ་མར་བྱས་པ་ཡིན་ན་ཡང་འགོ་ནས་སློབ་སྦྱོང་བྱེད་དགོས་བཟོ་འདྲ་ཅིག་རེད་པ་ད། ཨ་ནི་ངས་པྲོ་ཕེ་སར་ལབ་ཡིན། ང་སྐུ་མཁྱེན་ང་ཟླ་བ་གཉིས་དུས་ཚོད་སྤྲད་རོགས་བྱེད་ལབ། ང་ཅིག་ཀློག་དགོས་འདུག་ལབ། ཨ་ནི་རྗེས་ལ་ངས་ཀློག་ཀློག་ཀློག་ཨ་ནི་རྗེས་ལ་ང་སྣང་བ་འགྲོ་སོང་། དྲང་པོ་བཤད་ན། ཨ་ནི་ང་འདི་བྱེད་ཀྱི་ཡིན་ལབ། ད་དུས་ཚོད་ཐོལ་པ་བཏང་དགོས་བྱུང་ན་བཏང་རྒྱུ་རེད། ད་གང་ལྟར་ཡང་ནི་ལོ་6་ནང་ཚར་སོང་། PhD དེ་སྟབས་ཡག་ཅིག་ལ། མགྱོགས་རེད་ད་ཡང་། ངའི་སྔོན་ལ་མགྱོགས་ཤོས་ཚར་མཁན་གཉིས་བྱུང་བ་རེད། ངས་ཧ་གོ་ཡ་ལ་གཉིས་བྱུང་བ་རེད། གཅིག་ཀོ་རི་ཡན་གཅིག་རེད། གཅིག་དེ་ག་རེ་ཡིན་མིན་མཁྱེན་ཤེས། ག་ནས་ཡིན་མིན་ཧ་གོ་མ་སོང་། ཁོ་གཉིས་ལོ་7་ལ་ཚར་བ་རེད། ང་འདི་ལོ་6་ནང་ཚར་སོང་། ད་ཏོག་ཙམ་མགྱོགས་པ་རེད། ཡོད་དེ་རྒྱལ་བ་རིན་པོ་ཆེ་གིས་ག་དུས་བྱས་པ་ཡིན་ནའི་བཀའ་གནང་གི་འདུག་ཁྱོད་འདི་ག་དུས་ཚར་གྱི་རེད། ག་དུས་ཚར་གྱི་རེད། འདི་སེམས་ཁྲལ་གྱིས་མི་མགྱོགས་པོ་ཚར་ན་མ་གཏོགས་རེད་མ་སོང་བསམ་དྲན་པ་རེད། དེ་རེད། ད་མགྱོགས་པོ་མགྱོགས་པོ་ཚར་ཡ་བྱས་པས། ཨ་ནི་འདི་རེད། ད་སངས་རྒྱས་ཟེར་ཚིག་བརྗོད་རེད་པ། དཔེར་ན་ཉང་ཀུན་དགའ་དཔལ་གྱིས་བྱས་ན་སངས་རྒྱས་འདི་ང་ཚོའི་སེམས་ཅན་རྒྱུད་ལ་ཡོད་ཟེར་བ་རེད། སེམས་ཅན་ཐམས་ཅད་རྒྱུད་ལ་ཡོད་ཟེར་བ་རེད། ཨ་ནི་རོང་སྟོན་སྨྲ་བའི་སེང་གེ་ཟེར་ན་སངས་རྒྱས་འདི་སེམས་ཐམས་ཅད་རྒྱུད་ལ་མེད་ཟེར་བ་རེད། ད་དེ་འདྲའི་གི་སངས་རྒྱས་འདི་དབྱིན་ཇིའི་སྒང་ལ་ག་རེ་བསྒྱུར་དགོས་ཡོད་མེད། ཚིག་དེ། ངས་དང་པོ་བུདྡྷ་ལ་བསྒྱུར་ཡིན། དང་པོ་དེ། དེ་བུདྡྷ་དེ་བསྒྱུར་ཡིན། པྲོ་ཕེ་སར་ལས་སླ་པོ་ཐུག་རོགས་བྱེད་མ་རེད་ད། གང་ཡིན་ཟེར་ན་ཁོ་དགེ་ཕྲུག་ཞེ་པོ་ཅིག་ཡོད་རེད་པ་ད། བདུན་ཕྲག་གཅིག་ལ་ཚར་གཅིག་མ་གཏོགས་ཐུག་ཡོད་མ་རེད། ཚར་གཅིག་ཆུ་ཚོད་1་རེད། ཁོས་ལམ་སང་རི་ཇེཀ་བཏང་སོང་། ཁྱེད་རང་གིས་ཀེ་པི་ཊ་ལའིཛ་B བྲིས་འདུག་ཨ་ཟེར། དེ་ཧིས་ཊོ་རི་ཀལ་བུདྡྷ་ཟེར་དགོས་རེད་ཟེར། བུདྡྷ་ཤཱཀྱ་མུ་ནི་མ་གཏོགས་གོ་ཡ་ཡོད་མ་རེད་ཟེར། བུདྡྷ་ཤཱཀྱ་མུ་ནི་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་ཟེར་སུ་གང་ལབ་མ་རེད་ཟེར། ད་ག་རང་ལོག་ཟེར། ཆུ་ཚོད་1་དེ་འཕྲོ་བརླག་ཕྱིན་ཟེར། ཨ་ནི་ཁྱེད་རང་ཉམས་ཞིབ་བྱས་ནས་ཤོག་ཟེར། ཁོ་ཚོའི་མི་ཕ་གི་ལ་བསླབ་ཡ་དེ་ཡོད་ས་མ་རེད། དྲང་པོ་བཤད་ན། ནང་སྦྱོང་སྤྲད་ཡ་དེ་ཡོད་རེད་མ་གཏོགས། དངོས་གནས་བཤད་ན་པེ་ཤ་ཞེ་པོ་སྤྲད་དགོས་རེད། འཛིན་གྲྭ་གཅིག་ལ་ཨ་སྒོར་4000་རེད་ཡ། ཕར་ཕྱིན་ནས་གཅིག་བསླབ་རེད་ཟེར་གལ་མི་འདུག་ད། ཉི་མ་དང་པོ་དེ་ལ་ཁོ་ཚོ་སི་ལེ་བ་སི་སྤྲད་བཞག་གི་འདུག་ར། བདུན་ཕྲག་དང་པོ་དེ་ལ་ག་རེ་ག་རེ་བྱེད་དགོས། བདུན་ཕྲག་གཉིས་པ་ག་རེ་ག་རེ་བྱེད་དགོས་མེད། བདུན་ཕྲག་གསུམ་པ་ག་རེ་ག་རེ་བྱེད་དགོས་མེད། ལིསི་འདྲ་བོ་ཅིག་སྤྲད་བཞག་འདུག་ཨོ། ང་འདི་དང་པོ་དེ་ང་དཀའ་ངལ་ཞེ་པོ་འཕྲད། དྲང་པོ་བཤད་ན་ང་སྤྱིར་བཏང་གད་མོ་ཤོར་མཁན་ཅིག་ཡིན། ང་སེམས་ནང་དེ་འདྲ་དཀའ་ངལ་གང་ཡང་མེད་ད། དྲང་པོ་བཤད་ན། ང་ཁྲག་ཤེད་ཞེ་པོ་འཕར་ད། ཁྲག་ཤེད་180་ག་ཚོད་ཅིག་བར་དུ་འཕར་རོ། ང་སེ་མེ་སི་ཊར་དང་པོ་དེ་རེད་བ། དེ་ངེད་ཀྱི་པྲོ་ཕེ་སར་སུ་སུ་ཡིན་མིན་ངས་ཤེས་ཀྱི་ཡོད་མ་རེད། ཨ་ནི་ངས་པྲོ་ཕེ་སར་ཝན་ཌེ་ཁའེབ་ལ་སྐད་ཆ་དྲིས་པས། ནི་ང་ག་རེ་འཛིན་གྲྭ་གདམ་དགོས་རེད་ལབ་ཡིན། ཨ་ནི་ཁོ་གིས་འཛིན་གྲྭ་བཞི་སྤྲད་སོང་། གཅིག་དེ་ཁོ་རང་གི་རི་ཌིང་ཀི་ལ་སི་གཅིག་བྱས། གཅིག་དེ་པྲོ་ཕེ་སར་ཨེམ་མོ་ནིས་ལབ་ཅིག་ཡོད་རེད། ཨེམ་མོ་ནིས་ཀྱི་འཛིན་གྲྭ་གཅིག་སྤྲད་སོང་། དེ་སེ་མི་ནར་རེད་ཤག་སེ་མི་ནར་ཟེར་དུས་བསླབ་ཡས་གང་ཡང་ཡོད་མ་རེད། ད་མི་གོ་བསྡུར་བྱས་ཡས་རེད་ཤག་རེད། གཅིག་དེ་སན་སི་ཀྲིད་ལེགས་སྦྱར་སྐད་དེ་རེད། གཅིག་དེ་ཇ་པ་ནིས་ལབ་རེད། ཨེམ་མོ་ནིས་འཛིན་གྲྭ་འགྲོ་དུས་ཙམ་པ་སི་ལེ་བ་སི་གཅིག་སྤྲད་སོང་། འོ་ཡ། བདུན་ཕྲག་འདི་ལ་དེ་དེ་ག་རེ་གཅིག་ཀློག་དགོས་རེད། བདུན་ཕྲག་གཉིས་པ་དེ་ལ་ག་རེ་ག་རེ་ཀློག་དགོས་རེད། ཚང་མ་དེ་འདྲའི་སྐོར་རྐྱང་རྐྱང་རེད་ཤག་ཨ་ནི་དང་པོ་ཁོ་རང་ནས་ལབ་སོང་། ཁྱེད་རང་ཚོས་ཀྱིས་འཛིན་གྲྭ་ནང་ལ་མ་བཤད་ན། སྐད་ཆ་མ་བཤད་ན། སི་མ་གཏོགས་རག་གི་མ་རེད་ད་ལབ། འོ་ད་དེ་བཤད་ནས་མི་ཚང་མ་དཀོན་མཆོག་ལག་པ་བརྐྱངས་པས་ཞིབ་བཤད་ཀྱི་འདུག་སི་ལེ་བ་སི་གཅིག་ཀློག་ཡིན་ད། བདུན་ཕྲག་གཅིག་ལ་དེབ་བདུན་ཀློག་འདུག་ཝེ། དེ་བྱེད་དུས་ཉི་མ་གཅིག་ལ་དེབ་གཅིག་རེད་བ་ད། ག་པར་ཀློག་ཐུབ་རེད། ང་དེ་དུས་དབྱིན་ཇི་གནས་ཚད་དེ་འདྲ་རེད་ཅི་རེད། ཨ་བ་ང་ད་དཀའ་ངལ་ཞེ་པོ་འཕྲད་སོང་དེའི་སྒང་དེ། ད་སྟབས་ཡག་མཚན་ཉིད་ལྟ་བ་དེ་ཞེ་པོ་ཅིག་ཕན་པོ་འདུག་དེ་དངོས་གནས་ཡང་དེ་བཀའ་དྲིན་ཆེན་པོ་རེད་ཤག་མཚན་ཉིད་ལྟ་བ་དེ། དབྱིན་ཇི་དཔེར་ན་ངེད་ཀྱི་འཛིན་གྲྭ་གཅིག་པ་རེད། Harvard students དེ་ཚོ་ད་ཞེ་པོ་རེད་ཟེར་གྱི་ཡོད་རེད། ཡིན་ནའི་ཁོང་ཚོ་ནང་སྐད་ཐོན་ཡ་དེ་ཞེ་དྲག་མཐོང་གི་ཡོད་ས་མ་རེད། ནང་སྐད་མཐོང་ཡ་ཅིག་ཡོད་རེད་བ། དེབ་ཅིག་ནང་ལ་ཁོ་ནང་སྐད་མི་མཐུན་པ་ཆགས་ཀྱི་འདུག་ཟེར་ཅིག་ཡོད་རེད་བ། ཡིན་གཅིག་མིན་གཅིག་དེབ་གཞན་པ་ཀློག་ནས་ཕར་ཚུར་བསྡུར་ནས་གཞི་ནས་མི་མཐུན་པ་མཐོང་གི་འདུག་མ་གཏོགས། ཁོ་རང་ནང་ལོགས་ལ་ཡ་ཅིག་ལྟ་བ་ནང་འགལ་དང་དེ་འདྲ་ཞེ་དྲག་ཞེ་དྲག་ཁོང་ཚོས་འཇུ་ཐུབ་ཀྱི་ཡོད་ས་མ་རེད། ཁྱེད་ཚོ། ཡང་སྟབས་ཡག་ཅིག་ལ་ཡ་ཅིག་མཚན་ཉིད་ལྟ་བ་ཡིན་ཙང་འདི་ངོ་ཤོག་འདུག་སེ་མར་ཀློག་ཀློག་ཀློག་པ་རེད། འདི་ཁྱད་མཚར་པོ་འདུག་བ། འདི་ནང་འགལ་བཟོ་འདྲ་ཅིག་ལ་ལམ་སང་ཧ་གོ་འདུག་ཨ་ནི་ངས་རྟགས་འདི་བརྒྱབ་བཞག་ཨ་ནི་ཁ་བརྒྱབ་ནས་བཞག་བཞག་རྒྱུ་རེད་མ་གཏོགས། དེ་འདྲ་ཅིག་རྦད་དེ་མགོ་ནས་མཇུག་ཚང་མ་ཀློག་པ་ཡིན་ན་ཚར་ཡ་ཁོ་རང་ཡོད་མ་རེད། ཨ་ནི་དེབ་གཅིག་འདུག་ཁ་བརྒྱབ་བཞག་དེབ་གཉིས་འདུག་ཁ་བརྒྱབ་བཞག་འདུག་སེ་འདུག་བཞག་ཨ་ནི་བདུན་ཕྲག་གཅིག་ལ་ཡ་ཕལ་ཆེར་ང་ལ་པོ་ཡིན་ཊི་ལྔ་དྲུག་ཙམ་རག་གི་ཡོད་རེད། མི་ནི་མམ་རེད་ད། རག་གི་འདུག་ཨ་ནི་འཛིན་གྲྭ་ནང་འཛུལ་བསྡད་དུས་ཙམ་པ་ད་ཁྱེད་རང་ཚོ་ལ་གལ་སྲིད་ཡང་གཅིག་ཧར་ཝརཌ་འཛུལ་ཡ་རེ་ཞིག་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་མན་ངག་བསླབ་ཀྱི་ཡོད་ད་ཡང་། ད་འདུག་སྒུག་བསྡད་ཀྱི་ཡོད་རེད་ད། ད་པྲོ་ཕེ་སར་ག་རེ་བཤད་ཀྱི་འདུག་ད་སྒུག་བསྡད་ཡ་རེད། པྲོ་ཕེ་སར་གྱིས་ཅིག་བཤད་ཀྱི་མི་འདུག་ད། ཨ་ནི་ཡ་ད་ང་ཚོས་དང་པོ་དེབ་འདི་སྒང་ལ་ང་ཚོ་སྐད་ཆ་བཤད་དགོས་ཟེར་ལབ་རེད། ད་དེབ་འདི་ལ་ཨ་ནི་ཁྱེད་རང་ཚོས་ཀྱི་བསམ་ཚུལ་བྱས་པ་ཡིན་ན་དེབ་འདི་གི་དོན་དག་གཙོ་བོ་འདི་ག་རེ་རེད། ཨ་ནི་སྐད་ཆ་དྲིས་ཡོང་འདུག་དེ་ནི་མ། ཚང་མ་སྐད་ཆ་དྲིས་རྐྱང་རྐྱང་རེད་མ་གཏོགས་མར་ལབ་ཡ་དེ་ཡོད་མ་རེད། ཨ་མོ་འདི་མི་ཚོ་གི་ལག་པ་ཅིག་བརྐྱང་གི་འདུག་ཅིག་བཤད་ཀྱི་འདུག་ཁོ་ཚོས་སི་རང་བསམ་སེམས་ཁྲལ་གྱི་ཡོད་ས་རེད་བ། ཞེ་པོ་བཤད་ཀྱི་འདུག་ད་ང་ནམ་རྒྱུན་ལག་པ་བརྐྱང་གི་མེད་དེ། ག་ཟེར་ན་དེ་ཁོ་ཚོ་མཉམ་པོ་འཚང་ཁ་རྒྱབ་ཐུབ་ཀྱི་ཡོད་མི་འདུག་ཁོ་ཚོ་མཉམ་པོ་སྐད་ཆ་བཤད་མཁས་པོ་ཡོད་མེད་དེ་འདྲ། འདུག་སྒུག་བསྡད་ཡོད། ཨ་ནི་པ་རུ་ཅིག་ངའི་པོ་ཡིན་ཊི་དེ་ཡོད་ས་དེ་ཕྱོགས་ཚང་མ་འདྲ་བོ་ཅིག་སླེབས་ཡོང་འདུག་དཔེ་ལོ་ཊ་རི་སྒུག་བསྡད་པ་ནང་བཞིན་རང་རེད་ཤག་ཨ་ནི་ངེད་ཀྱི་མཚམས་འདི་སླེབས་དུས་ང་ལམ་སང་ལག་པ་བརྐྱང་གི་ཡོད། ཨ་ནི་པྲོ་ཕེ་སར་གྱིས་ནམ་རྒྱུན་ང་ཞེ་དྲག་བརྐྱང་གི་ཡོད་མ་རེད་ལག་པ། ང་ལག་པ་ཅིག་བརྐྱང་དུས་པྲོ་ཕེ་སར་གྱིས་ང་ལམ་སང་སྐད་ཆ་བཤད་བཅུག་གི་འདུག་དེ་འདྲ་བྱས་ནས་ཨོ་སི་སྦྱོང་སོང་། དེ་འདྲ་བྱས་ནས་རྒྱུགས་འཕྲོད་པ་རེད་མ་གཏོགས་གཞན་ཡོད་མ་རེད། རེད་ད། ཡིན་ནའི་འཛིན་གྲྭ་16ནས་ཁྱོན་བསྡོམས་པའི་A པི་ལ་སི་དེ་ང་འདི་རག་སོང་། ཕལ་ཆེར་དགུ་རག་པས། ཨ་ནི་A འདི་ལ་ཡ་ལྔ་རག་སོང་། 14བྱས། ཨ་ནི་B གཉིས་རག་སོང་། འདི་རེད། འཛིན་གྲྭ་16འདི་རེད། ད་བསྡོམས་པའི་དེ་ཡིན། འདི་བྱས་གང་ལྟར་ཡང་ནི་སངས་རྒྱས་བྱས་རེད་བ། ཨ་ནི་སངས་རྒྱས་ཚིག་འདི་བུ་ད་ངས་B ཁེ་པི་ཊ་ལའི་ཛི་བྲིས། འདི་འགྲིག་མ་རེད་ཟེར་ལོག་སོང་ད། ཨ་ནི་དེའི་རྗེས་ལ་ཡང་བསྐྱར་B ལོ་ཝར་ཁེ་སི་ཅིག་བྲིས་པས། བུ་ད་ད་དུས་ཡོད་དེ་དུས་གསུམ་སངས་རྒྱས་ཟེར་བ་ཡིན་ན་སྔོན་ཆད་ན་ཁེ་པི་ཊ་ལའི་ཛི་བྲིས་གི་མི་འདུག་ལོ་ཝར་ཁེ་སི་བྲིས་དགོས་འདུག་དེ་དུས་གསུམ་སངས་རྒྱས་ཟེར་དེ། འདི་ཕི་སི་ཀལ་བུ་ད་རང་གོ་གི་ཡོད་ཟེར་ཡོད་དེ། ལོ་ཝར་ཁེ་སི་དེ་བྲིས་པ་ཡིན། པྲོ་ཕེ་སར་ལ་འདི་ཁྱེད་རང་གིས་ཕི་སི་ཀལ་བུ་ད་རང་ཟེར་གོ་རེད་ཟེར། ཤཱཀྱ་མུ་ནི་མ་ལབ་ནས་འདི་འགྲིག་མ་རེད་ཟེར། མི་ཚོས་ཕི་སི་ཀལ་བུ་ད་འདི་ནང་ཡོད་ཟེར་གོ་མ་རེད་བ་ཟེར། ཡང་ལོག་སོང་། ཡང་བདུན་ཕྲག་གཉིས་པ་འདི་ད་ག་རང་འཕྲོ་བརླག་ཕྱིན་སོང་། ཨ་ནི་དེ་རྗེས་ལ་དཀོན་མཆོག་ག་རེ་བྱེད་དགོས་ན་བསམ་དྲན་སོང་། ཨ་ནི་རྗེས་ལ་ཕར་བདུན་ཕྲག་གསུམ་དེ་ཕར་ཕྱིན་པ་ཡིན། དེ་ནས་ངས་དགྲ་བཅོམ་བམ་པོ་གཉིས་པ་ཀློག་པ་ཡིན། ངས་གཅིག་གཅིག་ཀློག་པ་ཡིན། གཉིས་གཉིས་ཀློག་པ་ཡིན། ངས་དེབ་བཞི་ལྔ་ཕར་བཏོན་པ་ཡིན། མི་ཚོ་གིས་འདི་འདྲ་འདི་འདྲ་བསྒྱུར་གྱི་འདུག་འདི་འདྲ་བསྒྱུར་གྱི་འདུག་བྱས་ཙང་ངས་བུ་ད་བསྒྱུར་ན་ཡག་ག་འདུག་ཟེར་ལབ་ཡིན། པྲོ་ཕེ་སར་འདི་འགྲིག་མ་རེད་ཟེར། འདི་ཕི་སི་ཀལ་བུ་ད་རང་གོ་གི་རེད་ཟེར། ཁྱེད་རང་ཨེན་ལའིཊ་མེན་ཊི་བསྒྱུར་ན་ག་འདྲ་འདུག་ཟེར། ཨེན་ལའིཊ་མེན་ཊི། ཨ་ནི་ཨེན་ལའིཊ་མེན་ཊི་བསྒྱུར་ན་འགྲིག་མ་རེད་ལབ་ཡིན། གང་ཟེར་ན་ཉན་ཐོས་ཀྱི་ཅིག་གོ་འཕང་ཅིག་ཡོད་རེད་པ། ད་ཨེན་ལའིཊ་མེན་ཊི་ཅིག་ཡོད་རེད་པ། ཨ་ནི་རང་རྒྱལ་རང་རྒྱལ་གྱི་ཨེན་ལའིཊ་མེན་ཊི་ཅིག་ཡོད་རེད་པ། ཨ་ནི་བྱང་སེམས་བྱང་སེམས་ཨེན་ལའིཊ་མེན་ཊི་ཅིག་ཡོད་རེད་པ། འདི་འགྲིག་མ་རེད་ལབ་ཡིན། ངས་ཕར་དགག་པ་བརྒྱབ་ཡིན། ཨ་ནི་ཁྱེད་རང་བསམ་བློ་བཏང་ཟེར། ཡང་ཚུར་ད་དགག་པ་མ་བརྒྱབ་ཏག་ཏག་རེད་བསམ་དྲན་ཟེར། ཡང་ཚུར་ད་ཁྱེད་རང་བསམ་བློ་བཏང་ཟེར། ཨ་ནི་རྗེས་ལ་བསམ་བློ་བཏང་བཏང་བཏང་བྱས་ཏེ། རྒྱུ་མཚན་ང་ལ་དཀའ་ངལ་ཅིག་ག་རེ་འཕྲད་པ་རེད་ཟེར་ན། འདི་རེད་པ། ད་ལྟ་ལྷོ་པ་ཐུགས་རྗེ་དཔལ་གྱིས་ལབ་སྟངས་བྱས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་དེ་ང་ཚོའི་རྩ་ལ་ཡོད་ཟེར་བ་རེད། སེམས་རྒྱུད་ལ་ཡོད་ཟེར། ཨ་ནི་རོང་སྟོན་སྨྲ་བའི་སེང་གེ་དེ་གིས་སངས་རྒྱས་གོ་འཕང་དེ་ང་ཚོའི་རྩ་ལ་མེད་ཟེར་བ་རེད། ད་ཨ་ད་དེ་ག་རེ་ཟ། དོལ་པོ་བ་ཤེས་རབ་རྒྱལ་མཚན་གྱི་རི་ཆོས་ངེས་དོན་བང་མཛོད་ནང་ལ་ཡ། རི་ཆོས་ངེས་དོན་བང་མཛོད་ནང་ལོགས་ལ་ཡ། དེ་ཡོད་རེད། དོན་དམ་པའི་དབང་དུ་བྱས་ན་མཚན་32། དཔེ་བྱད་བཟང་པོ་80་ཐམ་པ། ཨ་ནི་ག་རེ་ཟ། ཀུན་རྫོབ་ཀྱི་དབང་དུ་བྱས་ན་མཚན་བཟང་དང་དཔེ་བྱད་ཟེར་གྱི་ཡོད་རེད། ད་དེ་དངོས་གནས་སངས་རྒྱས་རང་ཟེར་གྱི་ཡོད་རེད། ད་ཕི་སི་ཀལ་སངས་རྒྱས། མཚན་32དང་ལྡན་པའི་སངས་རྒྱས་ང་ཚོ་རྒྱུད་ལ་ཡོད་ཟེར་བ། ད་དེ་ཚོ་གསུམ་སྤྲད་བཞག་ཡོད་རེད་པ། ད་ཚིག་ལ་སངས་རྒྱས་ཡིན་པ་གཅིག་པ་ལ་དོན་དག་གོ་ས་ཁག་ཁག་འདུག་བ། ད་གཅིག་དེ་སངས་རྒྱས་གོ་འཕང་རང་གོ་གི་འདུག་བ། གཅིག་དེ་སངས་རྒྱས་ཀྱི་རིགས་བཟོ་འདྲ་ཅིག་གོ་གི་འདུག་བ། ད་གཅིག་དེ་ག་རེ་ཟ། དེ་དཔེ་མཚན་བཟང་དཔེ་བྱད་ལྡན་པའི་སངས་རྒྱས་ཟེར་བ་རེད། ང་དཀའ་ངལ་ཞེ་པོ་འཕྲད་སོང་། བྱས་ཙང་ང་བུ་ད་ཧུ་བསྒྱུར་ན་ཉ་ཡོན་ལ་འགྲིག་པ་རེད་དེ། ཡང་དོལ་པོ་བ་ཤེས་རབ་རྒྱལ་མཚན་འགྲིག་མི་འདུག་བྱས་ཙང་ང་འུ་ཐུག་འདི་བྱེད་དགོས་ཁེལ་སོང་། ད་བུ་ད་ཧུ། ད་དེ་ཨོབ་ཤ་ནལ་ཟེར་བ་རེད། ད་གཉིས་ཀ་འཇུག་གི་རེད། ད་དེ་ཡིན་ན། དེ་རེད། ད་དེ་བྱས་ཙང་ཀོན་ཊེག་སི་ཊི་ལབ་དེ་རེད། སངས་རྒྱས་ཟེར་གྱི་ཚིག་གཅིག་པ་ཡིན་པ་ཡིན་ནའི་ཁོ་ག་རེ་ག་རེ་བསྒྱུར་རྒྱུ་ཡོད་མེད་དེ་ཡང་ཁོ་རྒྱབ་ལྗོངས་ལ་ལྟ་གི་ལྟ་གི་བྱས་ནས་འགྲོ་རྒྱུ་རེད་མ་གཏོགས་ཐབས་ཤེས་ཡོད་མ་རེད། དེ་རེད། ཚིག་ཁོ་རང་གི་ཐོག་ནས་བཤད་པ་ཡིན་ན་ཁོ་སྐྱོན་གང་ཡང་ཡོད་མ་རེད། ཡིན་ནའི་ཚིག་དེ་ཁོ་རྒྱབ་ལོགས་ལ་ག་རེ་སྟོན་རྒྱུ་ཡོད་མེད་ཅིག་ཡོད་རེད་པ། དེ་ཡང་དོ་སྣང་བྱེད་དགོས་ཀྱི། དེ་རེད་ཤག་དཔེར་ན་ཨིན་ཇི་སྒང་ལ་too good ལབ་ཀྱི་མ་རེད་པ། གལ་སྲིད་ཁྱེད་རང་པོ་སི་ཊིབ་ཐོག་ནས་འགྲེལ་བཤད་རྒྱག་ཡ་ཡིན་པ་ཡིན་ན། དངོས་གནས་ཡག་པོ་འདུག་ཟེར་གྱི་འགྲེལ་བཤད་རྒྱག་ཡ་ཡིན་པ་ཡིན་ན་too good ལབ་ཀྱི་མ་རེད། very good ལབ་ཀྱི་རེད་པ། too ལབ་དུས་ཡང་ཏོག་ཙམ་ནེ་གེ་ཊིབ་སེན་སི་གི་ཀོ་ནོ་ཊེ་ཤན་སླེབས་ཀྱི་འདུག་ད་ཅེས་སྡུག་པ་བཟོ་འདྲ་ཞིག too ལབ་ཡ་དེ། དེ་བྱས་connotational awareness། ཨོའི། འོ་དེ་བྱས། ད་གསུམ་པ་དེ་equivalences། ཡོད་དེ་ཨི་ཀུ་ཝེ་ལེན་ཊི་གི་ཊརམ་སི་རག་ན་ཡག་ཤོས་རེད། དཔེར་ན་བྱིན་རླབས་ཟེར་ཞིག་ཡོད་རེད་པ། བྱིན་རླབས་དེ་དབྱིན་ཇི་སྔོན་མ་གི་དཔེ་ཀལ་ཅུ་རལ་ཁོ་རང་ཚོ་གི་བྷི་ལེ་སིང་། བྷི་ལེ་སིང་ལབ་དེ་ཡོད་རེད། སྔོན་མ་ནས་ཡོད་རེད། དེ་བེད་སྤྱོད་བཏང་ན་ཡག་གི་རེད་མ་གཏོགས་transforming to glory དེ་བེད་སྤྱོད་བཏང་ན་ག་འདྲ་ཡིན་ན། མཚམས་ན་དོགས་པ་ཟ་གི་འདུག་ཨ། དེ་transforming to glory ད་དེ་བོད་པའི་རེད་ད། གྷི་ལོ་རི་ལབ་ན་གཟི་བྱིན་རེད་པ། ཊེ་རན་སི་ཕོར་མིང་རླབས་ཟེར་དུས་བསྒྱུར་བའི་དོན་རེད་པ། ད་ཅིག་བསྒྱུར་ནས་གཟི་བྱིན་ཆེ་རུ་ཕྱིན་པ་ཟེར་དེ། ད་དེ་ ཚིག་སྒྱུར་རང་མ་བྱས་ན་ཡག་ཡོད། ཁོ་རང་ཡང་ཅིག་target language ཁོ་རང་ལ་equivalent གི་terms ག་རེ་ཡོད་ན་དེ་བེད་སྤྱོད་བཏང་ན་ཡག་ཡོད། དེ་blessing ཁོ་རང་རང་བེད་སྤྱོད་བཏང་ན་ཡག་མི་འགྲོ། ད་ཡིན་ནའི་equivalence དེ་ཡང་ཉམས་ཞིབ་བྱེད་དགོས་འདུག་ད་དཔེ་བཤད་ན་ཁྱེད་རང་གི་main topic དེ་དེ་སྒང་ལ་ཡིན་པ་ཡིན་ན་ཁོ་གི་equivalence གི་term དེ་ཡིན་གཅིག་མིན་གཅིག་ད་ག་Google ནང་ལ་བཙལ་ནས་ང་འདི་རྙེད་སོང་ཟེར་མ་ལབ་པ་བྱས། ཁོ་ཏོག་ཙམ་ཉམས་ཞིབ་བྱས་ན་ཡག་པོ། དཔེ་ཆ་བཞག་ན། པྲ་ཨརྠ་ཨ་ནུ་མ་ན་ལབ་ཡོད་རེད་པ། གཞན་དོན་རྗེས་དཔག་ཟེར་དེ། ནུབ་ཕྱོགས་མང་པོ་ཞེ་པོ་ཅིག་འདི་syllogisms བེད་སྤྱོད་རང་བཏང་གི་འདུག་མང་པོ་ཞེ་པོ་ཅིག་ཡིན་ནའི་རྒྱུ་མཚན་ག་རེ་རེད་ཟེར་ན་syllogism ཟེར་དེ་རེད། དཔེར་ན། བུ་མི་རེད། མི་ཡག་པོ་རེད། བྱས་ཙང་བུ་ཡག་པོ་རེད་ཟེར་གྱི་ཡོད་རེད། དེ་འདྲའི་གི་logic འགྲོ་སྟངས་འདི་ལ་syllogism ཟེར་གི་འདུག་ཁོང་ཚོས། ཨ་ནི་འདི་བོད་པའི་གི་འདི་འདྲ་བོ་ཡོད་རེད། ཅིག་ག་རེ་ཟེར། སྒྲ་ཆོས་མི་རྟག་སྟེ་བྱས་པའི་ཕྱིར། སྒྲ་བྱས་པ་ཡིན་ཙང་མི་རྟག་པ་ཡིན་དགོས་རེད། ཨ་ནི་བྱས་པ་ཡིན་བྱས་ན་མི་རྟག་པས་ཁྱབ། སྒྲ་བྱས་པ་ཡིན་པས་སྒྲ་མི་རྟག་པ་ཡིན་དགོས་རེད་ཟེར་གྱི་ཡོད་རེད་པ། འདི་འདྲ་བོ་འདྲ་བོ་མཐོང་གི་ཡོད་ས་རེད་པ་ཁོང་ཚོས། བྱས་ཙང་ཁོང་ཚོས་syllogisms དཔེ་equivalent term འདི་བཞག་གི་འདུག་ནུབ་ཕྱོགས་མང་པོ་ཞེ་པོ་ཅིག་ཡིན་ནའི་Tom Teleman གི་དེབ་ཅིག་ཡོད་རེད། Scriptural Logic and Language འདི་ནང་ལ་དཔེ་དགག་པ་ཞེ་དྲག་བརྒྱབ་ཤག་འདི་བེད་སྤྱོད་བཏང་ན་ཡག་པོ་མ་རེད་ཟེར་ཏེ། བྱས་ཙང་དེ་ཉམས་ཞིབ་བྱེད་དགོས། བྱས་ཙང་equivalent term འདི་བེད་སྤྱོད་བཏང་ཡ་ཡོད་དང་མེད་དེ། གལ་སྲིད་ཁྱེད་རང་main topic འདི་གཞན་དོན་རྗེས་དཔག་ཅིག་ཡིན་པ་ཡིན་ན་དེ་ཉམས་ཞིབ་བྱས་ན་ཡག་གི་རེད་ད། སོ་སོ་ཞིབ་འཇུག་རེ་བྱས་སྔོན་ལ་བྱས་པ་ཡིན་ན། གཞན་ཡང་མི་ཚོ་གིས་ཁྱེད་རང་ཤེས་མ་སོང་ཟེར་ཉེན་ཁ་ཡོད་རེད། main topic འདི་ཡིན་པ་ཡིན་ན་རེད་ད། main topic མ་ཡིན་ན་ད་སྐྱོན་ཞིག་ཨ་ཡོད་ད། ད་འདི་etymology versus idiomatic phrases ད་འདི་དཔེ་རྙོག་དྲ་ཚ་པོ་རེད་འདི། ནམ་རྒྱུན་idiomatic phrases འདི་ང་ཚོ་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་བསྡད་ཡོད་རེད་ད། དཔེ་ཆ་བཞག་ན་ད་གིན་མགོ་གཉིས་མ་ཟེར་དེ། etymology ལབ་ན་ཁོ་རང་ཚིག་རང་གི་གོ་བ་དེ་རེད་པ། དཔེ་ཆ་བཞག་ན་ད་གིན་མགོ་གཉིས་མ་ཟེར་ལབ་པ་ཡིན་ན། དངོས་གཞི་ད་གདོང་གཉིས་མ་མ་རེད་པ། མགོ་གཉིས་རེད་པ། མགོ་དང་གདོང་ཁ་ཁ་རེད་པ་ད། ཡིན་ནའི་ཁྱེད་རང་བསྒྱུར་དུས་ཙམ་པ་etymology དེ་འདྲའི་གི་ཐོག་ནས་བསྒྱུར་ཡ་མི་འདུག་ད། ད་ཁོ་རང་གོ་བ་དེ་ཕ་གི་བརྡ་སྤྲོད་དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད། ཕ་གི་ལ་གཅིག་བཤད། ཚུར་ཕྱོགས་ལ་གཅིག་བཤད། འདི་གི་ཆ་ནས་མགོ་གཉིས་མ་ལབ་རེད་མ་གཏོགས་མགོ་གཉིས་ཡོད་པའི་རྒྱུ་མཚན་གྱིས་མགོ་གཉིས་མ་ལབ་པ་མ་རེད་པ། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཁོ་main aim དེ་འདི་རེད་པ། གོ་བརྡ་འཕྲོད་ཡ་དེ་རེད་པ། ཨ་ནི་double face ལབ་ན་ཡག་ཡོད་རེད། གང་ཡིན་ཟེར་ན་double face དབྱིན་ཇི་སྒང་ལ་ཕར་ཕྱོགས་གཅིག་ལབ་ཚུར་ཕྱོགས་གཅིག་ལབ་འདི་གི་སྒྲ་ཏག་ཏག་སྤྲོད་ཐུབ་པ་ལ་etymology གི་ཐོག་ནས་སྐྱོན་ཡོང་གི་ཡོད་པ་ཡིན་ནའི་ཁོ་དོན་དག་ཏག་ཏག་ར་འཕྲོད་ཀྱི་ཡོད་པ་ཡིན་ཙང་འདི་བེད་སྤྱོད་བཏང་ན་ཡག་ཡོད། ཨ་ནི་དཔེ་ཆ་ཚང་ངེད་ཀྱི་ཡང་ད་dissertation བསྒྱུར་དུས་འཁོར་གསུམ་ཟེར་གྱི་phrase དེ་འདི་བསྒྱུར་བ་རེད། etymology དེ་three circles། ཡིན་ནའི་དེ་བྲིས་མཁན་སུ་གང་མི་འདུག་ཁྱེད་ན། three circles ལབ་དེ་ལབ་མཁན་སུ་གང་མི་འདུག་ཡིན་ནའི་ད་ཅིག་Buddhist debate, Tibetan Buddhist debate སྒང་ལ་དེབ་བྲིས་མཁན་གྱི་ནུབ་ཕྱོགས་མཁས་དབང་འགའ་ཤས་ཤིག་ཡོད་རེད། ཚང་མ་ཁ་གཅིག་གྱུར་གྱི་three spheres བསྒྱུར་གྱི་འདུག་ཁྱེད་ཚང་ང་དེ་རྒྱུ་མཚན་ཧ་གོ་མེད། རྒྱུ་མཚན་ག་རེ་ཡིན་ན། དཔེ་ཆ་བཞག་ན་Daniel Perdue གི་Debate in Tibetan Buddhism, Michael Lambert's Discipline and Debate, K. M. Rogers' Tibetan Logic འདི་ཚང་མ་three spheres ལབ་བསྒྱུར་འདུག་དབྱིངས་གསུམ་ཟེར་དེ། ད་ཁྱེད་ཚང་ག་རེ་ཟེར་ཡོད་ན། ངས་འདི་བསྒྱུར་མེད། གང་ལྟར་ཡང་ནི། ངས་འདི་བྱས་པའི་threefold trap། གང་ཟེར་ན་འཁོར་གསུམ་ལབ་དུས་ཁྱེད་རང་ངེད་ཀྱི་trap ནང་ཚུད་བཞག་ཟེར་གོ་རེད་པ་ད། ཁྱེད་རང་ངེད་ཀྱི་ཅིག་རི་དྭགས་རྒྱབ་ས་ཀྱི་རྙི་འདི་ནང་ཚུད་བཞག་བཟོ་རབས་བྱེད་རོགས་ད། ངེད་ཀྱིས་ཁྱེད་རང་ནང་འགལ་བསྒྲིགས་པ་ཡིན། ད་ཁྱེད་རང་ནང་འགལ་ཐོན་གྱི་འདུག་ད་ཟེར་ད་trap འདྲ་བོ་ཅིག་ཆགས་གོ་རེད་པ། threefold ལབ་དུས་ད་ཁོ་elements three ཡོད་ཙང་དེ་བྱས་ནས་ངས་འདི་བསྒྱུར་པ་ཡིན། threefold trap། ད་གང་ལྟར་དོན་དག་གཙོ་བོ་ག་རེ་རེད་འདུག་འདི་ར་སྤྲོད་དགོས་པ་རེད། ད་འདིའི་སྐབས་འདི་རེད་ད་idiomatic phrase ལབ་དེ། འདི་ག་རེ་ཟ་ད་རང་ཞོགས་ཀས་ངས་ལྟད་མོ་ཅིག་ན་ལྟ་དུས་ཙམ་པ་འདི་བུའི་ཨན་ཌར་ཝེར་གྱི་འདི་ཅིག་རེད་ཤག་ལྟད་མོ་ག་ན་ཁྱབ་བསྒྲགས་ཤིག་འདུག་ཀོ་མར་ཤལ་འདྲ་བོ་ཅིག་རེད་ཤག་ཨ་ནི་རྒྱབ་རྒྱབ་དུས་ལ་Rocky or nothing ཟེར་ཞིག་ཨིན་ཇི་སྒང་ལ། At the end རེད། Rocky ཟེར་དུས་ཁོ་རང་གི་བྷི་རེན་ཌི་གི་མིང་ཡིན་གྱི་རེད་ད། Rocky or nothing། ཨོ་ཚིག་རེ་རེ་བྱས་ན་གོ་གི་འདུག or ཟེར་དུས་ཡང་ན་ཟེར་དུས་རེད། nothing ཟེར་གལ་ཡོད་མ་རེད་ཟེར་བ། Rocky or nothing ད་དེ་དོན་དག་ག་རེ་ཡིན་ན་བསམ་དྲན། ཨ་ནི་མ་གཞི་སྐད་ཅིག་གཉིས་པ་ལ་ད་ཧ་གོ་སོང་ལམ་སང་། ཡོད་དེ་དང་པོ་དེ་ལབ་དུས་ཙམ་པ་ཁྱད་མཚར་པོ་ཞིག་གོ་གི་འདུག་ཡ་དེ། ད་ཡོད་དེ་རེད་ད། ཁྱེད་རང་སྣང་བ། ཁྱེད་རང་གལ་སྲིད་བུའི་ཨན་ཌར་ཝེར་སྣང་བ་འགྲོ་བ་ཡིན་ན་རོ་ཁི་མ་གཏོགས་གཞན་པ་སྣང་བ་འགྲོ་ཡ་དེ་ཡོང་མ་རེད། ད་རོ་ཁི་ཡག་ཤོས་རེད་ཟེར་གི་ཡོད་རེད། ད་དོན་དག་རྡོག་རྡོག་འདི་རེད་ད། སྣང་བ་འགྲོ་ཡ་དེ་གཞན་པ་གང་ཡོང་མ་རེད། or nothing གལ་སྲིད་ཁྱེད་རང་རོ་ཁི་གི་ཨན་ཌར་ཝེར་དེ་སྣང་བ་མ་འགྲོ་ན། ཨ་ནི་སྣང་བ་འགྲོ་རྒྱུ་ཨན་ཌར་ཝེར་གཞན་པ་གང་གང་ཡོང་མ་རེད་ཟེར་འདི་རེད། ད་ཁོ་ཚོ་འབོར་ཆོག་ཤེས་པའི་སྐད་ཆ་རེད། ད་དངོས་གནས་བཤད་ན། ཁོ་རང་གི་ཀོ་ནོ་ཊེ་ཤན་དེ་encouragement positive སྒང་ལ་ཡིན་པའི་སྐད་ཆ་རེད། ཡིན་ས་རེད། ད་འདི་བསྒྱུར་དུས་ཙམ་པ་ད་འདི་idiomatic phrases ལབ་ཡ་དེ་རེད་པ་ད། དེ་ཨེ་ཊི་མོ་ལོ་ཇི་རང་ཁ་ཐུག་བསྒྱུར་བ་ཡིན་ན་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ཡ། དེ་རོ་ཁི་ཡང་ན་གལ་མེད་ཟེར་དེ་ཁྱད་མཚར་ཞེ་པོ་འདུག་ད་དེ། ད་དེ་སང་འདི་བསྒྱུར་དུས་གཟབ་གཟབ་འདི་བྱེད་དགོས་འདུག་ད་གང་ལྟར་ཡིན་ནའི་ཁྱེད་ཚོ་འདི་དཔེ་མཚོན་འདྲ་བོ་ཙམ་ཞུས་པ་ཡིན། ད་ངས་ད་རང་ཞོགས་ཀས་མཐོང་སོང་། ཨོ་དེ་རིང་ཉིན་གུང་རྒྱབ་སྐད་བཤད་འདི་ཡག་པོ་འདུག་བསམ་དྲན་སོང་། དཔེ་མཚོན་འདི་བྲིས་བཞག་ཡོད། འདི་བྱས། ད་གསུམ་པ་འདི་grammatical awareness ལབ་ཡ་དེ་རེད། སབ་ཇེཀ་དང་ཨོབ་ཇེཀ་ཡིན་གཅིག་མིན་གཅིག་གསལ་པོ་བཟོ་དགོས་འདུག་ད་འདི་དཔེ་གལ་ཆེན་པོ་རེད་ཤག་མི་ཁ་ཤས་ཡང་འདི་དོ་སྣང་སྤྲད་ཀྱི་མི་འདུག་ཡ། དཔེར་ན། Love is the most important thing in your life, in this life. ལབ་པའི་འདི་ལ་བསྒྱུར་སྟངས་གཉིས་འདུག་བརྩེ་བ་ནི་མི་ཚེ་འདིའི་གལ་ཆེ་ཤོས་གནས་ཤིག་ཡིན་ཟེར། ཡང་མིན་ན་མི་ཚེ་འདིའི་གལ་ཆེ་ཤོས་གནས་འདི་བརྩེ་བ་ཡིན་ཟེར། འདུག་ལྟ་དུས་གོ་བ་གཅིག་པ་འདྲ་བོ་ཅིག་ཡོད་རེད། ཡོད་དེ་དོན་དག་གཅིག་པ་འདྲ་བོ་ཅིག་རེད་དེ། ཡིན་ནའི་གལ་སྲིད་དོན་དག་གཅིག་པ་ཡིན་པ་ཡིན་ནའི། སབ་ཇེཀ་དང་ཨོབ་ཇེཀ་པོ་སི་ཤན་ཁོ་རང་རང་ཏག་ཏག་ཁོ་རང་གནས་ན་ཡག་ཡོད་རེད། དཔེ་ཆ་ཨིན་ཇིའི་སྒང་ལ་ལབ་ལབ་དུས་སབ་ཇེཀ་ཆགས་སོང་། ཨོབ་ཇེཀ་དེ་ག་རེ། Important things ལབ་ཡ་དེ་རེད་ད། བྱས་ཙང་དེ་ཨོ་ཌར་དེ་མི་འདུག་ཨིན་ཇི་རང་གཞི་བཟུང་བྱས་ན་ཡག་ཡོད། ཁོ་སོར་སི་ལེང་གུ་ཨེཇ་དེ་གཞི་བཞག་བྱས་ན་ཡག་ཡོད། བྱས་ཙང་དེ་གི་བསྒྱུར་ལས་དེ་ཡག་འདུག་བསམ་དྲན་འདུག་བརྩེ་བ་ནི་མི་ཚེ་འདིའི་ནང་གལ་ཆེ་གནས་ཤིག་ཡིན་ཟེར་ཏེ་དེ་ཡག་ཡོད། དེ་ཡང་འགྲིག་གི་ཡོད་རེད་དེ་ཡང་དེ་ནང་བཞིན་ཡག་པོ་མི་འདུག་དོན་དག་ཏུ་ངས་དེ་ཞུ་ཡ་དེ་དེ་ཡང་ད། དཔེ་ཆ་བཞག་ན་དེ། Warm heart is the essence of this life ལབ་ཡ་ཡོད་རེད་པ། ཚེ་འདིའི་སྙིང་པོ་ནི་གཞན་ཕན་གྱི་བློ་ཡིན། དེ་ནོར་བ་རེད། དེ་འགྲིག་གི་མ་རེད། གང་ཡིན་ཟེར་ན། ཝོརམ་ཧར་ཊི་ལབ་ཡ་དེ་སབ་ཇེཀ་ཆགས་བསྡད་ཡོད་རེད། མི་ཚེ་འདིའི་སྙིང་པོ་སབ་ཇེཀ་ཆགས་ཀྱི་ཡོད་མ་རེད། གཞན་ཕན་གྱི་བློ་དེ་སབ་ཇེཀ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་སབ་ཇེཀ་དང་ཨོབ་ཇེཀ་གི་ཨོ་ཌར་ཅིག་ཡོད་རེད་པ། དེ་ཡིན་གཅིག་མིན་གཅིག་ཡང་ཐུགས་སྣང་ཅིག་གནང་ན་ཡག་པོ་འདུག་བསམ་དྲན་འདུག་བྱས་ཙང་འདི་ནོར་བ་རེད། དངོས་གནས་བཤད་ན་དེ་གཉིས་མགོ་རྟིང་སློག་དགོས་རེད་པ། དེ་བྱས། ཨ་ནི་དེ་ནི་མ་བྱས། Always find the final verb first. དཔེར་ན། ངོ་ཤོག་གཅིག་བསྒྱུར་ཡ་ཡིན་པ་ཡིན་ན་ང་ཚོ་པེ་ར་གྷ་རབ་ཆང་ཀ་བཟོ་དགོས་རེད་པ་ད། ཆང་ཀ་བཟོ་དུས་ཙམ་པ་ག་རེ་གི་ཐོག་ནས་བེ་སི་བྱེད་དགོས་རེད་ཟེར་ན། ཕའི་ནལ་ཝརབ་ག་རེ་འདུག་ལྟ་དགོས་རེད། ཕའི་ནལ་ཝརབ། ཁོ་རང་གི་བྱ་ཚིག་གི་མཐའ་མ་དེ་ག་པར་སླེབས་ཀྱི་ཡོད་མེད་ལྟ་དགོས་རེད། དཔེར་ན་ཤེས་རབ་སྙིང་པོ་རྟག་པར་ཞིག་འདོན་བསྡད་ཡོད་རེད། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་སེམས་དགེ་འདུན་ཐབས་ཅིག་ཏུ་བཞུགས་ཏེ། ཨོ་ཝརབ་གཅིག་འདུག་བཞུགས་ཟེར་དེ་རེད་པ། དེ་ཡང་ཨིན་ཇི་གི་ལབ་སྟངས་དེ་ཡག་པོ་ཞེ་པོ་ཅིག་རེད་ཤག་དྲང་པོ་བཤད་ན། དེ་ང་ཚོ་བོད་པ་ཡིན་པ་ཡིན་ན་གཅིག་བོད་པའི་བརྡ་སྤྲོད་འདི་ལ་སུམ་ཅུ་པ་དང་རྟགས་འཇུག་པ་འདི་ལབ་དགོས་པ་རེད། དེ་འདྲ་གཞི་བཟུང་བྱས་ནས་ལབ་ཡ་ཅིག་དང་ཨིན་ཇི་གི་ཡང་ part of speech ལབ་ཀྱི་འདུག་ག་རེ་ཟེར་དེ། noun, adjective, adverb, particles དེ་འདྲའི་མར་དབྱེ་འབྱེད་དང་དེ་འདྲའི་གི་ཐོག་ནས་ལབ་ཡ་ཅིག་ཡོད་རེད་པ། དེ་ཡང་ཡག་པོ་ཞེ་པོ་འདུག་ཨིན་ཇི་དེ། དེ་དངོས་གནས་བཤད་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ཚུར་འདྲ་ཅིག་དེ་འདྲའི་ཞུ་ཐུབ་ན་ཡག་པོ་ཡོད་ས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨིན་ཇི་ཡིན་པ་ཡིན་ན་འདིར་བྱེད་ཀྱི་རེད་ད། ལམ་སང་བྱ་ཚིག་ག་པར་འདུག་ལྟ་གི་རེད། བྱ་ཚིག་གཅིག་འདུག་བཞུགས་ཟེར་དེ། ད་བཞུགས་ཟེར་དོན་དག་དེ་ཁོ་མར་བསྡད་ཟེར་བ་རེད་པ་ད། ཨ་ནི་ལམ་སང་པོ་རོ་ཕེ་སར་སྐད་ཆ་དྲིས་འདུག་སུས་བཞུགས་པ་རེད་ཟེར་དེ། དེ་ཉིན་སུ་རེད་ཟེར་དེ་རེད། ཨེ་ཇེན་སུ་རེད་ཟེར་དེ། ན་ཨེ་ཇེན་ལྟ་བ་རེད་ད། བཅོམ་ལྡན་འདས་འདུག་དོ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་དེ་ས་ཆ་མིང་རེད། བཞུགས་མཁན་ཁོ་རང་ཡོང་ཡ་ཡོད་མ་རེད། བཅོམ་ལྡན་འདས་ཅིག་རེད་སོང་གཅིག་གཉིས་པ་དེ་དགེ་སློང་གི་དགེ་འདུན་ཆེན་པོ་གཅིག་གཉིས་པ་དེ་རེད་སོང་བཞུགས་མཁན་གཉིས་བྱས། གསུམ་པ་དེ་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་བཞུགས་མཁན་གསུམ་འདུག་བྱས་ཙང་བཞུགས་མཁན་གསུམ་འདུག་བྱས་ན་ agent of the verb three རེད། གསུམ་འདུག་བཅོམ་ལྡན་འདས་གཅིག་དགེ་སློང་གི་དགེ་འདུན་ཆེན་པོ་གཉིས། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་གསུམ། ཨ་ནི་ག་འདྲ་བཞུགས་པ་རེད། The way of sitting. ཐབས་ཅིག་ཏུ་བཞུགས་པ་རེད། མཉམ་པོ་བཞུགས་པ་རེད་ཟེར་བ་རེད་ད། ཐབས་ཅིག་ཏུ། བྱས་ཙང་པེ་ར་གྷ་རབ་གཅིག་ནང་ལ་ཁོ་པེ་དོན་དག་རྡོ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 ག་རེ་འབུར་ཡོང་གི་འདུག་ཁོས། རོབ་ཚོད་ཅིག་ཧ་གོ་བ་མིན་པ་བྱས་ཁོ་པེ་ཚིག་གཅིག་དང་གཉིས་ཚང་མ་ཧ་གོ་ཡ་ཅིག་ཞེ་པོ་གལ་ཆེན་པོ་རེད་ཤག་ག་པར་བཞུགས་པ་རེད། ལོ་ཁེ་ཤན་ག་པར་རེད། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི། དེ་དུས་ཙམ་པ་ལ་ཟེར་དེ་ཨ་ལས་ལོ་ཁེ་ཤན་འདི་ལ་ཟེར་དེ་ལམ་སང་རྣམ་དབྱེ་གཉིས་པ་ཡང་མིན་རྣམ་དབྱེ་བདུན་པ་དེར་གོ་གི་རེད་ད། ད་རྣམ་དབྱེ་བདུན་པ་ལྟེ་གནས་བཟོ་འདྲ་ཅིག་རེད་པ་ད། དེ་འདྲ་གོ་གི་འདུག་ཐབས་ཅིག་ཏུ་ཟེར་དེ། ཨ་ནི་ཨེཌ་ཝརབ་གོ་གི་རེད་པ་ད། Together with ལབ་དེ་རེད་པ་ད། ཡང་མིན་ན་མཉམ་པོ་བསྡད་པ་རེད་ཟེར་དེ། ཨ་ནི་འདུག་སེ་མར་དབྱེ་འབྱེད་བཏང་ན་དཔེ་ཡག་པོ་རེད་ཤག Part of speech གི་ཐོག་ནས་བོད་ཡིག་བསླབ་ན་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་འདུག་དེ། ཅིག་བྱས་ན་ final verb དེ་འཚོལ་དེ་གལ་ཆེན་པོ་རེད་ཤག་དེ་དུས་ཚོད་ཞེ་པོ་སེབ་བྱེད་ཀྱི་འདུག་ད། གཞན་བོད་པའི་གི་དེ་སྙན་ངག་དེ་མང་དྲགས་ནས་ཁོ་ནི་མ་ལས་ཁྱེད་ཚ་ཝརབ་ཅི་ཡང་མེད་ཀྱོ། ནི་འདི་ན་ཁྱེད་ཚ་ག་པར་ཅིག་རྫོགས་ཡོད་ན་བསམ་དྲན་འདུག་དེ། དེ་དཔེ་དཀའ་ལས་འདུག་དེ་ final verb དེ་འཚོལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་མན་ངག་དངོས་གནས་མཆོག་ཏུ་གྱུར་པ་ཅིག་ད་རེད་ཤག་ནུབ་ཕྱོགས་ལ་ཕྱིན་ནས་ཅིག་དེ་བྱས། ཨ་ནི་ knowing who is the agent and who is patient. ངས་དཔེ་མཚོན་འདྲ་བོ་ཅིག་གསུམ་ཞུས་པ་ཡིན་ན། དེ་གསུམ་ཡོད་ད། ད་དེ་ཁྱེད་ཚོ་གཟིགས་ཀྱི་རེད་ད། བརྡ་སྤྲོད་འགྲོ་སྟངས་བྱས་པ་ཡིན་ན། ཡང་དག་པ་གཅིག་མ་གཏོགས་ཡོད་མ་རེད། གཞན་པ་གཉིས་དེ་ནོར་བ་རེད། ཁྱེད་ཚོ་གསུང་ཡ་ཡོད་པས། ཁྱེད་ཚོ་ཁྱུག་ཅིག་གཟིགས་དང་། ངས་འདི་པར་ཆུ་ཞིག་བཏུང་། ཡང་དག་པ་དེ་ག་རེ་རེད་འདུག་ནོར་བ་དེ་ག་རེ་རེད་འདུག་ཅིག་གཟིགས་དང་། ཡིག་ཚད་བཏང་པའི་བཟོ་འདྲ་ཅིག་རེད་ད། བོད་ཡིག་ཡིག་ཚད། འོ་ན་ད་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་ངས་ འདི་རེད། ལན་འདི་སྤྲད་བཞག་གིན། འདི་རེད་ཡོད་དེ། འདི་ཡང་དག་པ་རེད་ཟེར་བ་རེད། ད་མ་ནོར་བ་འདི་རེད། སྤྱིར་བཏང་བྱས་ན། གོ་ཡ་ཡོད་པ་འདི་རེད། གང་ཡིན་ཟེར་ན་ཕུན་ཚོགས་ཀྱི་ཤེས་རབ་ལ་གསུངས་པའི་དོན། ད་འདི་རུ་verb ག་ཚོད་འདུག་ཟེར་ན་འདི་རེད་པ། Final verb འདི་བྲིས་ཟེར་འདི་རེད་ད། ད་འདི་མཐར་ཐུག་གི་འདི་verb འདི་རེད་པ། ད་བྲིས་མཁན་སུ་རེད་ཟེར་དུས་བཀྲ་ཤིས་ཀྱིས་ཟེར་བ་རེད། སུས་བྲིས་པ་རེད། བཀྲ་ཤིས་ཀྱིས་བྲིས་པ་རེད། བྲིས་ས་སུ་རེད་ཟེར་ད་བདེ་ལེགས་ལགས་ཟེར་བ་རེད། གང་ཡིན་ཟེར་ན་བཀྲ་ཤིས་ཀྱིས་བདེ་ལེགས་ལགས་རེད་པ། ད་བདེ་ལེགས་ལ་བྲིས་པ་རེད་ཟེར་བ་རེད། ད་བྲིས་པའི་དྲི་བ་འདིའི་ནང་ལོགས་ལ་ག་རེ་བྲིས་པ་རེད་ཟེར་ན། ཁ་སྔོན་གོང་ས་མཆོག་རྒྱ་གར་དུ་ཆིབས་བསྒྱུར་གནང་ཟིན་ནས། ད་འདི་དུས་ཚོད་ཁྱད་པར་འདི་རེད། ཕུན་ཚོགས་ཀྱིས་ཤེས་རབ་ལ་གསུངས་པའི་གནད་དོན། ད་གསུངས་ཟེར་ཞིག་འདུག་ཡང་། ད་འདི་གསུང་པ་པོ་འདི་སུ་རེད་ཟེར་ན་ཕུན་ཚོགས་ཟེར་བ་རེད། ཕུན་ཚོགས་ཡིན་ཙང་བྱེད་སྒྲ་རྒྱག་པ་རེད། ཕུན་ཚོགས་ཀྱིས་ཟེར་ཏེ་འདི་ནང་མི་འདུག་ཕུན་ཚོགས་ཀྱིས་ཟེར། ཀྱིས། ད་ཕུན་ཚོགས་ཀྱིས་ཤེས་རབ་ཟེར་དུས། ཁྱོ་ག་ཕུན་ཚོགས་བྱས། སྐྱེ་དམན་ཤེས་རབ་སྒྲོལ་མ་ཟེར་མཁན་ཅིག་འདི་འདྲའི་འདྲ་པོ་ཞིག་གོ་ཡ་ཉེན་ཁ་ཡོད་རེད། ཁྱོ་ག་ཕུན་ཚོགས་ཀྱིས་སྐྱེ་དམན་སྒྲོལ་མ་ལ་ཟེར་ཏེ། འདི་འདྲའི་གོ་ཡ་ཉེན་ཁ་འདུག་བ་ད། རོ་ད་བྱེད་སྟངས་བྱེད་སྒྲ་ཡོད་མེད་ཀྱི་ཁྱད་པར་ཞེ་པོ་ཅིག་ཡོད་རེད་ད། ད་དེ་ཡིན་པ་ཡིན་ན་ཕུན་ཚོགས་ཀྱིས་འདི་ཏག་ཏག་བྲིས་བསྡད་ཡོད་རེད་ད། ཡང་འདི་བྲིས་དགོས་པ་མ་རེད། འཇམ་དབྱངས་ཀྱིས་གསལ་པོ་གོ་ཡོད་དམ། གོ་མཁན་སུ་རེད། འཇམ་དབྱངས་ཀྱིས་རེད་པ། འདི་བྱེད་སྒྲ་དགོས་ཀྱི་རེད། ཡང་འཇམ་དབྱངས་ཀྱིས་གསལ་པོ་གོ་ཡོད་མེད། བྱས་ཙང་agent དང་patient འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག verb ག་རེ་ཡིན་མེད། ཨ་ནི་verb འདི་དང་འབྲེལ་ཡོད་ཀྱི་agent སུ་ཡིན་མེད། verb འདི་དང་འབྲེལ་ཡོད་ཀྱི་patient སུ་ཡིན་མེད། འདི་རྩད་གཅོད་བཏང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ཡང་ང་ཚོས་ཅིག་སུམ་ཅུ་པ་དང་རྟགས་འཇུག་པ་ནང་ལ་དངོས་སུ་གསུངས་ཡོད་མ་རེད། ད་བརྒྱུད་ནས་གསུངས་ཡོད་ན་གང་ཤེས། ད་འདི་བརྒྱུད་ནས་ཞེ་པོ་ཅིག་བརྒྱུད་ནས་འགྲོ་བ་རེད་མ་གཏོགས་ཡ། དེ་དཀའ་ལས་ཁག་པོ་རེད་ད། རེད། འོ་འདི་ཡང་ཅིག་གནད་འགག་རེད་མཐོང་སོང་། འདི་ཁྱེད་ཚོ་ཞུ་དགོས་བསམ་དྲན་སོང་། ད་འོ་དེ་ཡང་དཔེ་མཚོན་འདྲ་པོ་ཅིག་ཞུ་བ་ཡིན་ན་འདི་རེད། སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པའི་རང་བཞིན་མེད་ན་རྒྱུན་གྱི་མི་རྟག་པ་འཇོག་མི་ཤེས་ལ་ཞེས་པའི་འཇོག་མི་ཤེས་ས་འདི་ག་རེ། རྒྱུན་གྱི་མི་རྟག་པ་རེད། མི་རྟག་པ་རེད། དེ་རང་བཞིན་གྱིས་མེད་ན་ད་དེ་precondition རེད་བ། ད་དེ་མེད་པ་ཡིན་ན་ཨ་ནི་རྒྱུན་གྱི་མི་རྟག་པ་འཇོག་མི་ཤེས་ལ། འཇོག་མི་ཤེས་ས་དེ་མི་རྟག་པ་ཙམ་ཟེར་གྱི་མི་འདུག་རྒྱུན་གྱི་མི་རྟག་པ་རང་རེད་བ། རེད་བ། གལ་སྲིད་རྒྱུན་གྱི་མི་རྟག་པ་འཇོག་མི་ཤེས་ལ་ལབ་པ་ཡིན་ན། བྱེད་སྒྲ་རྒྱག་པ་ཡིན་ན་ག་རེ་གོ་གི་འདུག་ཁྱེད་རང་ཚོས། གཞན་མི་འཇོག་མི་ཤེས་ས་དེ་རྒྱུན་གྱི་མི་རྟག་པ་རེད། མི་རྟག་པ་རེད། རྒྱུན་གྱི་མི་རྟག་པ་རེད། ད་དེ་ཡང་ཏོག་ཙམ་ཁྱད་པར་འདུག་ཚིག་འདི་འདིར་ད་ལྟ་ལྟ་གྲུབ་ཀུན་བཏུས་ནས་བྱེད་སྒྲ་བརྒྱབ་ཡོད་ན་གོ་བ་ག་རེ་སླེབས་འདུག་ཁྱེད་རང་ཚོ་ལ། བྱེད་སྒྲ་བརྒྱབ་ཡོད་ན་རྒྱུན་གྱི་མི་རྟག་པ་འཇོག་མི་ཤེས་ས་མ་རེད། Grammatical ད་བརྡ་སྤྲོད་འགྲོ་སྟངས་གཞི་བཞག་རེད། ད་ཡང་ད་ང་ཚོས་སོ་སོ་རང་གི་interpretation མ་བརྩིས་ནས་འདི་involve མེད་པ་བྱས་རེད་བ། ད་ཅིག་བརྡ་སྤྲོད་རང་གི་འགྲོ་སྟངས་བྱས་པ་ཡིན་ན་འཇོག་མི་ཤེས་ས་དེ་འདིའི་སྐབས་ལ་མི་རྟག་པ་ཙམ་རེད། རྒྱུན་གྱིས་ཟེར་དེ། རྒྱུན་ཡིན་པའི་རྒྱུ་མཚན་གྱིས་མི་རྟག་པ་འཇོག་མི་ཤེས། འདི་རང་གོ་ཡ་མ་གཏོགས་གཞན་གོ་ཡ་ཁོ་ར་ཡོད་མ་རེད། གཞན་བྱེད་སྒྲ་བཙུགས་དགོས་ཡ་ཁོ་ར་ཡོད་མ་རེད། རྒྱུན་གྱིས། ད་because of ཟེར་འདི་རེད་པ་ད། བྱས་ཙང་རྒྱུན་ཡིན་པའི་རྒྱུ་མཚན་གྱིས་མི་རྟག་པ་འཇོག་མི་ཤེས། བྱས་ཙང་འཇོག་མི་ཤེས་ས་དེ་མི་རྟག་པ་རང་བཞག་དགོས་རེད་མ་གཏོགས་གཞན་ཡོད་མ་རེད། ཡིན་ནའི་གལ་སྲིད་ས་དེ་མེད་ན། འཇོག་མི་ཤེས་ས་དེ་རྒྱུན་གྱི་མི་རྟག་པ། ཁོ་རང་རྡོག་རྡོག་འདི་རེད་འདི་བྱས། ད་clarification of subject object brings transparency in the target language. འདི་དངོས་གནས་གལ་ཆེན་པོ་རེད་ཤག་འདི་ཁྱེད་རང་ཚོ་བྲིས་ཡ་ལ་ཡག་པོ་འདུག་དཔེ་ཆ་བཞག་ན་ང་ཚོའི་ནམ་རྒྱུན་ནང་ཆོས་འདོན་བསྡད་འདི་འདི་རང་རེད། ཡིག་འབྲུ་གསུམ་ཐོད་པར་ལྷུང་སྟེ་ཞུགས་པས་ངོ་བོ་དབྱེར་མེད་དུ་གྱུར་ཟེར་འདི་རེད་ད། ཡིག་འབྲུ་གསུམ་འདི་ཐོད་པ་ནང་ལ་ལྷུང་ཟེར་བ་རེད་བ། ལྷུང་ནས་ཨ་ནི་ཐོད་པ་དང་ཞུ་བ་རེད་ཟེར་བ་རེད་བ། ངོ་བོ་དབྱེར་མེད་དུ་གྱུར། ག་རེ་དང་ག་ངོ་བོ་དབྱེར་མེད་དུ་གྱུར། གསལ་པོ་གོ་གི་འདུག་འདི། འདི་གཅིག་པོ་ཙམ་ཡིན་ན། འདི་གསལ་པོ་རང་མི་འདུག་ད་གལ་སྲིད་འདི་ཡིན་པ་ཡིན་ན་ཡིག་འབྲུ་གསུམ་ཐོད་པར་ལྷུང་སྟེ་ཞུ་བས་དེ་དང་ངོ་བོ་དབྱེར་མེད་དུ་གྱུར་ཟེར། ཡང་དེ་སྒྲ་འདི་ག་པར་འཇུག་དགོས་རེད། ཡང་གང་ཞིག་འདི་ཡང་གསལ་པོ་གང་ཡང་མི་འདུག་གལ་སྲིད་འདི་བྲིས་པ་ཡིན་ན་ཡིག་འབྲུ་གསུམ་ཐོད་པར་ལྷུང་སྟེ་ཞུ་བས་ཐོད་པ་དང་ངོ་བོ་དབྱེར་མེད་དུ་གྱུར་ཟེར་ལབ་ན་གསལ་པོ་ཞེ་པོ་ཆགས་སོང་། ཡིག་འབྲུ་གསུམ་འདི་ཨོཾ་ཨཱཿཧཱུྃ་ཡིག་འབྲུ་གསུམ་འདི་ཐོད་པ་ནང་ལ་ཞུགས་པ་རེད། ཐོད་པ་དང་ངོ་བོ་དབྱེར་མེད་དུ་གྱུར་ཟེར་དཔེ་གསལ་པོ་ཆགས་པ་རེད་ད། བྱས་ཙང་subject object འདི་གསལ་པོ་བཟོ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་ཡང་ཅིག་གོ་བདེ་པོ་བཟོ་ཡ་ལ་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་གསུམ་འདི་བྱས་ནི་འདི་རྗེས་ལ། ངའི་conclusion འདི་རེད་ད། Modern scholarship འདི་དེང་དུས་ཀྱི་འགྱུར་ལ་ཞེ་པོ་ཅིག་ཕན་ཐོགས་འདུག་གནའ་སྔ་མོའི་འགྱུར་དེ་ད་བཞག་ཞིག་ད། གནའ་སྔ་མོའི་འགྱུར་དེ་ཁོ་རང་ཁོ་རང་འགྱུར་སྟངས་གནའ་སྔ་མོའི་ལོ་སྟོང་ཕྲག་མང་པོ་ཕྱིན་པ་རེད། ད་འདི་བྱས་ཡོད་མ་རེད། ཡིན་ནའི་དེང་དུས་ཀྱི་འགྱུར་དེ་ལ་modern scholarship དེ་ཡིན་གཅིག་མིན་གཅིག་བཙུགས་འདུག་དཔེ་ཆ་བཞག་ན་ཁྱེད་རང་གིས་ཡང་ད་དེབ་གང་རག་པ་བྱོས་རོགས། ཁོ་རང་གི་source material དེ་reliable ཡིན་དང་མེད་ལྟ་ཡ་དོན་དག་ལ་ཁོ་སྔོན་ལ་ཉམས་ཞིབ་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་བྱས་ན་modern scholarship དེ། ད་ངས་modern scholarship དེ་level དོ་བཞི་བརྩིས་བཞག་ཡོད། Inadequate scholarship ཟེར་དེ་ཁོ་མ་འདང་པའི་གནས་ཚད་མ་འདང་པ། གནས་ཚད་མ་འདང་པ་དེ་ག་རེ་རེད་ཟེར་ན་citation བྱེད་དུས་ཙམ་པ་ཁོ་cite བྱེད་དུས་ཙམ་པ་single material། ད་དེ་ལས་སྡུག་པ་དེ་ག་རེ། Online material། ཨ་ནི་Wikipedia དེ་འདྲས་ཀྱི་ལུང་དྲངས་ཞིག་འདུག་དེ་དཔེ་དེ་ཁྱོན་ནས་ཁས་ལེན་ཁོ་ར་བྱེད་ཀྱི་མ་རེད་ང་ཚོས་ཀྱི། ང་ཚོ་སློབ་གྲྭ་ནས་ཁྱེད་རང་Wikipedia ལུང་དྲངས་པ་རེད་ཟེར་ལབ་པ་ཡིན་ན་ཁོ་ལམ་སང་reject བཏང་བཞག་གི་རེད་མ་གཏོགས། རེད་ད། དེ་རེད། Inadequate དེ་རེད་པ་ད། Normal scholarship དེ་using different resources in the same subject རེད། ད་ཁྱེད་རང་གི་citation མི་འདྲ་བ་གཉིས་གསུམ་ནས་སྦྱོང་པ་རེད། ཡིན་ནའི་ད་གཙོ་བོ་དཔེར་ན་history གི་field ཡིན་ན་historical field འདི་སྒང་ལ་མ་གཏོགས་ཡོད་མ་རེད། Same subject འདི་normal scholarship མང་ཆེ་ཤོས་འདི་རེད། མི་མང་ཆེ་ཤོས་བེད་སྤྱོད་འདི་བཏང་གི་འདུག་ད་good scholarship འདི་ག་རེ་ཟེར་ན་using various resources from extensive fields such as historical, bibliographical, geographical, logical, linguistic studies and so forth. ད་དཔེར་ན་མི་འདི་གི་དཔེར་ན་ཉང་དབོན་ཀུན་དགའ་དཔལ་འདི་གི་སྐྱེས་ལོ་འདྲ་བོ་ཆ་བཞག་པ་ཡིན་ན་ཕྱི་ལོ་1285སྐྱེས་པ་རེད་ཟེར་གཅིག་དང་ཕྱི་ལོ་1345ལོ་ལ་སྐྱེས་པ་རེད་ཟེར་གཉིས་འདུག་བ། ད་གིན་བཤད་སྟངས་གཉིས་འདུག་བ། TPRC ནང་མཐོང་སོང་ཐོན་སོང་། ད་འདི་ག་འདྲ་ལྟ་དགོས་རེད་ཟེར་ལབ་པ་ཡིན་ན། Historical ད་ཆོས་འབྱུང་ལྟ་བ་མ་ཟད། Bibliographical གི་source དཔེར་ན་ཉང་དབོན་ཀུན་དགའ་དཔལ་གྱི་རྣམ་ཐར་ལ་ལྟ་དགོས་ཡ། ཉང་དབོན་ཀུན་དགའ་དཔལ་རྣམ་ཐར་ལྟ་བ་མ་ཟད་ཉང་དབོན་ཀུན་དགའ་དཔལ་གྱི་འབྲེལ་ཡོད་ཀྱི་རྣམ་ཐར་ལྟ་དགོས་ཡ། དཔེར་ན་རྗེ་རིན་པོ་ཆེ་དགུང་ལོ་20སྐབས་ལ་བརྩེ་ཆེན་དགོན་པ་ལ་ཕེབས་པ་རེད། དེ་དུས་ཉང་དབོན་ཀུན་དགའ་དཔལ་མཇལ་བ་རེད་ཟེར་ཞོར་བ། དེ་རྗེ་རིན་པོ་ཆེའི་རྣམ་ཐར་ལ་བརྟེན་ནས་ཉང་དབོན་ཀུན་དགའ་དཔལ་གྱི་དུས་ཚོད་རོབ་ཅིག་བཤད། Geographical ད་ཅིག་ས་ཆ་ལ་བལྟས་ནས་ཁོ་ག་པར་ག་པར་ཕྱིན་ཡོད་མེད། ཨ་ནི་logical ཅིག་གཞུང་སྔ་ཕྱི་འགལ་བ་ཡོད་དམ་མེད། ཨ་ནི་linguistic studies ཕྱོགས་མང་པོ་ཅིག་གི་ཐོག་ནས་ཨ་ནི་སོ་སོ་གི་ཅིག་main topic ཕ་གི་approve བྱས་ཡོད་རེད་པ། ད་ཨོ་དེ་དེ་རེད། དེ་good scholarship། ད་best scholarship ཟེར་དེ་སྔར་ཡོད་པའི་ཐོག་ནས། Based on currently surviving materials, you should establish your own statements together with critical, analytical, reformable, unbiased attitude. ཟེར་དེ་འདི་རེད། ནུབ་ཕྱོགས་མང་པོ་ཅིག་འདིར་མི་ལ་དགག་པ་རྒྱག་ཡ་རེད་མ་གཏོགས་སོ་སོ་རང་གི་ཡང་ཅིག་ལྟ་བ་གཏན་འབེབས་བྱས་ཏེ་ཏོག་ཙམ་དཀོན་པོ་ཡོད་རེད་ད། དགག་པ་དེ་ཞེ་པོ་རྒྱག་གི་རེད་མི་ལ། ཡིན་ནའི་སོ་སོ་རང་གི་ལྟ་བ་འདི་རེད་ཟེར་དེ་ཁོ་མི་ཚུར་དགག་པ་རྒྱག་ཡོང་བསམ་སེམས་ཁྲལ་གྱི་ཞེ་དྲག་ཞེ་དྲག་རང་གསལ་པོ་ལབ་གི་མི་འདུག་དེ་ཁྱད་མཚར་ཞེ་པོ་ཅིག་ལ། ཕར་དགག་པ་རྒྱག་ཡ་རེད་མ་གཏོགས། ནི་སོ་སོ་འདི་རེད་ཟེར་དེ་ཁྱེད་ལས་ཀྱི་མེད་སྐྱོ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། བྱས་ཙང་best scholarship ཟེར་དེ་ཕྱོགས་ཆ་ཚང་ནས་བལྟས་ནས། ཨ་ནི་སོ་སོ་རང་གི་འདི་རེད་ཟེར་དེ་རེད། ད་དེ་དཔེ་བརྟན་པོ་བྱས་ནས་ལབ་ཡ་ཅིག་ཡོད་རེད་པ། ཕར་ཕྱོགས་དགག་པ་རྒྱབ་ཐུབ་ཡ། བྱས་ཙང་དང་པོ་དེ་critical ཡིན་གཅིག་མིན་གཅིག་དགོས་རེད། ལམ་སང་ཡིད་ཆེས་ཆོག་ཆོག་མ་བྱས་ཤིག་ང་ཚོ་དེབ་ཀློག་མཁན་མང་པོ་ཅིག་ལ་སྐྱོན་དེ་ཡོད་རེད། དེབ་ཅིག་ཀློག་པ་དང་ལམ་སང་ཨ་ད་ག་རང་རེད། དཔེ་ཡིད་ཆེས་བྱས་ནས་བཞག་བཞག་གི་འདུག་འོ་དེ་critical དེ་དགོས་ཀྱི་ཡོད་རེད། ཨ་ནི་analytical ཨ་ནི་reformable ཟེར་དེ། ཁྱེད་རང་གི་statement གང་ཡིན་པ་དེ་ཚང་མ་source ལ་ལྟ་གི་ལྟ་གི་བྱས་ནས་འགྱུར་བ་གཏང་གི་གཏང་གི་བྱེད་རྒྱུ་རེད་མ་གཏོགས། བྱས་ཙང་ངེད་ཀྱི་རྒྱུ་མཚན་དེ་currently surviving materials ལབ་ཡ་དེ་འདི་རེད། ད་ལྟའི་ཆ་ལ་ང་ཚོ་materials འདི་མ་གཏོགས་མེད། Materials འདི་ཡོད་པའི་གཞི་བཟུང་གི་ཐོག་ནས་ངས་statement འདི་བྱས་པ་ཡིན། ད་རྗེས་མ་ཡང་དཔེར་ན་ས་འོག་ནས་ཅིག་བྲུས་ནས་ག་རེ་རེ་ཅིག་རྙེད་པ་ཡིན་ན། ཡང་དེའི་དུས་དེའི་ཚེ་ན་ཅིག་ཀྱང་statement འགྱུར་བ་འགྲོ་ཆོག་གི་རེད་ཟེར་བརྗོད་རེད་པ། Reformable, unbiased attitude ཟེར་དེ་འདི་རེད། ཨ་ནི་ཡིན་རེད། ད་དུས་ཚོད་དགོངས་དག་ད་ཟིན་ད་ཆུ་ཚོད་4དང་སྐར་མ་34། ལགས་སོ། ཐུགས་རྗེ་གནང་།